འོ་ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། དེ་ནས་ཡང་མཚམས་དེ་ནས་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཚོགས་ཞུགས་གཅིག་གི་མི་གཅིག་གི་ཁ་སང་སྔས་མ་ནས་རེད། དེ་ང་རང་སྒེར་གྱི་ཐོག་ལ་འབྲེལ་བ་བྱེད་བྱས་ནས། དེ་ང་རང་ཚོ་ད་བོད་པ་ཚོ་ཚང་མ་མཁྲིས་མ་སྦྲང་རྒྱུ་ལ་དཔེ་མ་སྲིད་དགའ་པོ་རེད། དེ་མཁྲིས་མ་ནང་ནས་རྩ་ཆེ་ཤོས་དང་མཁྲིས་མ་ནང་གི་ཡག་ཤོས་དེ་འབོ་ཏི་མཁྲིས་ཡག་དེ་རེད་ཟེར་གི་འདུག་རེད་པས། ཨ་ནི། མཁྲིས་མ་གི་སྐོར་ཁྱེད་རང་གིས་དེ་ཚོད་ཅིག་ཤེས་ན། ཨེ་ས་བཤད་ཅིག་བྱེད་རོགས་གྱིས་ཟེར་ནས་ང་ལ་དེ་འདྲས་ཅིག་ལབ་སོང་། དེ་ང་རང་གིས་ཕྱོགས་བྱས་ནས་ཁོ་རང་སྒེར་ཕར་འབྲེལ་བ་བྱས་ནས་ཐད་ཀར་དེའི་ཐོག་ཅིག་ས་བཤད་བྱས་ན་ཆོག་གི་འདུག་བསམ་པ་འདྲ་བོ་ཅིག་འདུག་དེ་ཡང་ཕྱོགས་བྱས་ནས་བསམ་བློ་གཏོང་ན་ད་ང་རང་ཚོ་གི་སྲོག་བླུ་ཚོགས་པ་འདིའི་ནང་ལོགས་ལ་མ་ཡོང་། འོ་ཚང་མ་གི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། མཁྲིས་མའི་སྐོར་ཕྲན་བུ་ཅིག་ཕར་གླེང་བཞག་ན། ཡང་ཅིག་ཤེས་འདོད་ཡོད་མཁན་གྱི་རིགས་དེ་འདྲས་མི་ཉུང་པ་ཅིག་ཡོད་སྲིད་ཀྱི་རེད། དེ་འདྲས་ཅིག་ཡོད་ན་ཡང་ཕན་ཐོགས་འོང་སྲིད་ཀྱི་རེད་བསམ་པ་འདྲ་བོ་ཅིག་དང་། དེ་ཅིག་ཉན་འདོད་དང་ཤེས་འདོད་འདྲ་གང་ཡང་མེད་མཁན་ཡིན་ན་ཡང་། འོ་ཕན་མ་ཐོགས་ན་གནོད་དུ་ཅི་བྱེད་ཀྱི་མ་རེད་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཚོར་སྣང་ཅིག་ཐོག་ནས། ཨ་ནི་ད་མཁྲིས་པ་གི་སྐོར་གྱི་དེ་རིང་ང་རང་ཚོ་ཚང་མ་འདི་ནང་ཅིག་གླེང་བཞག་ན་དྲན་སོང་། དེ་སྤྱིར་བཏང་ང་རང་ཚོ་གི་སྦྲང་མཁྲིས་སྦྲང་མཁྲིས་ཟེར་བསྡད་པ་དེ། ནང་པ་སངས་རྒྱས་པ་གཅིག་པོ་ཅིག་མ་རེད། དེ་གྲངས་ཀ་གྲངས་ཚད་ཅིག་གི་ཐབས་ཅིག་ཡིན་དུས་ཙང་ནས། གང་དང་གང་གི་གཟུངས་སྔགས་དང་མཚན་སྔགས་འདོན་གྱི་ཡོད་ན་ཡང་དེ་དང་དེ་གི་གྲངས་ཀ་གྲངས་བྱེད་ཅིག་བེད་སྤྱོད་གཙོ་བོ་དེ་གྲངས་ཀ་གྲངས་བྱེད་ཅིག་གི་ཐབས་ཅིག་ཡིན་དུས། ཅིག་ནང་པ་སངས་རྒྱས་པའི་གི་ཆོས་ལུགས་གཅིག་པོ་མ་ཡིན་པ་ཅིག་དེ་གི། འོ་ཁ་ཤས་ཀྱི་ཆོས་ལུགས་ལ་ཡོང་གི་ཡོད་རེད། ཡེ་ཤུ་གི་ཆོས་ལུགས་ལ་འོ་ཅིག་བེད་སྤྱོད་གཏོང་བསྡད་མཁན་གྱི་ལུགས་སྲོལ་ཡོད་རེད། འོ་ཧིན་དུ་གི་ཆོས་ལུགས་དེ་ཚོ་ཐམས་ཅད་ལ་འོ་ཅིག་སྦྲང་མཁྲིས་འཁོལ་ཡ་དེ་ཚོ་ཐམས་ཅད་ཀྱི་ལུགས་སྲོལ་ཡོད་བསྡད་པ་ཅན་གྱི་རེད། དེ་དམིགས་བསལ་གྱི་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་དབང་དུ་བཏང་པ་ཡིན་ན་ཡང་ཉེ་དུས་ཐེག་པ་ནས་ཡ་གསང་སྔགས་རྡོ་རྗེ་ཐེག་པའི་གི་བར་དུ་ལ་ཐེག་པ་གསུམ་དང་ཐེག་པ་རིམ་པ་དགུ་ཀ་གི་ཨ་ནི་སྦྲང་མཁྲིས་འཁོལ་ཡག་གི་ལུགས་སྲོལ་ལམ་ལུགས་དེ་ཚོ་ཐམས་ཅད་ཡོད་བསྡད་ཀྱི་ཡོད་རེད། བསྙེན་པ་བགྲང་འོང་དུས་ཙང་ནས་སངས་རྒྱས་དང་བྱང་སེམས་གང་སྒྲུབ་ཀྱི་ཡོད་པ་དེ་གི་སྦྲང་མཁྲིས་ད་གྲངས་ཀ་རྩི་བྱེད་ཀྱི་རེད། གྲངས་ཀ་བགྲངས་ནས་གྲངས་ཀ་ག་ཚོད་རེད་སོང་མིན་དེ་ཚོ་ཐམས་ཅད་ཀྱི་ཚད་བཟུང་བྱེད་ཀྱི་ཕྲེང་བ་གི་ཚད་བཟུང་དགོས་པ་ཡིན་དུས་གྲངས་རྩི་བྱེད་ཅན་གྱི་ཡིན་དུས་ཚང་མ་གི་དེ་བེད་སྤྱོད་གཏོང་བསྡད་པ་ཅན་གྱི་རེད། ཡིན་ན་ཡང་མཁྲིས་མའི་གི་རྣམ་གཞག་དེ་ནས་གཏིང་ཚུགས་པ་ཅིག་དང་རྒྱས་ཤིང་རྒྱས་པ་ཡོངས་སུ་རྫོགས་པ་དེ། དེ་ཡ་གསང་སྔགས་རྡོ་རྗེ་ཐེག་པའི་ཐུན་མོང་མིན་པའི་སྐབས་སུ། འོ་བྱུང་བསྡད་པ་ཅན་གྱི་རེད་མ་གཏོགས་ཅིག་བོད་ཀྱི་མ་གི་ཉན་ཐོས་ཀྱི་བཀའ་དང་དེ་ནས་བྱང་ཆུབ་སེམས་དཔའི་མདོ་གི་ཆོས་སྡེ་དག་གི་ནང་ནས་གསལ་པོ་ཞིག་ནས་འོང་གི་ཡོད་མ་རེད། ཁྱད་པར་དུ་ཉན་ཐོས་འདུལ་བའི་སྐབས་སུ་ཅིག་དྲི་དང་ཕྲེང་བ་བཏང་ནས་རྒྱན་ག་དང་ལོ་སོགས་སྤང་བར་བྱ་ཟེར་དུས་ཙང་ནས་མཁྲིས་མ་གྲངས་ཀ་བགྲང་བྱེད་བཅུག་འདུག་དེ་ཡང་ཅིག་རིན་གོང་ཆེན་པོ་དེ་འདྲའི་འདྲ་བོ་དང་རིན་ཐང་ཆེན་པོ་དེ་འདྲའི་རྒྱུ་རྐྱེན་རྩ་ནས་མ་ཡིན་པ་ཅིག་གི་ཅིག་ཐ་ཆ་འདྲ་བོ་ཅན་ཅིག་ད་འདོད་ཆུང་ཆོག་ཤེས་ཟེར་དུས་ཙང་ནས་དེ་འདྲའི་ཅན་ཅིག་མ་གཏོགས་ཅིག་བོད་ཀྱི་བགྲང་མི་ཆོག་ཆོག་ཚོ་འདུལ་བའི་གནས་སྐབས་ནས་བཀག་བསྡད་པ་ཅིག་མཁྲིས་མ་རིན་ཐང་ཅིག་དང་རིན་གོང་ཆེན་པོ་ཅིག་གི་དང་། རྒྱུ་ཆ་གོང་ཆེན་པོ་ལས་གྲུབ་དགོས་པའི་རིན་ཐང་ཅིག་དེ་ཚོ་ཐམས་ཅད་ཡང་མི་རུང་བའི་ཚུལ་བཤད་བསྡད་པ་དེ་འདྲའི་ཅན་ཅིག་རེད། དེ་སྦྲང་མཁྲིས་ཀྱི་སྐོར་དེ་དམིགས་བསལ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བྱུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཐུན་མོང་མིན་པའི་རང་རང་སོ་སོ་གི་ད། བླ་མ་སྒྲུབ་ཀྱི་ཡོད་ན་འདྲ། ཡི་དམ་སྒྲུབ་ཀྱི་ཡོད་ན་འདྲ། མཁའ་འགྲོ་སྒྲུབ་ཀྱི་ཡོད་ན་དེའི་ནང་ནས། ཁྱད་པར་དུ་དེ་རང་རང་སོ་སོ་གི་རྒྱབ་རྟེན་གྱི་ཡི་དམ་རེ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 ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྒོ་ལ་ཞུགས་ཚར་དུས་ཙང་ནས་ཐུན་མོང་མིན་པའི་ཡི་དམ་རེ་རེ་ཞིག་བླ་མ་སྒྲུབ། ཐུན་མོང་མིན་པའི་གི་ཡི་དམ་རེ་རེ་སྒྲུབ། རྒྱབ་རྟེན་དེ་འདྲ་ཞིག་ཡོང་དགོས་པ་ཅན་ཅིག་ཆགས་བསྡད་པ་ཡིན་དུས། ཨ་ནི་ཡི་དམ་སྒྲུབ་པའི་གནས་སྐབས་ཀྱི་ཚེ་ན། དེ་ཅིག་རྟེན་རྫས་དང་སྒྲུབ་རྫས་དང་བསྐང་རྫས་དང་མཆོད་རྫས་ཟེར་ནས་རྫས་རྣམ་པ་བཞི་གི་སྟོབས་ཀྱི་སྒོ་ནས་སྒྲུབ་པའི་གི་ཚུལ་དེ་ཚོ་ཐམས་ཅད་བསྒྲུབ་བྱ་གྱུར་པའི་ཡི་དམ་གང་དང་གང་ཡིན་པ་དེ་སྒྲུབ་པ་པོ་གི་རྣལ་འབྱོར་ཕོ་མོ་སུ་ཡིན་པ་དེ་གིས་དམ་ཚིག་གཙང་ལ་དམ་ཚིག་ཏུ་ལྡན་པ་ཅན་གྱི་རྣལ་འབྱོར་ཕོ་མོ་དེ་གིས་ནི་སྒྲུབ་འདུ་མེད་དུ་མི་རུང་བའི་གི་ད་སྒྲུབ་རྫས་རྟེན་རྫས་བསྐང་རྫས་བཤགས་རྫས་མཆོད་རྫས་ཟེར་ནས་རྫས་རྣམ་པ་བཞི་གི་སྒོ་ནས་མར་ལ་ནི་གསལ་པོ་བྱས་ནས་བཤད་ཡོང་གི་ཡོད་རེད། སྐབས་དེ་དུས་ད་རྟེན་རྫས་དང་སྒྲུབ་རྫས་ཀྱི་གནས་སྐབས་ན་དེ་གཙོ་བོ་རྟེན་རྫས་ཀྱི་ནང་ལོགས་ནས་ད་མཆོད་པའི་གི་ཡོ་བྱད་ལ་སོགས་པ་དང་ཁྱད་པར་དུ་བགྲང་ཕྲེང་ཡི་དམ་གྱི་ཐུན་མོང་མིན་པའི་བགྲང་ཕྲེང་ཟེར་བ་དེ། ཡི་དམ་སྒྲུབ་པ་བྱེད་པའི་གི་ཏིང་དུ་ཏིང་རྫས་ཀྱི་ནང་ལོགས་ལ་དེ་ནས་བཤད་འོང་དུས་སྒྲུབ་ཕྲེང་ཟེར་ཡ་དེ་དེའི་ནང་ལ་མར་འཐེན་འདུག་གི་ཡོད་རེད། དེ་འཐེན་འོང་པའི་སྐབས་སུ་དེ་སྒྲུབ་པ་བྱ་རྒྱུ་ཐམས་ཅད་ད་སྤྱིར་བཏང་བསྒྲུབ་བྱ་གྱུར་པའི་གི་ལྷ་དང་སངས་རྒྱས་ཀྱི་ཐད་ནས་བསམ་བློ་བཏང་པ་ཡིན་ན་བསམ་གྱིས་མི་ཁྱབ་པ་ཅིག་རེད། ཡིན་ན་ཡང་དེ་དག་ཐམས་ཅད་ཚུར་བསྡུ་དགོས་ཏེ་སྒྲུབ་པ་བཀའ་བརྒྱད་ཟེར་ཏེ་འཇམ་དཔལ་སྐུ་ཡི་སྒྲུབ་པ་པདྨ་གསུམ་ཡང་དག་ཐུགས་ཆེ་མཆོག་ཡོན་ཏན་ཕུར་པ་འཕྲིན་ལས་མ་མོ་དབུ་སྟོང་འཇིག་རྟེན་མཆོད་བསྟོད་ཅེས་པ་ཅན་གྱི་གི་སྒྲུབ་པ་བཀའ་བརྒྱད་ཟེར་ནས་མདོར་ན་བཀའ་བརྒྱད་ཀྱི་སྒྲུབ་པ་བརྒྱད་ཀྱི་ནང་ལོགས་ལ་མ་བསྡུས་པའི་གི་དེ། ཡེ་ཤེས་པ་དང་འཇིག་རྟེན་པ་གང་ཡིན་ན་ཡང་བསྒྲུབ་བྱ་རྩ་ནས་མེད་བཞག་པ་དེ་སྒྲུབ་པ་ཐམས་ཅད་དེ་སྒྲུབ་པ་བཀའ་བརྒྱད་པོ་གང་རུང་ཚོགས་འདུ་ལ་བསྡུ་ནས་དེ་ནས་བསྟན་དུ་ཡི་ཆེད་དེ་དེའོ་གསང་སྔགས་རྡོ་རྗེ་ཐེག་པའི་ཐབས་ལམ་གཅིག་ཆགས་བསྡད་ཡོད་རེད། དེ་འཇམ་དཔལ་སྐུ་སྒྲུབ་པ་པདྨ་གསུམ་སྒྲུབ་པ་ཡང་དག་ཐུགས་སྒྲུབ་པ་ཆེ་མཆོག་ཡོན་ཏན་སྒྲུབ་པ་ཕུར་པ་འཕྲིན་ལས་སྒྲུབ་པ་དེ་ནས་མ་མོ་དབུ་སྟོང་སྒྲུབ་པ་དང་འཇིག་རྟེན་མཆོད་བསྟོད་སྒྲུབ་པ་ཟེར་ནས། སྒྲུབ་ཐབས་སོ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 ་གི་དེ་སོགས་ཐམས་ཅད་སྒྲུབ་པའི་གནས་སྐབས་ན་ཡང་སྒྲུབ་རྒྱུ་གི་སྒྲུབ་པ་བཀའ་བརྒྱད་པོ་དེ་ཡང་ཏོག་ཙམ་མི་འདྲ་བ་མི་འདྲ་བ་ཡིན་དུས། སྒྲུབ་རྒྱུ་གི་བཀའ་བརྒྱད་པོ་དེ་སོགས་ཐམས་ཅད་ཀྱི་སྒྲུབ་རྟེན་གྱུར་པའི་སྒྲུབ་ཕྲེང་གི་ཡི་དམ་གྱི་སྒྲུབ་ཕྲེང་ཕྲེང་མ་ལ་ཡང་དེ་ནས་ཡང་རྒྱུ་ཏོག་ཙམ་མི་འདྲ་བ་མི་འདྲ་བ་མི་འདྲ་བ་དེ་འདྲ་དགོས་ཚུལ་ཡང་རྒྱུད་སོ་སོའི་ནང་ལ་ནི་མི་གསལ་པོ་བྱས་ནས་སྒྲུབ་ཐབས་སོ་སོ་གི་མཐའ་ལ་དེ་ནས་སྒྲུབ་ཕྲེང་དེ་འདྲ་དགོས་ཟེར་ནས་ཡང་བྱུང་འདུག་ཅིག་ཅིག་དེ་འདྲ་རེད། ཁྱད་པར་དུ་སྒྲུབ་པ་བཀའ་བརྒྱད་ཀྱི་སྒྲུབ་པ་ག་རེ་ཕྱི་ནང་གསང་སྒྲུབ་དེ་དག་ཀྱི་ཕྱི་སྒྲུབ་མ་ཧཱ་དང་མཐུན་པ། ནང་སྒྲུབ་ཨ་ནུ་དང་མཐུན་པ། གསང་སྒྲུབ་ཨ་ཏི་དང་མཐུན་པ། ཡང་གསང་བླ་མེད་མན་ངག་སྡེ་དང་མཐུན་པ་བྱས་ནས་ད་སྔ་འགྱུར་རྙིང་མའི་གི་སྒྲུབ་ཐབས་ཐམས་ཅད་ཀྱི་ནང་ནས་བཤད་སྲོལ་ལྟར་དུ་བཤད་ན་ཡང་ཕྱི་ནང་གསང་སོགས་ཀྱི་སྒྲུབ་ཐབས་མི་འདྲ་བ་མང་པོ་རྒྱུད་ལུང་མན་ངག་དང་བསྟུན་པའི་སྟོབས་ཀྱི་སྒོ་ནས་ཏོག་ཙམ་མི་འདྲ་བ་མི་འདྲ་བ་མང་པོ་རྣམ་གྲངས་མང་པོ་ཅན་གྱི་རེད། དེ་སྒྲུབ་པ་བཀའ་བརྒྱད་ལ་སོགས་པ་གང་སྒྲུབ་ཀྱི་ཡོད་པ་ཐམས་ཅད་དེ་ཡང་མདོར་ན་འཕྲིན་ལས་ལ་བཞག་འོང་པའི་གནས་སྐབས་ན་ཡང་ནི་ཞི་བ་དང་རྒྱས་པ་དབང་དྲག་པོ། འཕྲིན་ལས་རྣམ་པ་བཞི་ལ་བསྡུས་ནས་དེ་ནི་བཞག་འགྲོ་གི་ཡོད་རེད། འཕྲིན་ལས་རྣམ་པ་བཞི་པོ་སོ་སོ་གི་སྒྲུབ་རྟེན་གྱི་སྒྲུབ་ཕྲེང་དེ་ལ་ཡང་ཁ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 ་མི་འདྲ་བ་ཆགས་འགྲོ་གི་ཡོད་རེད། ཁྱེད་ཀྱིས་ཞི་བའི་གི་སྒྲུབ་རྟེན་དུ་གྱུར་པའི་གི་ཕྲེང་མ་ལ་རྒྱུ་ག་རེ་གི་སྒྲུབ་པ་ཅིག་དགོས་ཀྱི་ཡོད་མེད། རྒྱས་པའི་གི་འཕྲིན་ལས་སྒྲུབ་པ་བྱེད་པ་ལ་སྒྲུབ་པའི་གི་སྒྲུབ་རྟེན་གྱི་སྒྲུབ་ཕྲེང་དེ་རྒྱུ་གང་ལས་གྲུབ་པ་ཅིག་དགོས་ཀྱི་ཡོད་མེད། དབང་གི་འཕྲིན་ལས་སྒྲུབ་ཀྱི་ཡོད་ན་དབང་གི་འཕྲིན་ལས་སྒྲུབ་ས་བྱེད་པའི་སྒྲུབ་རྟེན་གྱི་སྒྲུབ་ཕྲེང་དེ་ཡང་རྒྱུ་གང་ལས་གྲུབ་པ་ཅིག་དགོས་ཀྱི་ཡོད་མེད། དྲག་པོ་ཚར་གཅོད་ཀྱི་ལས་སྒྲུབ་པ་འཕྲིན་ལས་སྒྲུབ་པ་བྱེད་པ་ལའང་དེའི་སྒྲུབ་རྟེན་དུ་ཡང་སྒྲུབ་ཕྲེང་གི་རྒྱུ་གང་ལས་གྲུབ་པ་ཅིག་དགོས་ཚུལ་དེ་སོགས་ཐམས་ཅད་ཡང་རྒྱུད་སྡེ་རྣམ་པ་སོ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 ་གི་ནང་ལོགས་ནས་འཕྲིན་ལས་རྣམ་པ་བཞིར་བཞག་འོང་དུས་ཏོག་ཙམ་ཅིག་ཅིག་ཞི་བའི་གི་སྒྲུབ་རྟེན་དུ་འཕྲིན་ལས་ཕྲེང་མ་གི་ལོ་ན་ཡང་དབང་གི་སྒྲུབ་རྟེན་མི་ལོ་མཁན་ལྟ་བུ་དང་། དྲག་པོ་གི་སྒྲུབ་རྟེན་དེ་ཚོ་ཞི་བའི་སྐབས་སུ་མི་ལོ་དགག་རྒྱུ་འདྲ་བོ་དང་། ཞི་རྒྱས་གཉིས་ཀྱི་སྐབས་སུ་མཁོ་མཁན་དེ་ཚོ་ཐམས་ཅད་དྲག་པོ་ཚར་གཅོད་སྐབས་སུ་མི་ལོ་དགག་རྒྱུ། དེ་འདྲའི་དེ་འདྲའི་གི་ཡང་རྣམ་གྲངས་མི་འདྲ་བ་མང་པོ་མང་པོ་ཅིག་ནང་ཚན་ཆགས་འདུག་གི་ཡོད་རེད། དེ་ཡིན་དུས་སྒྲུབ་ཕྲེང་གཅིག་ཕྲེང་མ་གི་དོན་དག་ཆ་ཚང་བ་ཅན་གྱི་སློབ་སྦྱོང་ཅིག་བྱས་སོང་ན། འོ་དེ་ཚོ་ཐམས་ཅད་ཀྱི་ཞི་རྒྱས་དབང་དྲག་གི་ལས་རབ་འབྱམས་ཚང་མ་ལ་ཤེས་དགོས་ཀྱི་ཆེད་དུ་སྒྲུབ་པ་བཀའ་བརྒྱད་པོ་ཚང་མ་གི་སྒྲུབ་ཚུལ་དང་སྒྲུབ་རྟེན་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་ཆ་ཚང་མ་ཅན་གྱི་ཤེས་དགོས་ཀྱི་འདྲ་བོ་ཅན་གྱི་དེ་འདྲ་ཅིག་རེད་མ་གཏོགས། ཕྱོགས་རེ་ཙམ་དང་ཕྱོགས་མགོ་ཙམ་གྱིས་ཤེས་པ་ཙམ་གྱིས་མཐའ་གཅིག་ཏུ་འདི་ཆོག་པ་རེད། མཐའ་གཅིག་ཏུ་འདི་མི་ཆོག་པ་རེད་ཟེར་ནས་ཐག་བཅད་ཀྱིས་བཤད་བསྡད་པ་ཡིན་ན། དེ་ཕྱོགས་གཅིག་ནས་འགྲིག་ན་ཡང་ཕྱོགས་གཅིག་ནས་མི་འགྲིག་པའི་གི་དེ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ནས། སྤྱིར་བཏང་གི་གོ་བ་གཅིག་དེ་རེད་ཤག་དེའི་རྒྱུ་མཚན་དེ་ལ་བརྟེན་ནས་དེ་དུས་ད་ལྟའི་བར་དུ་ཅིག་སྒྲུབ་ཕྲེང་གི་བཤད་པ་རྒྱས་རྒྱུ་བཀའ་བརྒྱུད་ཀྱི་ཕྱོགས་ནས་ཡང་ཡོད་རེད། ས་སྐྱ་གི་ཕྱོགས་ནས་ཡང་ཡོད་རེད། རྙིང་མའི་ཕྱོགས་ནས་ཡང་ཡོད་ཡོད་པ་ཅིག་རེད། ང་རང་ཤོག་ཁ་ཤས་ཁག་ཁ་ཤས་ཁ་ཤས་མཇལ་མྱོང་། དེ་ཡིན་ན་ཡང་དེ་སོགས་ཐམས་ཅད་བཤད་པ་དེ་མང་། ཨ་ནི་རང་རང་སོ་སོ་གི་བློ་ལ་གང་བབ་པ་དེ་གི་རང་རང་སོ་སོ་གི་བློ་གི་ཚོར་སྣང་ཅིག་དང་དྲན་ཚུལ་ཅིག་ལ་གཙོ་བོ་བཞག་ནས་བཤད་དགོས་པ་ཤུགས་ཆེ་བ་ཅིག་མ་གཏོགས་སྤྱོད་པའི་གི་རྒྱུད་དང་དམིགས་བསལ་གྱི་ཅིག་རྒྱུད་སྡེ་ལ་ཁུངས་གཏུགས་ཐུབ་མི་འདུག་བ་བསམ་བསམ་འདྲ་བོ་ཅིག་དང་། རྒྱུད་སྡེའི་ནང་ནས་ཀྱང་དམིགས་བསལ་གྱི་ཅིག་སྒྲུབ་སྡེ་སྒྲུབ་པ་བཀའ་བརྒྱད་དེ་སོགས་ཐམས་ཅད་འཕྲིན་ལས་རྣམ་པ་བཞི་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ཞི་བའི་འཕྲིན་ལས་དུ་བཞག་ནས་ཡང་སྒྲུབ་རྟེན་གྱི་ཕྲེང་མ་ཁྱད་པར་དུ་བཤད། རྒྱས་པའི་འཕྲིན་ལས་དང་འབྲེལ་བའི་དོན་གྱི་སྒྲུབ་རྟེན་ཕྲེང་མ་དམིགས་བསལ་དུ་བཤད། འཕྲིན་ལས་རྣམ་པ་བཞི་པོ་ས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 ོ་བྱས་ནས་ཡང་ཁ་ཚང་མ་དང་དོན་གསལ་པོ་བྱས་ནས་དེ་འདྲའི་བཤད་ཐུབ་མཁན་འདྲ་བོ་ཅིག་དེ་ཡང་ཞེ་དྲག་མེད་བསྡད་པ་འདྲ་བོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་བཤད་སྟངས་ཕྱོགས་གཅིག་ནས་འགྲིག་བསྡད་ཡོད་ན་ཡང་ཕྱོགས་གཅིག་ནས་ཞི་རྒྱས་དབང་དྲག་གི་ལས་སོ་སོར་བཞག་བཞག་དུས་ཏོག་ཙམ་མ་འགྲིག་པ་འོ་དེ་ཚོ་འདྲ་བོ་གི་ དེ་འདྲའི་འདྲ་པོ་ཅིག་ཅིག་རེད་མ་གཏོགས་ཆོས་ཆ་ལག་ཆ་ཚང་མ་ཅིག་དེ་ད་གསལ་པོ་བྱས་ནས་བསྟན་ཡི་ག་ས་འདྲ་པོ་དེ་ཞེ་དྲག་ཞེ་དྲག་མེད་བསྡད་པ་འདྲ་པོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གི་སྔ་འགྱུར་རྙིང་མའི་གི་དེ་ནས་ད་པཎ་ཆེན་ཐམས་ཅད་མཁྱེན་པ་རེད། གཏེར་སྟོན་ཡང་རེད། ཆོས་བདག་ཡང་རེད། ཨོ། དེ་ཡིན་དུས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གི་ད་ལྟ་དེ་ནས་དགོངས་འདུས་རྣམ་བཤད། ད་དགོངས་པ་འདུས་པ་ཐམས་ཅད་ཕལ་ཆེར་ཤེས་ཀྱི་ཡོད་ན་ཅིག་ཤེས་མེད་ན་ཅིག་ཤེས། ད་སྔ་འགྱུར་རྙིང་མའི་གི་དམིགས་བསལ་གྱི་ཅིག་རྒྱབ་རྟེན་གྱི་ཡི་དམ་དེ་ལ་བཀའ་དགོངས་ཕུར་གསུམ་ཟེར་ནས། དེ་ནས་བཀའ་བརྒྱད་དང་དགོངས་འདུས་དང་ཕུར་པ་ཟེར་ནས་དེ་རྣམ་པ་གསུམ་དང་བཀའ་དགོངས་ཕུར་གསུམ་ཟེར་ནས་སྔ་འགྱུར་རྙིང་མའི་སྤྱི་གི་ད་ཐུན་མོང་མིན་པའི་ག་རེ་ཟེར་དགོས་རེད། ཅིག་ཡི་དམ་དྲག་པོའི་གི་སྐོར་དེ་འདྲ་ཅིག་རེད། དེའི་ནང་ནས་ཀྱང་སྒྲུབ་པ་བཀའ་བརྒྱད་ཀྱི་སྐབས་སུ་སྤྱིར་བཏང་སྒྲུབ་པ་བཀའ་བརྒྱད་པོ་སོ་སོ་དུ་སྟོན་པ་ཅིག་དང་། ཞི་རྒྱས་དབང་དྲག་འཕྲིན་ལས་སོ་སོ་ལ་སྟོན་པའི་སྟོབས་ཀྱི་སྒོ་ནས་ཡང་སྒྲུབ་འཕྲིན་གྱི་སྐོར་དེ་ཚོ་ཐམས་ཅད་སྒྲུབ་རྫས་དང་བསྟེན་རྫས་བཤད་འོང་པའི་གནས་སྐབས་ན་ཟུར་ཙམ་ཟུར་ཙམ་ཟུར་ཙམ་ཕན་གྱི་རེད་དེ། ཡང་ཆ་ཚང་མ་ཅིག་བསྟན་གྱི་མ་རེད། རང་རང་སོ་སོ་གི་དྲག་པོ་སྒྲུབ་པ་ཡིན་ན་དྲག་པོའི་སྟེང་རང་བཤད་དགོས་པ་འདྲ་པོ། ཞི་བ་སྒྲུབ་པའི་སྐབས་ཡིན་ན་ཞི་བ་རང་གི་སྒྲུབ་སྟེང་གཙོ་བོ་བྱས་བསྟན་དགོས་པ་འདྲ་པོ་དེ་འདྲ་ཅིག་མ་གཏོགས་ཆ་ཚང་བ་འདྲ་པོ་དེ་བྱུང་ཐུབ་ཀྱི་ཡོད་མ་རེད། དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གི་ད་ལྟ་དགོངས་འདུས། བཀའ་བརྒྱད་བཀའ་དགོངས་ཕུར་གསུམ་གྱི་ནང་ནས་ད་དགོངས་འདུས་ཀྱི་རྣམ་བཤད་དེའི་སྐབས་སུ་དེ་ནས་སྒྲུབ་རྟེན་བསྟེན་རྫས་ཀྱི་སྐོར་བཤད་ཡོང་དུས་ཡི་དམ་གྱི་སྒྲུབ་འཕྲིན་བཤད་པ་རེད། ཡི་དམ་གྱི་སྒྲུབ་འཕྲིན་བཤད་པ་དེའི་ནང་ལ་ད་ཆ་ཚང་མ་ཅན་གྱི་འཕྲིན་ལས་བཞི་པོ་ལ་སྦྱར། དེའི་ནང་གི་འཇམ་དཔལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་མ་མོ་དབུ་སྟོང་དང་འཇིག་རྟེན་ཆོས་བདག་ཏུ་བཅས་པ། དེ་སོགས་ཐམས་ཅད་དུ་བཅས་པའི་སྟོབས་ཀྱི་སྒོ་ནས་དེ་ནས་སྒྲུབ་འཕྲིན་སོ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 ་གི་འཕྲིན་ལས་བཞི་དང་སྒྲུབ་པ་བཀའ་བརྒྱད་པོ་སོ་སོ་ལ་སྦྱར་སྟོབས་ཀྱི་སྒོ་ནས་སྒྲུབ་འཕྲིན་གྱི་སྐོར་དེ་གསལ་ཞིང་གསལ་པོ་ཚང་ལ་མ་ནོར་བ་ཅིག་དེ་རྒྱུད་སྡེ་དང་སྒྲུབ་སྡེ་ཐམས་ཅད་ལ་ཁུངས་ཡོངས་སུ་གཏུགས་ཏེ་རང་གི་བསམ་ཚོད་མོས་ཚོད་ཙམ་གཅིག་པོ་ཅིག་མ་ཡིན་པ་ཅིག་གི་ཐོག་ནས་ཁུངས་ལུང་དུ་བཞག་ནས་དེ་འདྲ་བྱས་ནས་ཁོང་གི་ད་ལྟ་དགོངས་འདུས་རྣམ་བཤད་ཀྱི་ནང་ལོགས་དེ་གསལ་པོ་བྱས་ནས་གསུངས་བཞག་པ་ཅིག་འོ་དེ་རེད་ཟེར་ནས་འོ་ཞུ་ཡ་ཅིག་དེ་རེད་བཞག་དེ་ནས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གིས་ད་ཡི་དམ་གྱི་སྒྲུབ་རྟེན་བསྟེན་རྫས་སྒྲུབ་འཕྲིན་བཤད་འོང་པའི་སྐབས་སུ། དེ་ནས་ད་ལྟ་དགོངས་འདུས་རྣམ་བཤད་ཀྱི་ནང་ལ་གསུངས་དུས་ཙ་ནས། སྒྲུབ་འཕྲིན་འཕྲིན་མིན་གྱི་རྒྱུ་བཤད་པ་དང་གཅིག་བྱས། འཕྲིན་མ་བཅའ་ཐབས་བཤད་པ་དང་གཉིས་བྱས། བཅའ་ཐབས་དང་བཟོ་ཐབས་བཤད་པ། དེ་ནས་སྒྲུབ་སྟངས་བཤད་པ། སྒྲུབ་པའི་གི་ཕན་ཡོན་བཤད་པ་ཟེར་ནས། འོ་དེ་སོགས་ཐམས་ཅད་ཀྱི་ས་བཅད་ཀྱི་རྣམ་པ་མང་པོ་ཅན་གྱིས་བཤད་ནས། དེ་ཁོང་གིས་གསལ་བཤད་མཛད་ཡོད་རེད། དེ་ཡིན་དུས་ཙ་ནས་ད། ཐུན་མོང་དུ་ཞི་བ་སྒྲུབ་པ་ཞེས་པའི་གི་ཞི་བའི་འཕྲིན་ལས། རྒྱས་པའི་འཕྲིན་ལས། དབང་གི་འཕྲིན་ལས། དྲག་པོ་ཚར་གཅོད་པའི་འཕྲིན་ལས་ཏེ་འཕྲིན་ལས་རྣམ་པ་བཞི་ཤོག་ཐུན་མོང་གི་སྒྲུབ་སྟེང་དུ་ལོག་ལྡན་མཁན་གྱི་འཕྲིན་མ་ཨང་དང་པོ་འདྲ་པོ་དེ། དེ་རྒྱུ་གང་ལས་གྲུབ་པ་ཅན་གྱི་དགོས་རེད་ཟེར་ན། ད་རྒྱུ་ཡག་ཤོས་དེ་དེ་གཟི་ལས་གྲུབ་དགོས་པ་ཅན་གྱི་ཡིན་གསུངས། གཟི་གི་འཕྲིན་མ་ཡིན་གསུངས། རྒྱུ་གཟི་ལས་གྲུབ་པའི་འཕྲིན་མ་གསུངས་ནས་འོ་དེ་འདྲས་གསུངས་པ་རེད། དེ་གཟི་དེ་སོགས་ཐམས་ཅད་ལ་ད་བཟོ་ལྟ་གི་ཐོག་ནས། དེ་སྤྱིར་བཏང་འཕྲིན་ལས་རྣམ་པ་བཞི་ལ་བཞག་འགྲོ་དུས་ཙ་ནས་ཀྱི། ཁ་དོག་ལ་ཡང་ཞི་རྒྱས་དབང་དྲག་རྣམ་པ་བཞི་གི་ཁ་དོག་རྣམ་པ་བཞི་ཁ་ཁ་རེད་དེ་ཡོད་རེད། ཞི་བ་དཀར་པོ་དང་རྒྱས་པ་སེར་པོ། དབང་དམར་པོ། དྲག་པོ་དེ་ལྗང་ཁུ་དང་དེ་ནས་ཅིག་མཐིང་ནག་ཟེར་ཡ་འདྲ་པོ་དང་ནག་ཤས་ཆེ་གསུང་གི་དེ་སོགས་ཐམས་ཅད་དེ་ཁ་དོག་གི་སྒོ་ནས་འཕྲིན་ལས་རྣམ་པ་བཞི་གི་ཁ་དོག་སོ་སོ་བཤད་རྒྱུ་ཡོད་དེ་རེད། དབྱིབས་ཀྱི་བཟོ་ལྟ་གི་ཐད་ནས་བསམ་བློ་གཏོང་དགོས་པ་ཡིན་ན་ཡང་། དེ་ནི་ཞི་བ་ལ་གོར་གོར། རྒྱས་པ་ལ་གྲུ་བཞི། དབང་ལ་ཟླ་གམ། དྲག་པོ་ལ་དེ་ནི་ཆོས་འབྱུང་གྲུ་གསུམ་ཟེར་དགོས་པ་གྲུ་གསུམ་པ་ཅིག་དེ་སོགས་ཐམས་ཅད་དབྱིབས་ཀྱི་ཐོག་ནས་ཡང་འཕྲིན་ལས་རྣམ་པ་བཞི་པོ་ཁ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 ་བཤད་རྒྱུ་ཡོད་འདུག་གི་ཡོད་རེད། དེ་ད་ལྟ་ཐུན་མོང་གི་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤོག་གི་དེ་ཐུན་མོང་གི་སྟེང་དུ་གྱུར་དགོས་པའི་གི་འཕྲིན་མ་ཡག་ཤོས་འདྲ་པོ་དེ་ད་རྒྱུ་གཟི་ལས་གྲུབ་པ་དེ་ཡིན་གསུངས་ནས་འོ་ཁོང་གི་ངོས་དེ་འདྲའི་འཛིན་པ་ཅན་གྱི་རེད། དེ་གཟི་དེ་དག་ཐམས་ཅད་བཟོ་ལྟ་གི་ཐོག་ནས་ད་ཅིག་འཇོང་འཇོང་འདྲ་པོ་གཟི། མང་ཆེ་བ་གཟི་ནུ་ནུ་འདྲ་པོ་ཅན་གྱི་རེད་དེ། ཡང་ན་ཡང་གཟི་རིས་ཟེར་དུས་གང་ལ་གཟི་སྟག་ལོག་ཟེར་གི་རེད། འོ་དེ་འདྲའི་གཟི་རིས་རིས་དེ་འདྲའི་ཡོད་རེད། ད་དེ་སོགས་ཐམས་ཅད་ཀྱི་རྒྱུ་ལས་གྲུབ་དགོས་པའི་གི་གཟི་གི་འཕྲིན་མ། ད་རྒྱུ་གཟི་ལས་གྲུབ་དགོས་པ་དེ་ད་ཞི་བ་སྒྲུབ་དྲག་ན་རྒྱས་པ་དབང་དྲག་པོ་འཕྲིན་ལས་རྣམ་པ་བཞི། རང་དོན་གཙོ་བོ་བྱས་པའི་སྒྲུབ་པ། གཞན་ལ་དམོད་པ་དྲག་སྔགས་དང་བཅས་པའི་གི་མཐུ་གཏད་བྱད་ཁ་ལ་སོགས་པ་སྒྲུབ་པ་བྱས་པ་ཡིན་ནའང་འདྲ་སྟེ། ཐམས་ཅད་ཚང་མའི་གི་སྟེང་དུ། དེ་ནས་སྒྲུབ་རྟེན་གཟི་ལས་གྲུབ་པའི་འཕྲིན་མ་དེ་ད་འཕྲིན་མ་ཨང་དང་པོ་དེ་ཡིན་གསུངས་པ་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གཟི་དེ་ནོར་བུ་གི་རིགས་ལས་གྲུབ་དགོས་པ་ཡིན་གསུངས་པ་རེད། དེ་ཡིན་དུས་གཟི་དེ་ད་གཟི་ཡིན་ནས་བཟུང་དེར་ཅིག་ད་ལྟ་གཟི་ ད་གསར་རྙིང་གཉིས་ཟེར་གྱི་ཡོད་རེད། གཞི་བདེན་པ་དང་རྫུན་མ་ཟེར་གྱི་ཡོད་རེད། གཞི་བདེན་པ་དང་གཞི་རྙིང་པའི་གི་གྲས་ཡིན་ན་ད་ནོར་བུའི་གི་རྒྱུ་ཡིན་པས་ཁྱབ་ཀྱི་ཡོད་མེད་ནི་མི་ཤེས་མ་གཏོགས་གྱུར་པའི་གི་སྤྱིར་བཏང་གི་གཞི་གི་རིགས་དེ་ལ་ནོར་བུ་དངོས་སུ་གི་ནོར་བུའི་གི་རྒྱུ་ལ་གྲུབ་དགོས་པ། འཇིག་རྟེན་མི་གི་རྩ་ནས་རྒྱུ་ཆ། མི་མ་ཡིན་ཟེར་ནས་མི་ལས་འདས་པའི་གི་ལྷ་དང་ཀླུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་རྒྱུ་ནོར་ལོངས་སྤྱོད་ཡིན་ཞག་ཅིག་ཅིང་དེ་སོགས་ཐམས་ཅད་ལྷ་ཡི་ཞིང་ཁམས་ནས་མར་ལ་བསོད་ནམས་ཅན་གྱི་གདུལ་བྱ་དང་ལས་དང་དུས་ལ་བབ་པའི་གནས་སྐབས་ན་གནང་སྦྱིན་བྱས་ནས་ནོར་བུ་གི་ཆར་ཡོངས་སུ་ཕབ་སངས་རྒྱས་པ་ནང་བཞིན་བྱས་ནས་གཟི་བརྗིད་ལྷ་ཐམས་ཅད་ཀྱི་ཆར་ཡོངས་སུ་ཕབ་ནས་འཇིག་རྟེན་མི་ཡུལ་མར་སླེབས། ཆར་བབས་པ་ཐམས་ཅད་ས་འོག་ཏུ་མར་སོང་། ལོ་ཟླ་འདྲ་བོ་དང་བསྐལ་པ་འདྲ་བོ་ག་རང་འགྲོ་ཚར་བའི་རྗེས་སུ་ཡང་ས་སྟེང་དུ་ཡར་མངོན་དུ་གྱུར་ནས་ས་འོག་ནས་ཡར་འཐེན་དུ་ཕྱིན་གྱི་རིགས་ཅན། འོ་དེ་སོགས་མང་པོ་ཅན་གྱི་100%ཡོད་རེད། དེ་མདོ་གི་ནང་ནས་གསུངས་ས་གི་ཚིག་ཡོད་རེད། རྒྱུད་ཀྱི་ནང་ནས་གསུངས་ས་གི་ཚིག་ཡོད་རེད། མཁས་པ་པཎྜི་ཏ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནོར་བུ་གཞི་སངས་རྒྱས་རྒྱུ་དེ་སོགས་ཐམས་ཅད་གསལ་པོ་ཅན་གྱི་རེད། དེ་འདྲའི་རིགས་ཅན་ཡོང་གི་ཡོད་རེད། དེ་སོགས་ཐམས་ཅད་ལྷ་ཡི་གི་ལོངས་སྤྱོད་རིགས་དེ་རེད། མི་ལ་གནང་བཞག་རྒྱུ་ཅན་གནང་སྦྱིན་བྱེད་དགོས་རྒྱུ་མི་ཡུལ་དར་སོང་རྒྱུ་ཅན། འོ་དེ་དེ་ནང་བཞིན་གྱི་གཅིག་ཀླུ་གི་མ་འོག་གི་ཀླུ་ཡུལ་ལ་གནས་ཡོད་པ་ཐམས་ཅད་ཀྱི་ཡང་ཀླུ་ཐམས་ཅད་ཀྱི་ཡར་ལ་ཀླུ་ཡི་བང་མཛོད་ནང་ལ་ཡོད་དགོས་པའི་གི་ནོར་བུ་གི་རིགས་ཅན་དེ་སོགས་ཐམས་ཅད་མང་པོ་ཅིག་དངོས་སུ་ད་ཅིག་སྦྲུལ་འདྲ་བའི་གི་རྣམ་པ་བྱས་ནས་སྤྲུལ། ཡང་འཇིག་རྟེན་མི་དེ་དང་ཐུག་པ་དང་རེག་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྐྱེན་བྱས་ནས་ཡང་གཞི་དེ་དེ་ག་རེ་ཟེར་གི་རེད། སྦྲུལ་དེ་ཁྲིག་ཁྲིག་ག་ཞིག་ཕར་ཆད་ནས་ཡང་ཅིག་མིག་འདྲ་བུ་བུག་སོང་མཁན་ཡོད་རེད། མ་བུག་མཁན་གྱི་རིགས་དེ་འདྲ་ཡོད་པ་ཡིན་དུས་ཀླུ་ཡི་བང་མཛོད་ནང་ནས་ཡང་མི་མ་ཡིན་གྱི་རྒྱུ་ད་ཀླུ་གི་རྒྱུ་རྫས་དཔལ་འབྱོར་དེ་སོགས་ཐམས་ཅད་འཇིག་རྟེན་མི་དུ་ཡར་དར་འོང་རྒྱུ་ཅན། དེ་ཡིན་དུས་རྒྱ་མཚོ་གི་སྟེང་ནས་ཡར་བྱུང་རྒྱུ་དང་། ཆུ་གི་ཆུ་ཀླུང་དང་ཆུ་མགོ་ལ་སོགས་པ་ཀླུ་གནས་སུ་གནས་དེ་སོགས་ཐམས་ཅད་ནས་ཚུར་བྱུང་འདུག་རྒྱུ་ཅན་གྱི་རིགས་རྒྱུད་རིགས་ཀ་དེ་སོགས་ཐམས་ཅད་ཡོད་འདུག་གི་ཡོད་རེད། དེ་ཡིན་དུས་ཙང་ནས་མི་མ་ཡིན་གྱི་རྒྱུ་ནོར་བུ་གི་རྒྱུ་ལ་རུང་གསུངས་པ་དེ་སོགས་ཐམས་ཅད་ཡིན་ན་དེ་ཞི་རྒྱས་དབང་དྲག་གི་ལས་རབ་འབྱམས་ཐམས་ཅད་སྒྲུབ་ས་བྱེད་པ་གི་རྟེན་བྱས་ན་སྒྲུབ་པ་ལ་སྨྱོ་བར་བྱེད་པ་དང་། དེ་ནས་བར་གཅོད་ཀྱི་སྟེང་ནས་ཆོད་མི་ཐུབ་པ་ལ་སོགས་པ་བར་དུ་གཅོད་མི་ནུས་པ་དེ་གང་སྒྲུབ་ཀྱི་ཡོད་པའི་སྒྲུབ་པ་ཐམས་ཅད་ཡང་མཐར་ཡོངས་རྫོགས་ཤི་རྒྱུ་དེ་སོགས་ཐམས་ཅད་ཀྱི་ཁྱད་པར་བསམ་དགོས་རྒྱུ་ཅིག་དེ་འདྲའི། རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་ཡང་དེ་ནི་གཞི་གི་མཁྲིས་མ་གསུངས་པ་ཅན་ཏེ་དེ་རེད། ཨང་དང་པོ་འདྲ་བོ་དེ་གསུངས་ཡོད་རེད། རྒྱུ་ད་སྦྲང་ཕྲན་གྱི་རྒྱུ་བཤད་འོང་དུས་གང་ན་རྒྱུ་གཞི་རེད་ཟེར་ནས་ཨང་དང་པོ་འདྲ་བོ་དེ་ཡིན་གསུངས་པ་རེད། ད་གཞི་དེ་ལ་ཡང་ཁ་དོག་རྣམ་པ་ལྔ་ལྡན་མཁན་དེ་འདྲ་ཡོད་གསུངས་རེད། དེ་ཡིན་དུས་ནོར་བུ་གི་རིགས་ཅན་ད་མི་མ་ཡིན་གྱི་རྒྱུ་མི་མ་ཡིན་པ་ལྷ་དང་ཀླུ་གི་རྒྱུ་ཅན་ལ་གྲུབ་དགོས་པ་ཅན་གྱི་དེ་ནས་ནོར་བུ་གི་རིགས་ཅན། དེ་ཡང་ཁ་དོག་ལྔ་དང་ལྡན་དགོས་པ། རྒྱལ་བ་རིགས་ལྔ་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་གི་ཁ་དོག་འཕྲིན་ལས་རྣམ་པ་བཞི་གི་བཟོ་ལྟ་གི་རི་མོ་དང་ལྡན་དགོས་རྒྱུ། འོ་དེ་སོགས་ཐམས་ཅད་ད་ཚང་བསྡད་རྒྱུ་ཅན་དེ་འདྲ་ཡོད་ན། དེ་ནས་ཡི་དམ་གྱི་ལྷ་དང་ག་རེ་སྒྲུབ་ཀྱི་ཡོད་ན་སྒྲུབ་པ་ལ་ལས་མྱུར་བའི་ཐོག་གི་སྒོ་ནས་འགྲུབ་ཐུབ་ཚུལ་དང་། བར་གཅོད་གཏན་ནས་ལྷག་པར་མི་འགྱུར་བ་དང་བར་གཅོད་ཀྱི་དབང་དུ་རྩ་ནས་མི་ཤོར་རྒྱུ། འོ་དེ་སོགས་ཐམས་ཅད་ཀྱི་ཁྱད་པར་ཡོད་ཚུལ་འོ་བསམ་དགོས་རྒྱུ་ཅན་དེ་འདྲའི་འདྲ་བོ་རེད། དེ་ལྟར་དེ་སོགས་ཐམས་ཅད་ཀྱི་རིགས་ཅན་དེ་སྤྱིར་བཏང་གི་བཤད་པ་ཅིག་རེད་མ་གཏོགས་ཁྱོད་ད་དུས་ཚོད་དེ་རིང་ཁ་སང་འདྲ་བོ། གཞི་གི་མཁྲིས་མ་དེ་འདྲའི་དུ་ཕར་བཞག་སྟེ་ནོར་བུ་གི་རྒྱུ་མི་མ་ཡིན་གྱི་རྒྱུ་ལ་གྲུབ་དགོས་པའི་གི་གཞི་རྡོག་པོ་གཅིག་ཀྱང་ཅིག་སྒྲུབ་དགོས་ཟེར་ནའང་དཀའ་ལས་ཁག་བསྡད་རྒྱུ་ཅིག་ཤ་སྟག་རེད་མ་གཏོགས། འཇིག་རྟེན་ཁམས་འདིར་ཕལ་ཆེར་ནོར་བུ་གི་རྒྱུ་ལ་གྲུབ་པའི་གི་གཞི་གི་མཁྲིས་མ་སྒྲུབ་མཁན་དང་སྒྲུབ་རྒྱུ་ཡོད་མཁན་ཅིག་ད་ཅིག་སྤྱིར་བཏང་རྒྱུ་གི་བཤད་པ་ཙམ་རེད་མ་གཏོགས་གྱུར་པའི་གི་མི་སྲིད་པ་འདྲ་བོ་ཅིག་ཅིག་ཏུ་མཛུབ་བཙུགས་ས་མི་རྙེད་པ་འདྲ་བོ། འོ་ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་ཅིག་དེ་རེད་ཟེར་ནས་ཞུ་རྒྱུ་ཅིག་རེད་ཤག་དེ་ཡིན་ན་ད་དེ་རིང་ཁ་སང་ང་རང་ཚོ་གཞི་གསར་རྙིང་དང་གཞི་ཡིན་མིན་གྱི་ཁྱད་པར་འདྲ་བོ་ཅིག་ཅིག་བཤད་ཀྱི་ཡོད་རེད་མ་གཏོགས་གྱུར་པའི་གཞི་ཡིན་པ་མཐའ་དག་དེ་ད་ནོར་བུ་གི་རྒྱུ་འདྲ་བོ་ཅིག་བརྩི་གི་ཡོད་མེད་འགྲོ། དེ་དཔེ་མ་སྲིད་ཀྱི་རིན་ཐང་ཆེན་པོ་དང་ཚད་ལས་འདས་པའི་གོང་ཆེན་ཆེན་པོ་དེ་འདྲས་ཞིག་ད་བཙོང་མཁན་ཉོ་མཁན་སུ་ཡིན་ན་དེ་འདྲས་བཟོ་གི་ཡོད་རེད། དེ་ཡང་མདོ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་གསུངས་འདུག་གི་ལ། མདོ་གི་ནང་ལ་གཞི་ལ་ཡང་རྟགས་དང་མཚན་མ་ངན་པ་ཅན་གྱི་གཞི་དེ་འདྲ་ཡང་ཡོད་གསུངས་ནས། བདུད་ཀྱིས་བྱིན་གྱིས་བརླབས་ཚར་ཆོག་དེ་སོགས་ཐམས་ཅད་ཡོད་ཚུལ། ཁྱད་པར་དུ་གཞི་མིག་བཞི་པ་གསུངས་འདུག་གི་ལ། གཞི་གི་ཆུ་མིག་བཞི་པ་ཅན་དེ་སོགས་ཐམས་ཅད་ཀྱི་རང་གི་བདག་ཏུ་འཆང་རྒྱུ་དེ་ཕར་བཞག་སྟེ། མིག་གིས་བལྟས་ཡོད་པ་དང་མིག་གིས་མཐོང་བ་ཙམ་གྱིས་གོང་ལ་དེ་ལྟས་ངན་པའི་གི་མཚན་མ་ངན་པ་ཡིན་པས་ན་རྩ་ནས་མ་ཉན་གསུངས་པ་ལྟ་བུ་དང་། མཚན་མ་ངན་པའི་གི་ལྟས་ངན་པ་ཡིན་པས་ན་ལྟས་ངན་མཚན་མ་ཐམས་ཅད་ཕར་ཟློག་པ་ཞེས་པའི་རིམ་གྲོ་ལ་འབད་གསུངས་པ་ལྟ་བུ། དེ་སོགས་ཤཱཀྱ་ཐུབ་པ་ཁོང་རང་གི་མདོ་གི་ནང་ལོགས་ན་ཡང་གསལ་པོ་བྱས་ནས་གསུངས་དགོས་ས་དེ་འདྲ་ཡང་ཡོད་འདུག་གི་ཡོད་རེད། དེ་ཡིན་དུས་གཞི་ཡིན་ཚད་ཐམས་ཅད་ནོར་བུ་ཡིན་པའི་ཁྱབ་པ་གཏན་ནས་ཡོད་ས་མ་རེད། གཞི་ཡིན་ཚད་ཐམས་ཅད་ཀྱི་འཇིག་རྟེན་མིག་གིས་བཟོས་བཞག་པའི་གི་ས་རྡོ་ཕལ་པ་ཁོ་ན་ཡིན་པའི་ཁྱབ་པ་ཡང་གཏན་ནས་མེད་པ་ཅན་གྱི་དེ་གསལ་པོ་གསལ་གསལ་རེད། རྒྱུ་ལ་ གནོད་པའི་རིགས་ཡིན་མིན་ལ་སོགས་པ་དེ་སོགས་ཐམས་ཅད་འཆང་རུང་དང་མི་རུང་གི་ཁྱད་པར་དེ་སོགས་ཐམས་ཅད་100%ཡོད་འདུག་གི་ཡོད་ས་རེད་ཟེར་ནས་ཞུ་རྒྱུ་ཅིག་གཅིག་དེ་རེད་ཤག་དེ་ཡིན་དུས་ད་གཟི་གི་རྒྱུ་ཨང་དང་པོ་འདྲ་པོ་དེ། སྒྲུང་ཕྲེང་གི་ད་རྒྱུ་ཨང་དང་པོ་དེ་གཟི་ཡིན་གསུང་དགོས་རྒྱུ་ག་དང་གཅིག་དེ་རེད་ཤག་དེ་ནས་གཟི་གི་རྒྱུ་ཨང་གཉིས་པ་དེ་ད་ཆང་བཤད་པ་རེད། ཆང་གསུངས་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་རྒྱུ་གི་ལུང་དྲངས་ནས་ཆང་གསུངས་དུས། ད་ཆང་ཟེར་བསྡད་ཀྱི་ཅི་ང་རང་ཚོ་བོད་པ་ཚོ་གིས་ཆང་ཟེར་གྱི་ཡོད་རེད་དེ། མདོར་ན་མདོ་རྒྱུད་གང་རུང་གི་ལུང་གིས་ཟིན་པའི་རིན་པོ་ཆེ་གི་རྒྱུ་ལས་གྲུབ་དགོས་པའི་ཆང་གསུངས་ནས་འོ་དེ་འདྲའི་གསུངས་ཡོད་རེད། དེ་ནི་མདོ་རྒྱུད་ཀྱི་ལུང་གིས་ཟིན་གསུངས་ནས་ད་སངས་རྒྱས་ཤཱཀྱ་ཐུབ་པའི་གི་མདོ་སྡེ་དེ་སོགས་ཐམས་ཅད་ནང་ལ་གསལ་པོ་ཞིག་གསུངས་དགོས་པའི་གི་ད་ལྟ་རྡོ་རིགས་དེ་སོགས་ཐམས་ཅད་རེད་དེ་ཡོད་རེད། ད་རྡོ་རིགས་དེ་སོགས་གནའ་སྔ་མོ་མེད་དགོས་པོ་མ་རེད་དེ། ཡིན་ན་ཡང་མི་གི་ལོངས་སྤྱོད་རྒྱུ་ཐད་ནས་བསམ་བཏང་ན་དུས་ད་ལྟའི་བར་དུ་སྔོན་ཆད་བེད་སྤྱོད་ལ་བྱུང་མ་མྱོང་པ་ཅིག་ད་དེ་རིང་ཁ་སང་ང་ཚོ་ལོངས་སྤྱོད་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ས་འོག་ལ་ཡོད་པའི་གི་གཏེར་ཐམས་ཅད་དང་ཆུ་དང་རྒྱ་མཚོ་གི་འོག་ལ་ཡོད་པའི་གི་གཏེར་རིགས་ཐམས་ཅད་ཚང་མ་ད་དེ་རིང་ཁ་སང་སྔོག་འདོན་བྱེད་དགོས་ཀྱི་ཡོད་རེད་བ། མི་ཚང་མ་གིས་སྔོག་འདོན་བྱས་ནས་བེད་སྤྱོད་ལོངས་སྤྱོད་བྱེད་དགོས་ཀྱི་རེད། དེ་ཡིན་དུས་ཙང་དེ་རིང་ཁ་སང་ཧ་ཅང་གི་མོད་པོ་ཅན་གྱི་རེད། ཡིན་ན་ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་མདོ་སྡེ་དག་ལས་གསལ་པོ་ཞིག་གསུངས་དགོས་པའི་རེད་དེ། མ་ནོར་བ་ཅན་གྱི་སློབ་སྦྱོང་བྱེད་རྒྱུ་དང་སློབ་སྦྱོང་བྱེད་པ་དང་ལྡན་ཡོད་པའི་ཐོག་སློབ་སྦྱོང་དེའི་ཐོག་ནས་ཀྱི་ངོ་ཤེས་ངོས་འཛིན་བྱེད་རྒྱུ་དེ་སོགས་ཐམས་ཅད་སྒོ་ལས་ཡང་དཀོན་པོ་འདྲ་བོ་ཅིག་དེའི་ཕྱོགས་ནས་དེའི་ཐོག་ནས་ཀྱི་ང་རང་ཚོ་བོད་པ་ཚང་གི་མི་རིགས་ཐམས་ཅད་དེ་ཡང་ཧ་ཅང་གི་རྡོ་རིགས་དེ་སོགས་ཐམས་ཅད་ངོས་བཟུང་བ་བྱས་པ་དང་ནོར་བུ་རིན་པོ་ཆེ་གི་རིགས་ཅན་དེ་སོགས་ཐམས་ཅད་ངོས་བཟུང་བ་ལ་ཧ་ཅང་གི་ཤེས་ཚོད་ཀྱི་མ་འཇོན་པ་དང་མ་འདང་བའི་དཀའ་ངལ་ཆེན་པོ་ཡོད་དགོས་པ་ཅན་གྱི་100%རེད། རིག་གཞུང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལོགས་ལ་གསུངས་ཡོད་པ་ཡིན་དུས་ཙང་ནས། ད་དེའི་གཡུ་དང་བྱུ་རུ་དང་མུ་ཏིག་དང་བཻ་ཌཱུརྱ་དང་མེ་ཤེལ་དང་དེ་ནང་གི་གཅིག་གི་ཨིནྡྲ་ནཱི་ལ་དང་ལ་གསུངས་ཡོད་པ་དང་མི་མ་ཡིན་ལ་སོགས་པ་དེ་སོགས་ཐམས་ཅད་ད་མདོ་སྡེའི་ནང་ལ་ཚིག་གི་དངོས་སུ་སངས་རྒྱས་ཤཱཀྱ་ཐུབ་པའི་ཞལ་ནས་གསུངས་ཡོད་པའི་ཚིག་གིས་ཟིན་བསྡད་པ་འོ་དེ་སོགས་ཐམས་ཅད་གསུངས་དུས་ད་མདོ་དང་རྒྱུད་སྡེ་གང་རུང་གི་ཚིག་གིས་ཟིན་ཡོད་པའི་གི་དེ་རིན་པོ་ཆེ་གི་རྒྱུ་ལས་བྱུང་བའི་གི་རྡོ་རིགས་དེ་སོགས་ཐམས་ཅད་ལ་ད་ཆང་གསུང་གི་ཡོད་རེད། དེ་ཡང་ཁ་དོག་ལྔ་དང་ལྡན་པ་ཅིག་གི་ཆང་གི་དེ་ཕྲེང་བ་ཅིག་བྱུང་ན། འོ་དེ་སོགས་ཐམས་ཅད་ད་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ཤོག་སྒྲུབ་ས་བྱས་པའི་སྟེང་དུ་ལ་ད་དཔེ་མ་སྲིད་ཀྱི་ཡག་པོ་ཡོད་གསུངས་ནས་ད་ཕྲེང་བ་བཟོ་བྱེད་བཅུག་པའི་གི་རྒྱུ་ཨང་གཉིས་པ་འདྲ་པོ་དེ་དེ་འདྲའི་ཞིག་ནས་གསུངས་པ་རེད། མདོ་རྒྱུད་གང་རུང་གི་ནང་ལོགས་ནས་ཚིག་དང་མིང་གི་དངོས་སུ་ད་ལུང་གིས་ཟིན་བསྡད་པའི་རྐྱེན་གྱིས་ད་ལྟ་རིན་པོ་ཆེ་གི་རིགས་ཟེར་གྱི་ཡོད་རེད། དེ་སོགས་ཐམས་ཅད་ཀྱི་རྡོ་རིགས་འདྲ་མི་འདྲ་དེ་སོགས་ཐམས་ཅད་པདྨ་རཱ་ག་དང་ཨིནྡྲ་ནཱི་ལ་དང་ད་ཟེར་གྱི་མང་པོ་ཡོད་དེ་རེད་བ། དེ་མདོ་རྒྱུད་ནང་ལ་ཡོད་བཞིན་པ་དང་སྲིད་བཞིན་པ་ཅན་གྱི་རེད། དེ་ཡིན་ན་ཡང་དངོས་པོ་རྫས་ཀྱི་སྟེང་དུ་ལ་མར་ཕབ་ནས་ད་ཨིནྡྲ་ནཱི་ལ་ཨིན་དེ་རེད། ད་གཡུ་དང་བྱུ་རུ་ཙམ་དེ་ང་རང་ཚོ་བོད་པ་ཚང་གིས་ཤེས་ཀྱི་ཡོད་རེད་མ་གཏོགས་ཅི་དེ་ལས་གཞན་པ་ཐམས་ཅད་རྡོ་རིགས་མང་ཆེ་དེ་ཤེས་ཀྱི་ཡོད་མ་རེད། བོད་ཀྱི་ས་སྟེང་ལ་ད་དེ་ཚོ་ཐམས་ཅད་དཀོན་པོ་རེད་བསྡད་པའི་རྒྱུ་མཚན་དང་ཉེར་ལེན་ལ་བརྟེན་ནས་ཕྱོགས་གཅིག་ནས་དོ་སྣང་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཤེས་ཀྱི་ཡོད་མ་རེད་མ་གཏོགས་དེ་ནི། མདོ་རྒྱུད་ཐམས་ཅད་ནང་ལ་བཟུང་སྟེ་ཟིན་བསྡད་རྒྱུ་གི་རྡོ་རིགས་ནོར་བུ་གི་རིགས་ཅན་འོ་དེ་ཚོ་ཐམས་ཅད་མང་པོ་ཡོད་ས་རེད། དེ་ཚོ་ཐམས་ཅད་ཀྱི་རིགས་དེ། ཕྲེང་བ་བཟོ་བྱེད་ཀྱི་རྒྱུ་གི་ནང་ནས་ད་ཨང་གཉིས་པ་འདྲ་བོ་དེ་གཟི་མ་རག་ན་དེ་ཚོ་ཐམས་ཅད་ཡག་ཤོས་ཡིན། དེ་ཚོ་ཐམས་ཅད་སྒྲུབ་པའི་རྟེན་བྱས་ན་ཡང་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་པོ་ག་རེ་སྒྲུབ་ཀྱི་ཡོད་ན་ཡང་སྒྲུབ་པ་ལ་བར་ཆད་རྩ་ནས་མི་འབྱུང་བ་དང་སྒྲུབ་ཐག་ཡོངས་སུ་ཉེ་བ་དང་སྒྲུབ་པའི་གི་དུས་ཡུན་ཐུང་ཐུང་གི་ནང་ནས་དེ་སྒྲུབ་པ་མཐའ་ཡོངས་སུ་ཞི་འགྱུར་གསུངས་ནས་འོ་དེ་ཚོ་ཐམས་ཅད་ཀྱི་ཁྱད་པར་གསུང་གི་ཡོད་རེད། དེ་ཁྱད་པར་དུ་ད་དེ་ཚོ་ཐམས་ཅད་དབྱིབས་ཁ་དོག་གི་ཐད་ནས་བསམ་བློ་བཏང་པ་ཡིན་ན་རྒྱལ་བ་རིགས་ལྔ་གི་ཁ་དོག་ཡེ་ཤེས་ལྔ་གི་ཁ་དོག་དེ་ནང་གི་ཞི་རྒྱས་དབང་དྲག་རྣམ་པ་བཞི་གི་འཕྲིན་ལས་རྣམ་པ་བཞི་གི་ཁ་དོག་རྣམ་པ་བཞི། འོ་དེ་དང་མཚུངས་པ་གཅིག་གི་གཅིག་རྡོ་གི་རི་མོ་དེ་ཚོ་ཐམས་ཅད་ལ་སྒོར་སྒོར་གི་རི་མོ་ཡོད་རྒྱུ། འོ་སྒོར་སྒོར་ག་རེ་ཟེར་དགོས་རེད། ད་ཞི་བའི་གི་རི་མོ་ཡོད་རྒྱུ་འདྲ་བོ་དང་། གྲུ་བཞི་དེ་འདྲ་རྒྱས་པའི་གི་རི་མོ་ཡོད་རྒྱུ་འདྲ་བོ། ཟླ་གམ་དེ་འདྲ་དབང་གི་རི་མོ་ཡོད་རྒྱུ་འདྲ་བོ། གྲུ་གསུམ་དེ་ནི་དེ་དྲག་པོ་ཚར་གཅོད་པའི་གི་དྲག་པོའི་གི་དེ་ནི་དཀྱིལ་འཁོར་གི་རི་མོ་ཡོད་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རི་མོ་ཚང་མ་ཚང་བསྡད་མི་ཅིག་དེ་འདྲའི་གི་ཆང་གི་ཕྲེང་བ་དེ་དེ་ཕྲེང་བ་ནང་གི་ནང་ནས་ད་ཨང་གཉིས་པ་འདྲ་བོ་འོ་དེ་སོགས་ཐམས་ཅད་ཡིན་གསུངས་ནས་འོ་ད་དེ་འདྲའི་བྱས་ནས་ཐུན་མོང་གི་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤོག་གི་ཐུན་མོང་གི་དེ་སྒྲུང་ཕྲེང་བཤད་ཡོང་དུས་འོ་དེ་འདྲའི་བྱས་ནས་གསུངས་ཡོད་རེད། དེ་སོགས་ཐམས་ཅད་རྒྱུད་དང་མདོ་སྡེ་དག་ལ་ཁུངས་ཡོངས་སུ་གཏུགས་ནས་དེ། རིག་འཛིན་འཇིགས་མེད་གླིང་པས་དེ་འདྲ་བྱས་ནས་གསུང་དགོས་རྒྱུ་གཅིག་དོན་དག་གཅིག་དེ་རེད་ཟེར་ནས་འོ་ཞུ་རྒྱུ་གཅིག་དེ་རེད་ཤག་དེ་ནས་དེ་དང་མཚུངས་པ་གཅིག་གིས་ད་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ཤོག་གི་སྟེང་དུ་རུང་བསྡད་མཁན་གཅིག་ཁྱད་པར་དུ་ཞི་རྒྱས་དབང་དྲག་གང་རུང་གི་སྟེང་དུ་ལ་དམིགས་བསལ་དུ་བསྔགས་དགོས་རྒྱུ་གཅིག་དེ་སོགས་ཐམས་ཅད། དེ་ནས་དཀར་པོ་གི་རིགས་ཅན་རེད། དཀར་པོ་རིགས་ཅན་དེ་ཚོ་དཀར་པོ་དངུལ་ལས་གྲུབ་དགོས་པའི་གི་དེ་ནས་ཕྲེང་བ་གསུང་དགོས་རྒྱུ་གཅིག་དེ་རེད། དཀར་པོ་དངུལ་གྱི་ཕྲེང་བ་དེ་སོགས་ཐམས་ཅད་ཡིན་ན། དེ་ནས་ཡང་ཞི་རྒྱས་དབང་དྲག་འཕྲིན་ལས་ཐམས་ཅད་ཀྱི་སྟེང་དུ་རུང་། རུང་བ་ཙམ་དུ་མ་ཟད་པ་གི་ཞི་བའི་འཕྲིན་ལས་ཀྱི་སྟེང་དུ་ལ་ཡང་དེ་མཆོག་ཏུ་བསྔགས་གསུངས་ནས། འོ་དེ་འདྲའི་གསུངས་དགོས་དུས་ད། ད་ལྟ་གསེར་དངུལ་གཉིས་ཀྱི་ཟླས་ཕྱེ་བའི་གི་དངུལ་ལས་གྲུབ་དགོས་པའི་མཁྲིས་མ་གསུངས་ནས། རྒྱུ་དངུལ་གྱིས་བཟོས་དགོས་ཀྱི་མཁྲིས་མ་གསུངས་ཏེ། འོ་དེ་འདྲ་བྱས་ནས་གསུང་རྒྱུ་ཅིག་དེ་རེད། དེ་དང་མཚུངས་པ་གི་དུང་གི་མཁྲིས་མ་ཡང་ལོ་གསུང་རྒྱུ་རེད། ཁྱད་པར་དུ་ཞི་བའི་གི་ལས་སྒྲུབ་པ་བྱེད་པ་ལ་དུང་གི་མཁྲིས་མ་ཡང་མཆོག་ཏུ་གྱུར་གསུང་རྒྱུ་དེ་འདྲའི་ཞིག་རེད། དེ་ནས་བ་སོ་དེ་རེད། བ་སོ་དེ་ཡང་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དེ་ལ་དགག་སྒྲུབ་མང་པོ་ཅིག་གིས་མཛད་ནས་གསུང་རྒྱུ་ཡོད་རེད། དེ་དགག་སྒྲུབ་མཛད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསར་མ་གི་ད་ལྟ་མཁྲིས་མ་བཤད་པ་ཁ་ཤས་ཀྱི་ནང་ལོགས་ནས། དེ་ནས་བཤད་སྟངས་ཏོག་ཙམ་འགྲིག་གི་མི་འདུག་གསུངས་ནས་བཀའ་བཀྱོན་གསུང་ས་འདྲ་བོ་ཅན་གྱི་ཏོག་ཙམ་ཅིག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། རྒྱུད་ཀྱི་ནང་ལོགས་ནས་100%ཐོན་གྱི་ཡོད་རེད། ར་དང་རུས་པའི་མཁྲིས་མ་འགྲན་མི་བྱ་ཟེར་ནས། ར་གི་མཁྲིས་མ་དང་གཅིག་བྱས། རུས་པའི་མཁྲིས་མ་དང་གཉིས། ད་དེ་འགྲན་རྒྱུ་ཡོད་མ་རེད་གསུངས་འདུག་དེ་རྒྱུད་ཀྱི་ཚིག་རེད། རྒྱུད་ཀྱི་ཚིག་ཡིན་དུས་ཚིག་བདུན་བདུན་དེ་གཅིག་པོ་གཅིག་གི་གོ་བ་དེ་ལེན་ཡོང་དུས་གོང་ན། ད་ར་ཟེར་དུས་ཙང་ནས་སྲོག་ཆགས་ཀྱི་རྭ་ཅོ་ལས་གྲུབ་དགོས་པ། དཔེར་ན་དུད་འགྲོ་གི་ར་གོག་དུད་འགྲོ་དེ་སོགས་ཐམས་ཅད་ཀྱི་ད་ཀྱི་རྭ་ཅོ་གི་རིགས་དེ་སོགས་ཐམས་ཅད་ལ་ར་ཟེར་གྱི་རྒྱུ་འདྲ་པོ་དང་། ར་གོག་གི་རུས་པ་མཁྲིས་མ་དེ་སོགས་ཐམས་ཅད་རྩ་ནས་འགྲན་རྒྱུ་ཡོད་མ་རེད་ཟེར་ནས། དེ་གི་རྒྱུད་ཀྱི་ཚིག་དེ་འགྲེལ་བཤད་རྒྱག་འོང་དུས་གོང་ན། དེ་ནས་མཁྲིས་མ་བཤད་པ་རྒྱག་མཁན་གྱི་གསར་མའི་མཁས་པ་ཁ་ཤས་ཅིག་གིས་དེ་འདྲས་གསུངས་འདུག་ཟེར་ནས། དེ་ཡིན་དུས་ར་དང་རུས་པའི་མཁྲིས་མ་འགྲན་མི་བྱ་ཟེར། རྒྱུད་ཀྱི་ཚིག་དེ་གཅིག་པོ་གཅིག་གི་བདུན་བདུན་དེ་གི་གོ་བ་དེ་ལེན་ཡོང་དུས། དེ་ནས་རྭ་ཅོ་གི་མཁྲིས་གོག་རྩ་ནས་འགྲན་ལོག་གི་མ་རེད་ཟེར་ཡ་དང་མཐའ་གཅིག་ཏུ་དགག་པ་རྒྱག་ཡག་ཅོག་དང་། དེ་མ་ཟད་པའི་གི་རུས་ཀོ་གི་མཁྲིས་མ་དེ་དག་ཐམས་ཅད་ད་ར་དང་རུས་ཟེར་དུས་གོང་ན་རུས་གོག་རྒྱུ་རུས་གོག་ལས་གྲུབ་དགོས་པའི་གི་མཁྲིས་མ་དེ་སོགས་ཐམས་ཅད་དེ་རྩ་ནས་འགྲན་ཆོག་གི་མ་རེད་ཟེར་ནས། དེ་ཡིན་དུས་ཙ་ནས་བ་སོ་འདི་ཡང་ད་རུས་གོག་གི་ནང་དེ་ནས་གྲས་སུ་ཐེ་བསྡད་པ་ཅན་གྱི་ཡིན་དུས། དེ་བ་སོའི་མཁྲིས་མ་ཡང་འགྲན་ཆོག་གི་མ་རེད་ཟེར་ནས་བཀག་པ་མཐའ་གཅིག་ཏུ་བཀག་པ་རྒྱག་ནས། དེ་ནས་ད་གསར་མའི་གི་མཁས་པ་ཅིག་གིས་དེ་འདྲ་བཤད་འདུག་གསུངས་ནས། དེ་འཇིགས་མེད་གླིང་པ་ཁོང་གིས་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་། དེ་བརྟག་དཔྱད་བྱེད་འོང་དུས་ཙ་ནས་དེ་ནི་རྒྱུད་ཀྱི་དགོངས་པ་དེ་ཚུལ་བཞིན་དུ་མ་ལེན་པ་རེད་ཟེར་ནས། ཁོང་གིས་མ་ལེན་པ་རེད་གསུངས་ནས་ཕར་ཏོག་ཙམ་བཀའ་བཀྱོན་གསུངས་པ་རེད། ར་དང་རུས་པའི་མཁྲིས་མ་འགྲན་མི་བྱ་ཟེར་ད་ར་ཟེར་མཁན་དེ་ལ་གོ་རྒྱུ་རྣམ་པ་གཉིས་ཡོད་རེད་གསུངས་པ་རེད། གཅིག་ག་རེ་ཟེར་ན་རྭ་ཅོ་ར་གོག་ལས་གྲུབ་དགོས་པ་ཟེར་ཏེ་རྒྱུ་ར་གོག་ལས་གྲུབ་དགོས་པའི་དེ་ལ་ར་ཟེར་གྱི་རེད་གསུངས་པ་རེད། གཉིས་པ་དེ་ར་ཤ་མཁྲིས་མ་ཟེར་འདོད་ཀྱི་ཅིག་ད་ད་ལྟ་ཤིང་ཏོག་ཤིང་གི་འབྲས་བུ་ཅན་གྱི་རིགས་ཤིང་འབྲས། ཤིང་འབྲས་དེ་སོགས་ཐམས་ཅད་ད་ཐམས་ཅད་དུ་མི་ཤེས་ཏེ་ད་ལྟ་ར་ཤ་ར་ཤ་ཟེར་འདོད་ཀྱི་ཅིག་གི་ར་ཤ་མཁྲིས་མ་ཟེར་ནས། གཙོ་བོ་ར་ཤ་གི་མཁྲིས་མ་དེ་ད་ལྟ་ཧིན་དུ་གི་ཆོས་ལུགས་དེ་སོགས་ཐམས་ཅད་དུ་འབྲས་བུ་ཏོག་གི་སྒོ་ནས་མང་པོ་དྲངས་ཀྱི་ཡོད་རེད། དེ་འདྲ་ཞིག་མ་ལྟ་འོང་གི་ཅིག་གི་ར་ཤ་གི་མཁྲིས་མ་དེ་སོགས་ཐམས་ཅད་ལ་ར་དང་རུས་ཟེར་འོང་དུས་སྒོ་ནས་ར་གི་གོ་བྱ་གྱུར་པ་དེ་དེ་རྣམ་པ་གཉིས་ཡོད་རེད་གསུངས་པ་རེད། དེ་ནས་རུས་གོག་གི་མཁྲིས་མ་ཟེར་འོང་དུས་ཙ་ནས་རུས་གོག་དེ་སོགས་ཐམས་ཅད་དེ་ལ་ད་སྲོག་ཆགས་ཐམས་ཅད་ཀྱི་རུས་གོག་གོ་གི་རེད། ཐུན་མོང་མིན་པའི་གི་རུས་གོག་དེ་མི་གི་རུས་གོག་ལ་གྲུབ་དགོས་པ་དང་། ཁྱད་པར་དུ་མི་གི་ཐོད་པ་མགོ་རུས་ཐོད་པའི་གི་ཐོད་ཕྲེང་དེ་སོགས་ཐམས་ཅད་དེ་ནི་འགྲན་རྒྱུ་ཡོད་མ་རེད་ཟེར་ཡ་འདྲ་བོ། ད་གཙོ་བོ་ར་དང་རུས་པ་ཟེར་བཤད་ཡོང་རྒྱུ་དེ་གསུང་གི་ཡོད་རེད་གསུངས་པ་རེད། ཡིན་ན་ཡང་རྒྱུད་ཀྱི་དེ་བཤད་ཡོང་པའི་གནས་སྐབས་ན། འཕྲིན་ལས་བཞི་ཤག་སྒྲུབ་པའི་གནས་སྐབས་ན་ར་དང་རུས་པའི་མཁྲིས་མ་དེ་རྩ་ནས་འགྲན་རྒྱུ་མ་ཟད་མཐའ་གཅིག་ཏུ་དགག་པ་བརྒྱབ་པའི་སྐད་ཆ་རེད་ཟེར་དེ་མ་རེད་གསུངས་པ་རེད། དེའི་རྒྱུ་མཚན་ག་རེ་ཟེར། ར་དང་རུས་པའི་མཁྲིས་མ་འགྲན་མི་བྱ་གསུངས་ནས་རྒྱུད་ཀྱི་ནང་ནས་བཤད་དགོས་པ་དེ་ག་དུས་བཤད་པའི་སྐབས་རེད་འདུག་ཟེར་ཙ་ནས། འཕྲིན་ལས་ཞི་བ་སྒྲུབ་པའི་སྐབས་དང་གཅིག་འཕྲིན་ལས་རྒྱས་པ་སྒྲུབ་པའི་སྐབས་སུ། དེ་ནས་ར་གོག་གི་མཁྲིས་མ་དང་ར་ཤ་གི་མཁྲིས་མ་དང་། དེ་ནང་གི་རུས་གོག་གི་མཁྲིས་མ་གི་རིགས་ཐམས་ཅད་དེ་དེ་ནས་འགྲན་རྒྱུ་མེད་ཟེར་ནས། དེ་སྒྲུབ་པའི་གི་རྟེན་བྱས་ནས། དེ་ནི་ཞི་བའི་འཕྲིན་ལས་སྒྲུབ་ལོག་གི་མ་རེད། རྒྱས་པའི་འཕྲིན་ལས་སྒྲུབ་ལོག་གི་མ་རེད་གསུངས་ནས་དེ་བཤད་པའི་སྐབས་རེད་མ་གཏོགས་བཅོས་པའི་སྤྱིར་བཏང་གི་རྩ་ནས་མི་རུང་བའི་གི་སྐད་ཆ་དེ་མ་རེད་ཟེར། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གིས་དེ་འདྲས་གསུངས་པ་རེད། དེ་མ་ཟད་པ་གི་རྒྱུད་གཞན་དག་ཐམས་ཅད་ཀྱི་ནང་ནས་དེ་ནི་དྲག་པོ་ག་རེ་ཟེར་གི་སྒྲུབ་པ་བྱེད་པའི་གི་སྒྲུབ་རྟེན་གྱི་མཁྲིས་མ་བཤད་འོང་དུས་རྒྱུད་ཁོ་རང་གི་ནང་ལོགས་ནས་ནི་ར་གོག་ལས་གྲུབ་པའི་གི་རྒྱུ་ར་གོག་ལས་གྲུབ་དགོས་པ་དང་རྭ་ཅོ་ལས་གྲུབ་དགོས་པའི་གི་མཁྲིས་མ་ཡང་དེ་ནི་དྲག་པོ་སྒྲུབ་ས་བྱེད་པའི་གི་རྟེན་རུང་ཚུལ་དང་། ཁྱད་པར་དུ་མཐུ་གཏད་དང་ཞལ་གཏད་ཟེར་ནས་ད་ལྟ་སྒྲུབ་པ་བཀའ་བརྒྱད་ཀྱི་ནང་ནས་མ་མོ་དབའ་སྟོང་གི་སྒྲུབ་པ་དང་འཇིག་རྟེན་མཆོད་བསྟོད། འཇིག་རྟེན་མཆོད་བསྟོད་དེའི་ནང་ནས་དེ་ནས་ག་རེ་ཟེར་གི་རེད། མ་མོ་ངན་སྔགས་ཀྱི་སྒྲུབ་པ་བྱེད་ཡོང་བའི་སྐབས་ནས་ངན་སྔགས་དང་ཞལ་གཏད་མཐུ་གཏད་སྒྲུབ་པ་བྱེད་ཡོང་བའི་སྐབས་སུ་དེ་ནི་ར་སྒོག་གི་འཕྲེང་བ་དང་། ཁྱད་པར་དུ་རུས་སྒོག་གི་འཕྲེང་བ་དེ་སོགས་ཐམས་ཅད་དགོས་ཚུལ་རྒྱུད་སྡེའི་ནང་ནས་གསལ་པོ་རེད་གསུངས་པ་རེད། རུས་སྒོག་དེའི་ནང་ནས་ཀྱང་མི་མགོ་གི་མི་གི་མགོ་རུས་ལས་གྲུབ་དགོས་པ་དང་མི་ཐོད་ཀྱི་ཐོད་ཕྲེང་དེ་སོགས་ཐམས་ཅད་དེ་ཞལ་གཏད་དང་མཐུ་གཏད་ཀྱི་སྒྲུབ་པ་དེ་སོགས་ཐམས་ཅད་བྱེད་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཅིག་ར་སྒོག་གི་འཕྲེང་བ་དང་རུས་སྒོག་གི་འཕྲེང་བ། དེ་ནས་མི་གི་མགོ་རུས་དང་ཐོད་རུས་ལས་གྲུབ་དགོས་པའི་ཐོད་ཕྲེང་དེ་སོགས་ཐམས་ཅད་ད་མེད་དུ་མི་རུང་བའི་ཚུལ་དུ་རྒྱུད་སྡེ་ཁོ་རང་ནང་ནས་གསལ་བོ་བྱས་ནས་བསྟན་བསྡད་པ་ཅན་གྱི་ཡིན་དུས། རྒྱུད་སྡེ་ཁ་ཤས་ནང་ནས་ར་དང་རུས་པའི་ཕྲེང་བ་འདྲེན་མི་བྱ་ཟེར་བ་དང་ཁ་ཤས་ནང་ནས་ར་སྒོག་དང་རུས་སྒོག་ཁྱད་པར་དུ་མི་གི་ཐོད་རུས་ཀྱིས་གྲུབ་དགོས་པའི་ཐོད་ཕྲེང་དེ་སོགས་ཐམས་ཅད་མེད་དུ་མི་རུང་བ་གསུང་གི་དེ་རྒྱུད་སྡེ་ཁོ་རང་ནང་ཕན་ཚུན་རྩ་ནས་འགལ་སྲིད་ཀྱི་མ་རེད། དེ་ཡིན་དུས་རྒྱུད་སྡེའི་དོན་ཆ་ཚང་བ་ཅན་གྱི་ཁྱེད་ཀྱིས་མ་མཐོང་པ་ཡིན་ན་མ་རྟོགས་པ་ཡིན་ན་དེ་འདྲའི་ཅིག་གི་གང་རུང་གི་ཤན་རེད་མ་གཏོགས་མཐའ་གཅིག་ཏུ་དགག་པ་དེ་རྒྱུད་ཀྱི་དགོངས་པ་མ་རེད་གསུངས་ནས་ཨོ་ཕ་དེ་འདྲའི་བྱས་ནས་གསལ་བཤད་མཛད་ཡོད་རེད། ཁྱད་པར་དུ་ཡང་ད་ལྟ་དྲག་སྔགས་འདོན་ཡོང་བའི་གནས་སྐབས་སུ་དྲག་པོ་སྒྲུབ་པའི་གནས་སྐབས་ན་ར་ཤ་གི་ཕྲེང་བ་དེ་ད་དྲག་པོ་སྒྲུབ་པའི་སྐབས་སུ་དེ་ནི་མེད་དུ་མི་རུང་བ་ཅན་གྱི་རེད་ཟེར་ནས། ཞི་བའི་གི་ལྷ་སྒྲུབ་པ་བྱེད་པའི་སྟེང་དུ་ལ་ད་ར་ཤ་གི་ཕྲེང་བ་འདྲེན་ལོག་གི་ཡོད་མ་རེད། ར་སྒོག་གི་ཕྲེང་བ་དེ་ཞི་བའི་གི་ལྷ་སྒྲུབ་པ་བྱེད་པ་དང་རྒྱས་པའི་གི་ལས་སྒྲུབ་པ་བྱེད་པའི་གི་སྐབས་སུ་དེ་ནི་ར་ཤ་དང་ར་སྒོག་གི་ཕྲེང་བ་དང་རུས་སྒོག་གི་ཕྲེང་བ་རྩ་ནས་འདྲེན་ལོག་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཞི་བ་དང་རྒྱས་པ་གཉིས་པོ་གང་རུང་གི་ཕྲིན་ལས་སྒྲུབ་ཀྱི་ཡོད་ན་སྐབས་དེ་དུས་དེ་ནི་ར་དང་རུས་སྒོག་ཕྲེང་བ་དེ་འདྲེན་མི་བྱ་གསུངས་པའི་རྒྱུད་ཀྱི་དགོངས་པ་དེ་དེ་རེད་མ་གཏོགས། དྲག་པོ་སྒྲུབ་པ་བྱེད་པའི་སྐབས་དང་མཐུ་གཏད་དང་ཞལ་གཏད་སྒྲུབ་པའི་སྐབས་སུ་ཡང་དེ་ནི་ར་དང་ར་ཤ་གི་ཕྲེང་བ་དང་རུས་སྒོག་གི་ཕྲེང་བ་ཡང་འདྲེན་མི་བྱ་ཟེར་གི་དེའི་དགོངས་པ་རྩ་ནས་མ་རེད་ཟེར་ནས། དེ་མིན་པ་ག་འདྲ་ཞིག་ནས་ཧ་གོ་གི་འདུག་ཟེར་ན། འཇིག་རྟེན་མཆོད་བསྟོད་ཀྱི་གནས་སྐབས་ན་མ་མོའི་ཞལ་གཏད་སྒྲུབ་པ་བྱེད་པ་དང་། མཐུ་གཏད་ཞལ་གཏད་སྒྲུབ་པ་བྱེད་པ་དང་དེ་སོགས་ཐམས་ཅད་ཀྱི་སྐབས་སུ་ར་སྒོག་དང་ཁྱད་པར་དུ་མི་གི་ཐོད་རུས་ལས་གྲུབ་དགོས་པའི་ཐོད་ཕྲེང་ཡིན་གཅིག་མིན་གཅིག་དགོས་ཚུལ་གསུངས་དགོས་པའི་རྒྱུད་ཀྱི་སྒང་ལའང་གསལ་པོ་ཡོད་པ་དེ་ཧ་གོ་ཐུབ་ཀྱི་འདུག་གསུངས་རེད། དེ་ནང་གི་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་ནང་ནས་དྲག་པོ་གི་ལྷ་ཚོགས་ཐམས་ཅད་དེ་དྲག་སྔགས་སྒྲུབ་འོང་པའི་གནས་སྐབས་སུ་ར་ཤ་གི་ཕྲེང་བ་ཡང་མཆོག་ཏུ་གྱུར་པ་ཅན་གྱི་ཡིན། སྒྲུབ་པའི་སྟེང་དུ་ར་ཤ་ཕྲེང་བ་དགོས་གསུངས་ནས་ཡང་རྒྱུད་ཀྱི་གསལ་པོ་བྱས་ནས་བསྟན་བཞག་རྒྱུ་ཅན་གྱི་རེད་གསུངས་པ་རེད། དེ་ནང་བཞིན་ཅན་གྱི་དེ་ར་སྒོག་གི་གྲུབ་དགོས་པའི་གི་ཕྲེང་བ་ཡོད་ན་ཡང་དེ་ནས་ད་ལྟ་མ་མོ་ཞལ་གཏད་དང་མཐུ་གཏད་དེ་སོགས་ཐམས་ཅད་སྒྲུབ་པའི་སྟེང་དུ་ལ་དེ་ནས་མི་ཐོད་ཐོད་ཕྲེང་ལས་གྲུབ་པ་མ་རག་ན་ཡང་དེ་ནས་ར་ཤ་དང་ར་སྒོག་གི་རིགས་ལས་གྲུབ་པ་དང་རུས་སྒོག་གི་རིགས་ལས་གྲུབ་ཚད་ཐམས་ཅད་ཀྱི་ལོག་ཚུལ་གསུངས་བཞག་གི་རྒྱུད་ཀྱི་ལུང་གི་གསལ་པོ་བྱས་ནས་བསྟན་གྱི་ཡོད་གསུངས་ནས་རྒྱུད་ཀྱི་ལུང་དྲངས་ཡོད་རེད། རྒྱུ་མཚན་དེ་སོགས་ལ་བརྟེན་ནས་དེ་ནི་རྒྱུད་ཀྱི་དགོངས་པ་མ་རྟོགས་པའི་སྐད་ཆ་རེད་མ་གཏོགས་བཅོས་པའི་གི་དེ་སོགས་ཐམས་ཅད་མཐའ་གཅིག་ཏུ་མི་རུང་བའི་སྐད་ཆ་མ་རེད། དེ་རྒྱུད་ནས་འདྲེན་མི་བྱ་གསུངས་པ་དེ་ཞི་བ་སྒྲུབ་པའི་སྐབས་དང་རྒྱས་པའི་གི་ཕྲིན་ལས་སྒྲུབ་པའི་སྐབས་སུ་དེ་སོགས་བེད་སྤྱོད་མ་གཏོང་གསུངས་པའི་སྐད་ཆ་རེད་གསུངས་ནས་འཇིགས་མེད་གླིང་པ་ཁོང་གིས་རྒྱུད་ལུང་ལ་ཁུངས་གཏུགས་ནས་དེ་འདྲ་ཞིག་གསལ་བཤད་མཛད་དགོས་རྒྱུ་ཅིག་གཅིག་དེ་རེད། དེའི་སྐབས་སུ་ཁོང་གིས་རྒྱུད་ཀྱི་ལུང་དངོས་སུ་དྲངས་ནས། བ་སོའི་ལས་ཀུན་འགྲུབ་པར་བྱེད་ཟེར་ནས་རྒྱུད་ཁོ་རང་གི་རྒྱུད་འདི་གི་ཚིག་དྲངས་ནས་བ་སོ་འདི་གིས་ཞི་བ་དང་རྒྱས་པ་དབང་དྲག་པོ་འཕྲིན་ལས་རྣམ་པ་བཞི་ཁག་གི་ལས་དེ་སྒྲུབ་ས་ཞིག་གི་སྒྲུབ་རྟེན་ཡིན་ཟེར་ནས་རྒྱུད་ཀྱི་ཚིག་དངོས་པོ་གསལ་པོ་བྱས་ནས་དེ་ནི་བསྟན་བཞག་ཡོད་རེད། དེ་བསྟན་དགོས་པ་ཡིན་པ་དང་རྒྱུད་ཀྱི་ཚིག་གིས་དངོས་སུ་ཟིན་དགོས་པ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས། ད་རྒྱལ་བ་ལོངས་སྤྱོད་རྫོགས་སྐུ་ཐམས་ཅད་ཀྱིས་གསུངས་བཞག་པའི་གི་རྒྱུད་ཀྱི་ནང་ལོགས་ནས་གསལ་པོ་ཞིག་གསུངས་དགོས་པ་ཡིན་པའི་རྒྱུ་མཚན་གྱིས་བ་སོ་འདི་བ་སོ་གི་ཕྲེང་བ་རྒྱུ་བ་སོ་ལས་གྲུབ་དགོས་པའི་གི་ཕྲེང་བ་དེ་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཁག་གི་སྒྲུབ་ས་བྱེད་པའི་གི་སྟེང་དུ་རུང་ཚུལ་མ་ཟད་པ་ཅིག་གིས་དེ་ནི་ཞི་བའི་གི་འཕྲིན་ལས་སྒྲུབ་ས་བྱེད་པའི་གི་སྟེང་ལ་ད་མཆོག་ཏུ་གྱུར་གསུངས་ནས། འོ་དངུལ་གྱི་ཕྲེང་ཁ་དོག་དཀར་པོ་དངུལ་གྱི་ཕྲེང་བ་དང་ཁ་དོག་དཀར་པོ་བ་སོ་གི་ཕྲེང་བ་དེ་སོགས་ཐམས་ཅད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཁག་གི་སྟེང་དུ་རུང་བ་མ་ཟད་པ་ཅིག་གིས་ཞི་བའི་འཕྲིན་ལས་ཀྱི་སྒྲུབ་པའི་གི་སྟེང་དུ་དེ་ནི་མཆོག་ཏུ་གྱུར་པ་ཡིན་ཚུལ་གསུངས་ནས་རྒྱུད་ཀྱི་ལུང་ལ་བཞག་ནས་རྒྱུད་ལ་ཁུངས་བཙུགས་ནས་འོ་དེ་འདྲའི་བྱས་ནས་གསལ་པོ་ཞིག་གསུངས་དགོས་རྒྱུ་ཅིག་གཅིག་དེ་རེད། དེ་ཡང་རྣམ་པ་ལྷན་རྒྱས་ཚང་མ་གིས་ཤེས་དགོས་རྒྱུ་ཅིག་གི་གནད་འགག་གཅིག་དེ་རེད། ད་སྲོག་གཅོད་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ཅིག་ཕྲེང་བ་དེ་བགྲངས་ན་ག་རེ་ཡིན་ན་སྲོག་གཅོད་དང་འབྲེལ་ན་མི་འགྲིག་པ་ནང་པ་སངས་རྒྱས་པའི་གཤིས་ལུགས་རེད། སྲོག་གཅོད་ཀྱི་སྡིག་དང་མ་འབྲེལ་བའི་སྟོབས་ཀྱི་སྒོ་ནས་དེ་ནས་ཡང་ཅིག་ད་དེ་རིང་ཁ་སང་བ་སོའི་ཕྲེང་བ་དེ་དེ་ནི་འདྲེན་ན་ད་ལྟས་ངན་འདྲ་པོ་དང་དམ་ཉམས་འདྲ་པོ་དེ་འདྲའི་བརྩི་གི་ཡོད་རེད་དེ། ཡང་རྒྱུད་ཀྱི་དགོངས་པ་ལ་གཏུགས་ན་ རྒྱལ་བ་རྡོ་རྗེ་འཆང་ལ་སོགས་པའི་གི་ལོངས་སྤྱོད་རྫོགས་སྐུ་གི་བསྟན་པ་ལ་ཡ་ཁུངས་གཏུགས་བཞག་ན། འོ་དེ་འདྲ་རེད་བསམ་ནས་འཇིགས་མེད་གླིང་པ་ཁོང་གིས་གསལ་པོ་བྱས་ནས་བསྟན་བཞག་རྒྱུ་ཅིག་དེ་ཚོ་ཐམས་ཅད་འོ་ཤེས་རྟོགས་བྱུང་དགོས་རྒྱུ་ཅན་གྱི་གལ་ཆེན་པོ་ཅན་གྱི་རེད་འདུག་ཟེར་ནས། འོ་དེ་རིང་ངས་དམིགས་བསལ་འབུར་དོད་བྱས་ནས་ཞུ་རྒྱུ་གཅིག་དེ་རེད། ཞི་བ་དང་། དེ་ཚོ་གསུང་དགོས་རྒྱུ་ཅིག་དེ་རེད། དེ་ནང་བཞིན་ཅན་གྱི་བཀའ་འབུར་གསེར་འབུར་དེ་ནས་དཔེར་ན་གསེར་ལས་གྲུབ་དགོས་པ། རྒྱུ་གསེར་གྱིས་བཟོས་བཞག་རྒྱུ་ཅན་གྱི་གསེར་ལས་གྲུབ་པའི་ཕྲེང་བ་དེ་ཡང་། དེ་ནས་ཡང་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ཤར་སྒྲུབ་ས་བྱེད་པའི་རྟེན་དུ་རུང་བ་མ་ཟད་པ་ཅིག་གིས། དེ་ནས་རྒྱས་པའི་འཕྲིན་ལས་ཀྱི་རྟེན་དུ་སྒྲུབ་པ་བྱེད་པའི་རྟེན་ལ་ད་སེར་པོ་གསེར་ལས་གྲུབ་པའི་གི་དེ་ནས་ཕྲེང་བ་དེ་དེ་ནས་ཡག་ཤོས་ཀྱི་མཆོག་ཏུ་གྱུར་པ་ཅིག་ཡིན་གསུངས་བཞག་རྒྱུ་ཅིག་དེ་རེད། ཁྱད་པར་དུ་དེ་མ་ཟད་པ་ཅིག་གིས་ད་གསེར་གྱི་ཕྲེང་བ་མ་རག་ན། ཁ་དོག་སེར་པོ་སྤོས་ཤེལ་ཟེར་གྱི་ཡོད་རེད། ང་རང་ཚོ་གི་ད་ལྟ་འཇིག་རྟེན་བོད་པ་ཐམས་ཅད་ཀྱིས་ག་རེ་ཟེར་གི་རེད། སྤོས་ཤེལ་སྤོས་ཤེལ་ཟེར་འདུག་ཅིག་ཅིག་དེ་རེད། མདོ་དང་རྒྱུད་སྡེ་གི་གནས་སྐབས་བསྟན་ཡོང་དུས་དེ་ལ་སྦོ་ལན་ཟེར་བསྟན་ཡོད་རེད། སྦོ་ལན་སྦོ་ལན་ཟེར་ནས། སྦོ་ལན་ཟེར་བསྟན་འདུག་ཅིག་ཅིག་དེ་དོན་དག་སྤོས་ཤེལ་རེད་བསྡད་ཡོད་རེད། འོ་དེ་དེ་ཡིན་དུས་སེར་པོ་སྦོ་ལན་ལ་གྲུབ་དགོས་པའི་གི་སྤོས་ཤེལ་དེ་ཚོ་ཐམས་ཅད་དེ་སྤོས་ཤེལ་གྱི་ཕྲེང་བ་ཡིན་ན་ཡང་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤར་གྱི་སྒྲུབ་པའི་རྟེན་དུ་རུང་བ་མ་ཟད་པ་ཅིག་གིས་ཞི་བའི་གི་ག་རེ་ཟེར་གི་རྒྱས་པ་གི་འཕྲིན་ལས་སྒྲུབ་པ་བྱེད་པའི་རྟེན་དུ་ལ་དེ་ཡང་མཆོག་ཏུ་གྱུར་པ་ཅན་གྱི་ཡིན་གསུངས་ནས། འོ་ད་དེ་འདྲ་བྱས་ནས་མར་བསྟན་བཞག་རྒྱུ་ཅིག་དེ་རེད། ཞི་བ་རྒྱས་པ་རེད། དེ་ནས་དབང་སྒྲུབ་པ་བྱེད་པའི་གི་རྟེན་དུ་ལ་ད་ཁ་དོག་དམར་པོ་རེད། ཁ་དོག་དམར་པོ་བྱུ་རུ་ལས་གྲུབ་དགོས་པ་གསུངས་པ་རེད། ཁ་དོག་དམར་པོ་བྱུ་རུ་ལས་གྲུབ་དགོས་པའི་གི་ཕྲེང་བ་དེ་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤར་གྱི་སྒྲུབ་པ་བྱེད་པའི་རྟེན་དུ་རུང་བ་མ་ཟད་པ་ཅིག་གིས་དེ་ནས་དབང་གི་འཕྲིན་ལས། དབང་གི་འཕྲིན་ལས་སྒྲུབ་པ་བྱེད་པ་ལ་ད་མཆོག་ཏུ་གྱུར་པ་ཅན་གྱི་དམར་པོ་བྱུ་རུ་ལས་གྲུབ་དགོས་པའི་གི་ཕྲེང་བ་དེ་ཡིན་གསུངས་ནས། འོ་དེ་འདྲའི་གསུངས་བཞག་རྒྱུ་ཅིག་དེ་རེད། དེ་མ་ཟད་པ་ཅིག་གིས་ད་ལྟ་ཙན་དན་དཀར་དམར་པོ་གསུངས་པ་རེད། ཙན་དན་དཀར་པོ་དེ་ཚོ་ཐམས་ཅད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤར་རུང་བ་མ་ཟད་པ་གི་དཀར་པོ་དེ་ཞི་བའི་འཕྲིན་ལས་ལ་དེ་ནི་རྟེན་དུ་མཆོག་ཏུ་གྱུར་གསུངས་པ་འདྲ་བོ་དང་། ཙན་དན་དམར་པོའི་གི་རིགས་དེ་ཚོ་ཐམས་ཅད་ཡིན་ན་དེ་ནི་ད་ལྟ་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤར་གྱི་སྒྲུབ་རྟེན་རུང་བ་མ་ཟད་པ་ཅིག་གིས་དེ་ནི་དབང་གི་འཕྲིན་ལས་སྒྲུབ་པ་བྱེད་པའི་རྟེན་དུ་ལ་ཙན་དན་དམར་པོ་དེ་ཚོ་ཐམས་ཅད་མཆོག་ཏུ་གྱུར་ཚུལ་གསུངས་ནས། འོ་ད་དེ་འདྲའི་བྱས་ནས་བསྟན་བཞག་རྒྱུ་ཅིག་དེ་འདྲའི་ཅན་གྱི་རེད། དགོངས་དོན་རྣམ་བཤད་ནང་དེ་འདྲའི་བྱས་ནས་གསུང་གི་ཡོད་རེད། དེ་ནས་ཞི་བ་དམར་པོ་རེད། དེ་ནས་ད་ལྟ་དྲག་པོ་རེད། དྲག་པོ་གི་རྟེན་དུ་གྱུར་པ་ལ་ད་ལྟ་གོང་ནས་ཞུས་པ་ནང་གི་གཅིག་རོ་སྐལ་གྱི་ཐོད་ཕྲེང་དེ་རོ་ཕྲེང་། ཐོད་ཕྲེང་། ར་གོག་གི་ཕྲེང་བ། དེ་ནང་གི་ར་ཤ་གི་ཕྲེང་བ་དེ་ཚོ་ཐམས་ཅད་ད་ཞི་རྒྱས་དབང་དྲག་ཐམས་ཅད་རུང་ས་ཅན་གྱི་མ་རེད་དེ། ད་ག་རེ་ཟེར། ཐུན་མོང་མིན་པ་ཞི་བའི་གི་འཕྲིན་ལས་ག་རེ་ཟེར་གི་རེད། དྲག་པོ་ཚར་གཅོད་དང་དྲག་པོ་སྒྲུབ་པ་བྱེད་པའི་དྲག་པོ་འཕྲིན་ལས་སྒྲུབ་པ་བྱེད་པའི་རྟེན་དུ་ལ་དེ་ཐུན་མོང་མིན་པ་ད་གོང་ནས་ཞུས་པ་ནང་གི་ར་ཤ་གི་ཕྲེང་བ་འདྲ་བོ་དང་། དེ་ནང་གི་ཅན་གྱི་གི་ག་རེ་ཟེར་གི་རེད། ར་གོག་གི་ཕྲེང་བ་དང་། དེ་ནང་གི་གི་ཅིག་རོ་སྐལ་ལས་གྲུབ་དགོས་པའི་ཕྲེང་བ་དང་། དེ་མ་ཟད་པ་ཅིག་གི་ད་ལྟ་ཐོད་པ་གི་མི་ཐོད་ཀྱི་ཐོད་པ་ལས་གྲུབ་དགོས་པ་དེ་ཚོ་ཐམས་ཅད་དེ་ཐུན་མོང་མིན་པའི་གི་དྲག་པོའི་འཕྲིན་ལས་སྒྲུབ་ས་བྱེད་པའི་རྟེན་ཡིན་གསུངས། དེ་ཁྱད་པར་ད་དེ་དུས་བཤད་པ་རེད། བོ་དྷི་ཙིཏྟ་འདི། ད་བོ་དྷི་ཙིཏྟ་གསུངས་པ་རེད། བོ་དྷི་ཙིཏྟ་ཟེར་མཁན་དེ་ད། ད་ལྟ་ང་རང་ཚོ་གི་ཤིང་འབྲས་བོ་དྷི་འདི་ལ་ཡང་བོ་དྷི་ཙིཏྟ་ཟེར་ཡ་དང་བོ་དྷི་བོ་དྷི་ཟེར་ནས་ད་མིང་དེ་ཐོགས་པ་རེད། བོ་དྷི་ཙིཏྟ་ངོ་མ་དེ་བྱང་ཆུབ་ཀྱི་སེམས་རེད། བོ་དྷི་ཟེར་བ་དེ་བྱང་ཆུབ་རེད། ཙིཏྟ་ཟེར་བ་དེ་སེམས་རེད། དེ་སཾ་སྐྲྀ་ཏ་གི་སྐད་རེད། སྐད་སཾ་སྐྲྀ་ཏ་ཟེར་ན་བོ་དྷི་ཙིཏྟ་ཟེར་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། དེ་རྒྱུད་ཀྱི་ནང་ལོགས་གསུངས་དུས་ཙ་ནས་བོ་དྷི་ཙིཏྟ་ཀུན་ལ་ཤེས་གསུངས་པ་རེད། བོ་དྷི་ཙིཏྟ་ཟེར་དེ་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཤར་སྒྲུབ་པ་བྱེད་པ་ལ་བཀྲ་ཤིས་གསུངས་དུ་མཆོག་ཏུ་གྱུར་གསུངས་པ་འདྲ་པོ་ཅན་གྱི་རེད། ད་བོ་དྷི་ཙིཏྟ་ཀུན་ལ་ཤེས་གསུངས་དགོས་རྒྱུ་ཅིག་དེ་ཡིན་དུས་ཞི་རྒྱས་དབང་དྲག་འཕྲིན་ལས་བཞི་ཤར་བསྟན་རུང་གསུངས་པ་རེད། ད་བོ་དྷི་ཙིཏྟ་དོན་གྱི་བོ་དྷི་ཙིཏྟ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་པོ་གང་སྒྲུབ་ན་མེད་དུ་མི་རུང་བ་ཅིག་ཏུ་ཡོད་ན། དེས་ཆོག་པ་མེད་ན་ཐག་ཆོད་པའི་རྒྱུ་རྐྱེན་གཅིག་འོ་དེ་ཆགས་ཏེ་ཡོད་རེད། བོ་དྷི་ཙིཏྟ་ཟེར་དེ་གོ་བ་གཅིག་ལེན་ཡོང་དུས་ད་ལྟ་ཤིང་འབྲས་ང་རང་ཚོ་གི་བོ་དྷི་བོ་དྷི་ཕྲེང་བ་ཟེར་འདུག་ཅིག་ཅིག་ད་དེ་ལ་གོ་དགོས་པ་ཡིན་ན་ཡང་། དེ་ནི་འཇིགས་མེད་གླིང་པ་ཞེས་རྒྱུད་ཀྱི་ལུང་གིས་ཟིན་པ་ཅན་གྱི་ཡིན་དུས་དེ་ལ་གོ་བའི་དབང་དུ་བཏང་ན་བོ་དྷི་ཕྲེང་བ་འདི་ཞི་བ་དང་རྒྱས་པ་དབང་དྲག་པོ་དེ་འཕྲིན་ལས་རྣམ་པ་བཞི་ཤར་སྒྲུབ་ས་བྱེད་པའི་རྟེན་དུ་རུང་གསུངས་པ་རེད། ཆོག་གསུངས་པ་རེད། ཁྱད་པར་དུ་དྲག་པོའི་གི་སྔགས་སྒྲུབ་པ་བྱེད་པའི་གི་རྟེན་དུ་དེ་ནི་མཆོག་ཏུ་གྱུར་པ་ཅན་གྱི་ཡིན་ཟེར། དྲག་སྔགས་འདྲེན་ས་དང་དྲག་སྔགས་སྒྲུབ་ས་གི་སྒྲུབ་རྟེན་མཆོག་ཏུ་གྱུར་པ་ཅན་གྱི་ཡིན་ཚུལ་གསུངས་ནས་དེ་འདྲའི། འོ་ད་དེ་འདྲའི་བྱས་ནས་བསྟན་ཡོང་དུས་ཙ་ནས་དེ་ནས་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་ཐུན་མོང་དང་ཐུན་མོང་མིན་པའི་གི་སྒྲུབ་པའི་གི་རྟེན་སོ་སོ་འོ་ད་དེ་སོགས་ཐམས་ཅད་བྱས་ནས་བཤད་ནས་དེ་འདྲའི་གསུང་ག་ཡོད་རེད། དེ་མ་ཟད་པ་དེ་གི་ད་འཕྱང་གི་རིགས་རྡོ་རིགས་དེ་སོགས་ཐམས་ཅད་རྡོ་རིགས་འཕྱང་རིགས་དེ་སོགས་ཐམས་ཅད་ལ་དམིགས་བསལ་གྱི་ཅིག་ཁ་དོག་དཀར་པོ་གི་རིགས་སུ་ཁ་དོག་དཀར་པོ་ཡིན་པའི་གི་རྡོ་འཕྱང་གི་འཕྱང་རིགས་དེ་སོགས་ཐམས་ཅད་ནི་དེ་ནི་ཞི་རྒྱས་དབང་དྲག་རྟེན་བཞི་ཀ་གི་རྟེན་དུ་རུང་བ་མ་ཟད་པ་ཅིག་གིས་དེ་ནི་ཞི་བའི་འཕྲིན་ལས་ཀྱི་སྒྲུབ་པ་བྱེད་པའི་རྟེན་དུ་མཆོག་ཏུ་གྱུར་ཚུལ་གསུངས་པ་དང་། རྡོ་རིགས་སེར་པོ་དང་འཕྱང་སེར་པོ་གི་རིགས་དེ་སོགས་ཐམས་ཅད་ཡང་དེ་གཅིག་པ་རེད། འཕྲིན་ལས་བཞི་ཀ་གི་སྒྲུབ་པའི་རྟེན་དུ་རུང་བ་མ་ཟད་པ་ཅིག་གིས་རྒྱས་པའི་འཕྲིན་ལས་ཀྱི་རྟེན་དུ་སྒྲུབ་རྟེན་དུ་དེ་མཆོག་ཏུ་གྱུར་ཚུལ་གསུངས་པ་འདྲ་པོ་དང་། རྡོ་རིགས་དམར་པོ་གི་རིགས་དེ་སོགས་ཐམས་ཅད་དང་འཕྱང་རིགས་དམར་པོ་དེ་སོགས་ཐམས་ཅད་ཡང་དེ་གཅིག་པ་རེད། ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཀ་སྒྲུབ་པའི་གི་སྒྲུབ་རྟེན་རུང་བ་མ་ཟད་པ་ཅིག་གིས་དེ་ནི་དབང་གི་འཕྲིན་ལས་སྒྲུབ་པ་བྱེད་པའི་གི་ད་མཆོག་ཏུ་གྱུར་པ་ཡིན་ཚུལ་གསུངས་པ་རེད། འཕྱང་ཁ་དོག་སྔོན་པོ་དང་ནག་པོ། འོད་དཀར་དང་ལྗང་ཁུ་ལྗང་སེར་ལ་སོགས་པ་དེ་སོགས་ཐམས་ཅད་ནི། ད་ལྗང་ཤས་ཆེ་སོང་རྒྱུ་དེ་སོགས་ཐམས་ཅད་ཡང་ད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཀ་གི་སྒྲུབ་རྟེན་རུང་བ་མ་ཟད་པ་ཅིག་གིས་དེ་དམིགས་བསལ་གྱི་ཅིག་དྲག་པོ་གི་དྲག་སྔགས་འདོན་ས་ལ་དེ་མཆོག་ཏུ་གྱུར་པ་ཡིན། དྲག་པོའི་འཕྲིན་ལས་སྒྲུབ་པའི་རྟེན་མཆོག་ཏུ་གྱུར་པ་ཡིན་ཚུལ་གསུངས་ནས་འོ་ད་དེ་འདྲའི་བྱས་ནས་དེ་ནས་གསལ་པོ་བྱས་ནས་གསུང་དགོས་ཀྱི་ཅིག་དེ་སོགས་ཐམས་ཅད་རེད། དེ་རབ་ཏུ་བྱུང་ན་ད་འཕྲིན་མ་རེ་གཅིག་གི་ནང་ལོགས་ལ་ཅིག་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཀ་ཁ་དོག་རྣམ་པ་བཞི་ཀ་དཀར་སེར་དམར་ལྗང་བཞི་ཀ་ཚང་བ་ཅན་གྱི། འོ་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་དབྱིབས་དེ་དག་ཐམས་ཅད་ལ་སྒོར་སྒོར་དང་། དེ་ནས་ཡ་ག་རེ་ཟེར་གི་རེད། གྲུ་བཞི་ཟླ་གམ་གྲུ་གསུམ་ལ་སོགས་པ་ཐམས་ཅད་ཚང་ཚུལ་ལ་སོགས་པ་དེ་སོགས་ཐམས་ཅད་དགོས་ཚུལ། དེ་ད་ལྟ་འབོ་ཏི་འཕྲིན་མ་བཤད་ཡོང་དུས་འབོ་ཏི་འཕྲིན་མ་ཁོ་རང་ལ་ད་འབོ་ཏི་སྤྱན་གཅིག་མ་ཟེར་གི་ཡོད་རེད་བ། སྤྱན་གཅིག་མིག་གཅིག་ཡོད་བསྡད་པ་འདྲ་བོ་ཅན་གྱི་ཁོ་རང་མིག་འདྲ་བོ་ཅན་གྱི་ཁོ་ལ་ཆུ་མིག་གི་བར་གྱི་རི་མོ་ཡོད་རེད། དེ་དག་ཐམས་ཅད་ལ་བལྟས་ན། སྤྱན་གཅིག་དེ་ཐུན་མོང་འདྲ་བོ་ཅིག་རེད། ཐུན་མོང་མིན་པ་ཁ་ཤས་ལ། དམིགས་བསལ་གྱི་འབོ་ཏི་ཆོས་འབྱུང་ཟེར་ནས་ཆོས་འབྱུང་གྲུ་གསུམ་གྱི་རི་མོ་དངོས་སུ་ཡོད་བསྡད་མཁན་དྲག་པོའི་གི་དཀྱིལ་འཁོར་གྱི་གྲུ་གསུམ་དངོས་སུ་ཡོད་དགོས་པ་དེ་སོགས་ཐམས་ཅད་མང་། འཕྲིན་མ་གཅིག་གི་ནང་ལ་ཡིན་གཅིག་མིན་གཅིག་ཚང་དགོས་ཚུལ་གང་ཡིན་ཟེར་ན་དྲག་སྔགས་འདོན་ས་བྱེད་པའི་གི་སྟེང་དུ་ལ་དྲག་པོའི་གི་དབྱིབས་དེ་དྲག་པོ་གྲུ་གསུམ་དེ་ཚོ་ཡོད་དགོས་ཚུལ་གསུངས་པ་རེད། ཡང་རི་མོ་དེ་སོགས་ཐམས་ཅད་ལ་ཁ་ཤས་ལ་གྲུ་བཞི་དེ་འདྲ་ཡོད་རེད། འབོ་ཏི་གི་མིག་དེ་སོགས་ཐམས་ཅད་གྲུ་བཞི་པ་ཅན། གྲུ་བཞི་པ་ཅིག་དེ་སོགས་ཐམས་ཅད་ཡོད་ན་ད་འཕྲིན་མ་གཅིག་གི་ནང་ལོགས་ལ་ཐ་མ་འཕྲིན་མ་རེ་རེ་གཉིས་རེ་ཅིག་ཡོད་ན་དེ་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཀ་གི་སྟེང་དུ་རུང་བ་མ་ཟད་པ་ཅིག་གིས་ཐུན་མོང་མིན་པའི་གི་རྒྱས་པའི་དཀྱིལ་འཁོར་གྱི་དེ་ནས་གྲུ་བཞི་པ་དེ་ཐམས་ཅད་ཚང་བསྡད་པ་ཅན་གྱི་ཡིན་དུས་དབྱིབས་གྲུ་བཞི་པ་དེ་སོགས་དགོས་ཚུལ་གསུངས་པ་རེད། དེ་སྤྱན་གཅིག་པ་ཁོ་རང་ལ་ཟླ་གམ་བྱས་ནས་བརྩི་གང་ན་ཡང་ཟླ་གམ་དབང་གི་དེ་ནས་དཀྱིལ་འཁོར་གྱི་དབང་གི་ད་བཟོ་ལྟ་ཟེར་དགོས་མ་རེད་པས། དབྱིབས་ཆ་ཚང་བ་ཅན་གྱི་ཁོ་རང་ལ་ཚང་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཅན་གྱི་ཆོས་འབྱུང་ཟླ་གམ་བྱས་ནས་དེ་དང་དེ་ནས་སྒོར་སྒོར་བྱས་ནས་ད་སྒོར་སྒོར་དེ། དབྱིབས་སྒོར་སྒོར་འདྲ་བོ་དེ་ཞི་བའི་གི་དེ་ནས་དབྱིབས་ཅན་ཟེར་ཏེ་ཞི་བའི་དབྱིབས་ཅན་སྒོར་སྒོར་འདྲ་བོ་ཅན་དེ་ཡིན་དུས་དེ་དག་ཐམས་ཅད་འཕྲིན་མ་ཁོ་རང་ཟླུམ་པོ་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དབྱིབས་ཐམས་ཅད་དེ་ཟླུམ་པོ་སྒོར་སྒོར་རེད་དུ་ཡོད་རེད། དེ་བྱེད་དུས་ཚང་འགྲོ་ཚུལ་གསུངས་ནས་འོ་ད་དེ་འདྲའི་ཚང་དགོས་ཚུལ་གསུངས་ནས་དེ་འཕྲིན་མའི་གི་རྣམ་བཤད་ནང་ནས་དེ་འདྲའི་བྱས་ནས་གསལ་པོ་ཞིག་བསྟན་དགོས་ཀྱི་ཅིག་དོན་དག་འོ་དེ་ཚོ་རེད་འདུག་ཟེར་ནས་བཤད་རྒྱུ་ཅིག་དེ་རེད། དེ་ནས་དེ་དང་མ་འདྲེས་པ་གི་ད་ཤིང་གི་རིགས་ཅན་དེ་སོགས་ཐམས་ཅད་གསུངས་པ་རེད། ཤིང་དེ་སོགས་ཐམས་ཅད་ལ་ཡང་མདོ་དང་རྒྱུད་གང་རུང་གི་ནང་ནས་ལུང་གིས་དངོས་སུ་ཟིན་བསྡད་ཅིག་ཤིང་དེ་སོགས་ཐམས་ཅད་དེ་ཐམས་ཅད་ཀྱི་ལོ་གསུངས་ཡ་རེད། ད་དེ་སོགས་ཐམས་ཅད་ཀྱི་ནང་ལ་ད་མདོ་དང་རྒྱུད་དང་ཁྱད་པར་དུ་རྒྱུད་སྨན་གྱི་སྨན་ཡིག་དེ་སོགས་ཐམས་ཅད་ཀྱི་ནང་ནས་དེ་ནི་མང་པོ་ཅིག་ཡོང་གི་རེད། དཔྱད་ཤིང་གི་རིགས་དེ་སོགས་ཐམས་ཅད་མང་པོ་ཐོན་གྱི་ཡོད་རེད། མདོ་སྡེ་ནང་ལ་ཡང་ཐོན་གྱི་ཡོད་རེད། སྤྱིར་བཏང་གི་ཤཱཀྱ་ཐུབ་པས་གསུངས་པ་ཡོད་རེད། སངས་རྒྱས་གཞན་དག་གིས་གསུངས་ས་གི་རྒྱུད་དེ་སོགས་ཐམས་ཅད་ནང་ལ་ཡོད་བསྡད་པ་ཅན་གྱི་ཡིན་དུས། ཅིག་ཙན་དན་ཀ་མ་ཟེར་མཁན་འདྲ་བོ་དང་ཨ་ག་རུ་ཨ་ག་རུ་དམར་ནག་ཟེར་ཡ་འདྲ་བོ་དང་། དེ་སོགས་ཐམས་ཅད། མདོ་རྒྱུད་དང་སྨན་ཡིག་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནང་ནས་དངོས་སུ་ཐོན་འདུག་རྒྱུ་ཅན་གྱི་དེ་དཔྱད་ཤིང་གི་རིགས་དེ་སོགས་ཐམས་ཅད་ལོ་གསུངས་ཡ་རྒྱུ་ཅན་དེ་རེད། དེ་ནས་ཡང་ཤིང་དེ་སོགས་ཐམས་ཅད་ལ་ད་མདོ་རྒྱུད་གང་གི་ལུང་གིས་མ་ཟིན་པའི་གི་ཤིང་དེ་འདྲའི་ཐམས་ཅད་ད་འདྲའི་ཅིག་གི་འཕྲིན་མ་ཞིག་སོང་ན་དེ་འབྲས་བུ་ཡོད་མེད་ལ་ལྟོས་གསུངས་ཡོད་རེད། འབྲས་བུ་ཤིང་ཏོག་ཟེར་དགོས་རེད། ཁ་ཤས་ཤིང་ཁ་ཤས་ལ་འབྲས་བུ་ཤིང་ཏོག་རྩ་ནས་བསྡུ་རྒྱུ་མེད་མཁན་རེ་ཡོད་རེད། འབྲས་བུ་ཤིང་ཏོག་རྩ་ནས་བཤད་རྒྱུ་བསྡུ་རྒྱུ་མེད་མཁན་དེ་སོགས་ཐམས་ཅད་ཡང་སྒྲུབ་རྟེན་བྱས་ན་མཆོག་ཐུན་མོང་གི་དངོས་གྲུབ་ཀྱི་འབྲས་བུ་གིས་སྟོང་འགྲོ་དུས་ཙ་ནས་དེ་ཡང་སྒྲུབ་པའི་རྟེན་དུ་ལ་མི་རུང་ཚུལ་དང་། གལ་ཏེ་སྒྲུབ་རྟེན་བྱས་ན་ཡུན་རིང་པོ་ལ་སྒྲུབ་མི་ནུས་པ་དང་འབྲས་བུ་གིས་བུད་འགྲོ་བ་དང་འབྲས་བུ་གིས་སྟོང་འགྲོ་བའི་གི་དེ་འདྲའི་ཁྱད་པར་ཡོད་དུས་འབྲས་བུ་མེད་པའི་ཤིང་དེ་སོགས་ཐམས་ཅད་ལོངས་མི་སྤྱོད་གསུངས་པ་དང་ལོངས་སྤྱོད་པ་འཛེམ་གསུངས་པ་དེ་འདྲའི་ཅན་གྱི་རེད། འབྲས་བུ་ཤིང་འབྲས་ཡོད་རྒྱུ་ཅན་གྱི་ཤིང་ཐམས་ཅད་ཀྱི་ཡང་དེ་འཕྲིན་པ་བཟོས་ན་ཡང་དེ་ནས་འབྲས་བུ་མཆོག་ཐུན་མོང་གི་དངོས་གྲུབ་འགྲུབ་ས་བྱེད་པའི་རྟེན་དུ་རུང་ཚུལ་གསུངས་ནས་འོ་ད་དེ་སོགས་ཐམས་ཅད་ཀྱི་སྤྱི་བཤད་དང་སྤྱི་དང་བྱེ་བྲག་གི་བཤད་པ་དེ་འདྲའི་བྱས་ནས་མ་གསལ་པོ་བྱས་ནས་དེ། འཇོག་འདོད་ཀྱི་ཅན་གྱི་རིམ་པ་དེ་ད་ད་ལྟ་ང་གིས་མ་བསྡུས་བསྡུས་འདྲ་པོ་བྱས་ནས་རྣམ་པ་ལྷན་རྒྱས་ཞུ་དགོས་རྒྱུ་འོ་ད་དེ་འདྲའི་ཅན་གྱི་རེད། ད་དེ་གི་སྒྲུང་འཕྲིན་གྱི་བཟོ་བྱེད་སྤྱོད་པའི་རྒྱུ་གི་དེ་བཤད་པ་ཟེར་དེ་རེད། རྒྱུ་དེ་སོགས་ལས་གྲུབ་པ་ཟེར་དེ་རེད། ད་འཕྲིན་མ་བཅད་ད་རེད། འཕྲིན་མ་བཅད་འོང་དུས་གོང་ལ་ག་འདྲ་བྱས་ནས་བཅད་དགོས་རེད་ཟེར་ན། གྲངས་ཀ་དེ་ཡིན་གཅིག་མིན་གཅིག་དེ་ནས་ད་ཁོ་བརྒྱ་ཁ་གང་དགོས་ཀྱི་ཡོད་རེད། བརྒྱ་ཁ་གང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འཕྲིན་མ་དེ་གི་དགོས་པ་དེ་ཡི་དམ་ལྷ་གི་བསྙེན་པ། ད་ང་ཡི་དམ་དེ་གི་རྒྱབ་རྟེན་བྱས་ནས་དེ་རིང་དཀྱིལ་འཁོར་གཅིག་ཁ་ཕྱེ། དཀྱིལ་འཁོར་གཅིག་ལ་དེའི་རང་དོན་སྒྲུབ་པ་བྱེད་པ་དང་གཞན་དོན་འཕྲིན་ལས་སྐྱོང་བ་དང་འཕྲིན་ལས་རྣམ་པ་བཞི་པོ་གང་དང་འབྲེལ་བའི་གི་ལས་ལ་འཇུག་ཆོག་དང་མི་ཆོག་དེ། དེ་ནས་ཐོག་མ་དེ་ལྷ་བླ་མ་དང་ཡི་དམ་ལ་སོགས་པ་རྩ་བ་གསུམ་གྱི་དེ་ནས་དབང་ཐམས་ཅད་ཐོབ་པ་ཞིག་དབང་རང་རྒྱུད་ལ་ཐོབ་ཚར་བའི་རྗེས་སུ་འཇུག་སྒོ་དབང་གིས་སྨིན་ཚར་དུས་དེ་ནས་སྒྲུབ་པ་ལག་ལེན་བྱས་ནས། སྒྲུབ་པ་ལག་ལེན་བཏང་དུས་ག་ལ་བསྙེན་སྒྲུབ་དང་སྒོམ་སྒྲུབ་གཉིས་ཀྱི་ནང་ནས་བསྙེན་སྒྲུབ་བྱས་ནས། བསྙེན་པའི་སྒྲུབ་པ་ཚད་ལྡན་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བསྙེན་པའི་སྒྲུབ་པ་དེ་སོགས་ཐམས་ཅད་ལ་དེ་ནས་གྲངས་ཀ་ག་ཚད་ཞིག་ཏུ་འགྲོ་དགོས་རེད་ཟེར་ནས། གྲངས་བགྲང་དུས་ལྷ་གཙོ་བོ་ཐམས་ཅད་ལ་འབུམ་ལ་སོགས་པ་ད། འབྲུ་འབུམ་ཟེར་ནས་ད་ཡོངས་གྲགས་ལ་འབྲུ་འབུམ་རེད། རྒྱུད་སྡེ་གསར་རྙིང་ཐམས་ཅད་ཀྱི་ནང་ལ་འབྲུ་འབུམ་ཟེར་ནས། བསྙེན་པ་བགྲང་རྒྱུ་ཅན་གྱི་བསྙེན་པ་དེ་ལ་འབྲུ་ག་ཚོད་འདུག་ཡི་གེ་ད་ག་ཚོད་དེ་རྩིས་རུས་ཀྱི་རྗེས། ཡི་གེ་ཁོ་རང་ངོས་ལ་དེ་ནས། འབྲུ་རེ་རེ་ལ་ཡང་འབུམ་རེ་རེ་ཙམ་གྱིས་འདོན་དགོས་ཀྱི་རེད། འབུམ་རེ་རེ་ཚང་སོང་དང་མ་སོང་དེ་དེ་ནས་གྲངས་ཚད་ཀྱིས་བཟུང་དགོས་ཀྱི་རེད། གྲངས་ཚད་ཀྱིས་བཟུང་དུས་གོང་ལ་གྲངས་ཚད་བཟུང་རྫས་གྱུར་པ་དེ་དེ་ནས་བགྲང་ཕྲེང་ཟེར་ཏེ་འཕྲིན་མས་བཟུང་དགོས་ཀྱི་ཡོད་རེད། འཕྲིན་མ་གི་གྲངས་ཀ་དེ་བགྲང་དགོས་པ་ཡིན་དུས་འཕྲིན་མ་རེ་རེ་ནང་ལ་བརྒྱ་ཁ་གང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་འཕྲིན་སྐོར་རེ་རེ་ཚར་འགྲོ་དུས་ད། བསྙེན་པ་བརྒྱ་ཚར་གཅིག་ཚར་སོང་ཟེར་ཡ་གཅིག་གི་བརྒྱ་དེ་དེ་ནས་གྲངས་རྩི་རྫས་ཆགས་བསྡད་ཡོད་རེད་ཟེར་ནས་རྒྱུ་མཚན་གཅིག་དེ་རེད། དེ་ཡིན་དུས་གྲངས་ཀ་འདྲ་བོ་དེ་ཡིན་གཅིག་མིན་གཅིག་བརྒྱ་ཁ་གང་དགོས་གསུངས་པ་རེད། ཡང་ཡི་དམ་ལྷ་ལ་བསྙེན་པ་བཞག་འོང་པའི་གནས་སྐབས་ཀྱི་ཚེ་ན། དེ་ནི་ཁ་སྐོང་འདོན་དུ་དགོས་ཀྱི་ཡོད་རེད། དཔེར་ན་ཡི་དམ་གཅིག་གི་བསྙེན་པ་གཅིག་ལ། དེ་ནི། ད་བྱེ་བ་གཅིག་འདོན་དགོས་ཀྱི་ཆགས་འདྲ་ཅིག་བཞག་ན། བྱེ་བ་གཅིག་གི་ནང་ལ་ཁ་སྐོང་བྱེད་གྱུར་པའི་མ་དག་པ་ཁ་སྐོང་བ་དང་ཁྱད་པར་དུ་ལྷག་པར་གྱུར་པའི་ཉེས་པ་ཐམས་ཅད་ཡར་སོང་ནས་ཁ་སྐོང་བ་བྱེད་པའི་ཆེད་དུ་ལ། དེ་ནི་ཐེ་ལྷག་དེ་བྱེ་བ་གཅིག་གི་སྟེང་དུ་ལ་འབུམ་ཕྲག་གཅིག་ཐེ་ལྷག་འདོན་དགོས་རེད། འབུམ་ཕྲག་གཅིག་གི་སྟེང་དུ་ལ་དེ་ནི་ཐེ་ལྷག་དེ་ལ་ཁྲི་གཅིག་འདོན་དགོས་རེད། ཁྲི་གཅིག་གི་ཐེ་ལྷག་དེ་ལ་དེ་ནི་སྟོང་གཅིག་འདོན་དགོས་རེད། སྟོང་གཅིག་གི་ཐེ་ལྷག་ལ་བརྒྱ་འདོན་དགོས་རེད། བརྒྱ་རེའི་ནང་ནས་10་རེ་ཐེ་ལྷག་འདོན་དུ་དགོས་ཀྱི་ཡོད་རེད། དེ་ཟུར་དུ་འདོན་དུ་དགོས་ཀྱི་རེད། འཕྲིན་མ་དེ་ལ་100་མ་གཏོགས་མེད་མཁན་ཅིག་བྱེད་དགོས་པ་ཡིན་ན། ད་བསྙེན་པ་ཚད་ལྡན་དུ་འཁྱོར་སོང་ཟེར་བ་འདྲ་པོ་དང་གྲངས་བསྙེན་ཟེར་ནས་ཡི་དམ་ལྷ་གི་བསྙེན་པ་ག་རེ་འགྲོ་དགོས་པའི་འབྲུ་འབུམ་འདྲ་པོ་དེ་འདྲ་ཚད་འདྲ་པོ་དེ་ལོངས་ཚར་སོང་ན་ཡང་ཁ་སྐོང་རྗེས་ནས་འདོན་དུ་དགོས་མཁན་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ཁ་རྗེས་ནས་སྐོང་དུ་ཁ་སྐོང་རྗེས་ནས། གྲངས་བསྙེན་ཚར་སོང་སྟེ་ཁ་སྐོང་ཚར་མ་སོང་ཟེར་བ་ལྟ་བུ་འོ་དེ་འདྲ་ཞིག་ཁ་སྐོང་ཐེ་ལྷག་འདོན་དུ་དགོས་ཀྱི་ཡོད་རེད། དེའི་ཁ་སྐོང་དེ་ཐེ་ལྷག་ཏུ་འདོན་མི་དགོས་པ་དང་ཟུར་དུ་འདོན་མི་དགོས་པའི་དབང་དུ་གཏོང་བཞག་པ་ཡིན་ན། དེ་འཕྲིན་མ་གི་གྲངས་ཀ་དེ་ལ་108་ཀྱིས་གསུངས་པ་རེད། 108་ཀྱིས། 108་ཀྱི་སྟེང་དུ་ན་ལ་དེ་ནས་འཕྲིན་མ་རྩ་བཞི་ཟེར་གི་རེད། རྒྱན་ཆ་ཟེར་གི་རེད། འཕྲིན་རྒྱན་ཟེར་དུས་གང་ལ་དེ་ནས། ད་འཕྲིན་མ་དེ་དུམ་བུ་བཞི་བྱས་ནས་བགོ་འགྲོ་རེད། འཕྲིན་མ་དེ་དུམ་བུ་བཞི་བགོ་འགྲོ་དུས་དཀྱིལ་འཁོར་གཅིག་གི་བཀོད་པ་བྱས་ནས། འཕྲིན་མ་ཁོ་རང་གི་བཀོད་པ་དེ་དཀྱིལ་འཁོར་གཅིག་གི་བཀོད་པ་ཆ་ཚང་མ་ཅན་གྱི་འཕྲིན་མ་ལ་ཚོམ་བུ་ཚུལ་དུ་བྱས་ནས་དེ་ནི་བཅའ་དགོས་ཀྱི་ཡོད་རེད། དེ་བཅའ་འོང་དུས་ཙང་ནས་དེ་འཕྲིན་མ་100་དེ་དུམ་བུ་བཞི་ལ་བགོས་བཞག་པ་ཡིན་ན་25 25་ཐོབ་གི་རེད། 108་དེ་བགོས་བཞག་པ་ཡིན་ན་27 27་ཐོབ་གི་རེད། གྲངས་27་རེ་གི་མཚམས་ལ་དེ་ནི་རྩ་རྫས་རེ་རེ་བཞིན་དུ་རྩ་རྫས་ཀྱི་དེ་ནི་འཕྲིན་རྒྱན་ཟེར་ནས་རྐང་རྣམ་པ་གསུམ་སླེབས་ཡོང་རེད། དེའི་སྟེང་དུ་ན་ལ་རྒྱ་དཔོན་ཟེར་ནས་ད་དེ་རིང་ཁ་སང་ང་རང་ཚོ་གི་རྒྱ་དཔོན་ཟེར་བཞག་གི་འདུག་རྒྱུད་སྡེ་ཐམས་ཅད་ནང་ལ་དེ་ལ་མདོ་འཛིན་ཟེར་ཡོད་རེད། མདོ་འཛིན། འཕྲིན་མའི་གི་སྣེ་མོ་གཡས་གཡོན་གཉིས་པོ་དེ་ཚུར། འཕྲིན་མའི་གཡས་གཡོན་སྣེ་གཉིས་པོ་དེ་ཚུར་ཐོན་འོང་བའི་གི་ཐོན་མཚམས་ཀྱི་མདོ་དེ་ཡོངས་སུ་འཛིན་པ་བྱེད་པའི་གི་མདོ་འཛིན་གསུངས་ནས། རྒྱུད་སྡེའི་ནང་ལོགས་ལ་མདོ་འཛིན་གསུངས་བཞག་ཡོད་རེད། མདོ་འཛིན་ཟེར་བ་དེ་རྒྱ་དཔོན་ལ་ཟེར་གྱི་ཡོད་རེད། འོ་རྒྱ་དཔོན་དེ་ཕྱོགས་བཞི་ལ་དེ་ནས་འཕྲིན་མའི་གི་གྲངས་ཀ་27་རེ་གི་མཚམས་ལ་དེ་ནས་གི་རྩ་རྫས་རེ་རེ་བྱས་རྒྱ་དཔོན་དེ་ཕྱོགས་བཞི་བྱས་འོང་དུས་གང་ལ་དེ་ནས་དུམ་བུ་བཞི་ཆགས་འགྲོ་གི་རེད། དེ་འདྲའི་བྱས་ནས་ཚུར་བརྩི་འོང་དུས། ད་ད་གིན་གྱི་འཕྲིན་མ་108་ཀྱི་དེའི་སྟེང་དུ་ལ་རྩ་རྫས་རྣམ་པ་གསུམ་ཡོད་རེད། དེ་ཡར་འཇོག་གི་དུས་111་ཏག་ཏག་སླེབས་བསྡད་ཡོད་རེད། 111་སླེབས་ཚར་སོང་ན། དེ་ནས་སང་ཉིན་ད་100་རེའི་ནང་ནས་11་རེ་ཐེ་ལྷག་སླེབས་བསྡད་ཡོད་དུས་སང་ཉིན་བྱེ་བ་གཅིག་ཚར་ཚར་དུས་བྱེ་བ་གཅིག་གི་ནང་ལ་འབུམ་ཕྲག་རེ་ཐེ་ལྷག་ཏག་ཏག་སླེབས་བསྡད་ཡོད་རེད། འབུམ་ཕྲག་རེ་རེའི་ནང་ལོགས་ལ་དེ་ནས་ཁྲི་ཕྲག་རེ་ཐེ་ལྷག་ཏག་ཏག་སླེབས་བསྡད་ཡོད་རེད། ཁྲི་ཕྲག་གཅིག་གི་ནང་སྟོང་ཕྲག་རེ་ཐེ་ལྷག་སླེབས་བསྡད་ཡོད་རེད། སྟོང་ཕྲག་གཅིག་གི་ནང་ལོགས་ལ། ག་རེ་ཟེར་དགོས་རེད། དེ་ནས་110་རེ་དེ་ཐེ་ལྷག་སླེབས་བསྡད་རེད། དེ་སླེབས་པའི་རྒྱུ་མཚན་ག་རེ་ཟེར་ན་འཕྲིན་མ་100་གི་ནང་ལོགས་ལ་ཐེ་ལྷག་11་སླེབས་བསྡད་ཡོད་རེད། འོ་དེ་ཡིན་པའི་རྒྱུ། མཁྲིས་མ་དེ་གི་གྲངས་ཀ་དེ་ལ་111ཚང་མི་ཞིག 108ཞིག་རྩ་རྫས་རྣམ་པ་གསུམ་གྱིས་དེ་111བྱེད་དགོས་པ་ཡིན་ན། དེ་ནི་མཁྲིས་མ་100གི་སྟེང་དུ་དེ་ལྷག་11ཡོད་དགོས་པ་དེ་གས་དེ་ནི་རྗེས་མ་ཁ་སྐོང་ཟུར་དུ་འདོན་མི་དགོས་པ་དེ་ཆགས་འགྲོ་གི་རེད་གསུངས་ནས། འོ་ད་དེ་འདྲའི་ཞིག་ནས་དེའི་ལུགས་སྲོལ་རྒྱུ་མཚན་དེ་ལ་བརྟེན་པའི་གིས་དེ་མཁྲིས་མ་དེ་ལ་108ཞིག་རྩ་རྫས་གསུམ་གྱིས་11བྱེད་དགོས་པའི་རྒྱུ་མཚན་འདྲ་པོ་དེ་དེ་རེད། ཡང་དེའི་གནད་འགག་དེ་མི་ཤེས་ནས་ཁ་ཤས་108གཅིག་པོ་ཅིག་བྱས་ནས་རྩ་རྫས་གསུམ་པོ་རྩ་ནས་མེད་མཁན་བྱེད་ཀྱི་འདུག་སྟེ། དེ་འདྲའི་བྱས་པ་དེ་གི་ཁ་སྐོང་དེ་ལྷག་ཏུ་འདོན་དགོས་མཁན་བྱས་ན་ཡང་གྲངས་ཀ་གི་ཚང་གི་ཡོད་མ་རེད། ཁ་སྐོང་ཟུར་དུ་འདོན་དགོས་པའི་དབང་དུ་བྱས་ན་ནི་བརྒྱད་དེ་ལྷག་ཏུ་རེད་བསྡད་ཀྱི་ཡོད་རེད། ཡང་ན་100ཐམ་པ་ཞིག་ཁ་སྐོང་ཟུར་དུ་འདོན་དགོས་པ་ཅིག་བྱས། ཡང་ན་111བྱས་ནས་ཁ་སྐོང་ཟུར་དུ་འདོན་མི་དགོས་པ། འོ་དེ་གཉིས་གང་རུང་གི་དེ་ནི་གནད་འགག་དེ་ཤེས་དགོས་ཀྱི་ཡོད་རེད་ཟེར་ཡག་གི་དོན་དག་གཅིག་དེ་རེད། དེ་ཡིན་དུས་མཁྲིས་མ་སྐྱ་ཐང་སྐོར་ལ་གྲངས་ཀ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་108ཞིག་རྩ་རྫས་གསུམ་གྱིས་དེ་ནས་111བྱེད་དགོས་པའི་དོན་དག་གཅིག་དེ་ལ་ཐུག་བསྡད་ཡོད་རེད། ཁ་སྐོང་ཟུར་དུ་འདོན་དགོས་མི་དགོས་ཀྱི་གནད་འགག་རེད་ཟེར་ནས། འོ་རྣམ་པ་ལྷན་རྒྱས་ཤོད་རྒྱུ་གཅིག་དེ་རེད་ཤག་ད་དེ་གི་རྩ་རྫས་རྣམ་པ་གསུམ་དེ་དཀྱིལ་འཁོར་གཅིག་གི་བཀོད་པ་ཞིག་འགྲོ་དུས་དཀྱིལ་འཁོར་དེ་ག་རེ་རེད་ཟེར་ན། ད་རྒྱལ་བ་རིགས་ལྔ་གི་ཡི་དམ་གྱི་རྒྱལ་བའི་ལྷ་ཚོགས་ཡོད་དོ་ཅོག་ཐམས་ཅད་ཞི་ཁྲོ་རྒྱལ་བ་རབ་འབྱམས་ཟེར་གི་རེད་ད། ཞི་ཁྲོ་དམ་པ་རིགས་བརྒྱ་རབ་འབྱམས་ཟེར་ནས་བསམ་གྱིས་མི་ཁྱབ་པའི་ཡི་དམ་ཞི་ཁྲོ་ཡོད་རེད་དེ། དེ་ཚོ་ཐམས་ཅད་ཚུར་བསྡུ་དགོས་ན་རྒྱལ་བ་རིགས་ལྔ་གི་ཁོངས་སུ་བསྡུ་འདུག་གི་ཡོད་རེད། དཀྱིལ་འཁོར་གཅིག་གི་དབང་དུ་གཏོང་དགོས་ན་རྒྱལ་བ་རིགས་ལྔ་ལ་བསྡུ་འོང་དུས་ཚོམ་བུ་ལྔ་ཟེར་ནས་ཚོམ་བུ་ལྔ་ཚང་ཞིག་འགྲོ་རེད། ཤར་རྡོ་རྗེ་རིགས་ཀྱི་ཚོམས་ཆུང་། ལྷོ་རིན་ཆེན་རིགས་ཀྱི་ཚོམས་ཆུང་། ནུབ་སྣང་མཐའི་རིགས་ཀྱི་ཚོམས་ཆུང་། བྱང་དོན་གྲུབ་རིགས་ཀྱི་ཚོམས་ཆུང་། དབུས་རྣམ་སྣང་རིགས་ཀྱི་ཚོམས་ཆུང་། དེ་ཚོམ་བུ་རྣམ་པ་ལྔ་ཚང་དེ་ལ་དེ་ནས་དཀྱིལ་འཁོར་གཅིག་ཟེར་ནས་ཚོམས་ཆུང་རྣམ་པ་ལྔ་པོ་དེ་ཚུར་བསྡུ་དགོས་པ་ན་ལྔ་ལྔ་25། དེ་ནས་དེ་ཚོ་ཐམས་ཅད་དེ་ད་དཀྱིལ་འཁོར་གཅིག་བརྒྱུད་ནས་འགྲོ་བ་ཅན་གྱི་དཀྱིལ་འཁོར་ལ་རྒྱས་འབྲིང་བསྡུས་གསུམ་མང་པོ་ཡོད་རེད་དེ། དཀྱིལ་འཁོར་བསྡུས་པའི་དབང་དུ་གཏོང་དགོས་པ་ན་ཚོམས་ཆུང་ལྔ་ཚང་དེ་ཚང་དུ་དགོས་པ་ཅན། འོ་དེ་འདྲའི་རིགས་དེ་ཡོད་རེད། དེའི་གྲངས་ཀ་དེ་ཡར་འདྲེན་ཡོང་བརྩི་འོང་དུས། ད་ལྟ་མཁྲིས་མ་རྩ་རྫས་ཀྱི་རྐང་གསུམ་དེ་ཕྱོགས་གསུམ་རེད། ཕྱོགས་བཞི་པ་དེ་ལ་བརྒྱ་དཔོན། ད་ལྟ་མདོ་འཛིན་བརྒྱ་དཔོན་ཁོ་རང་སླེབས་དེ་རེད། དེ་དུ་ཕྱོགས་བཞི་ཏག་ཏག་ཆོད་བསྡད་ཡོད་རེད། ཕྱོགས་བཞི་དེ་ཆོད་འོང་དུས་ཙ་ནས་ཕྱོགས་བཞི་པོ་དེ་གཅིག་ཤར་རྡོ་རྗེ་སེམས་ཀྱི། ཤར་རྡོ་རྗེ་སེམས་དཔའ་དང་ལྷོ་རིན་ཆེན་འབྱུང་ལྡན། ནུབ་སྣང་བ་མཐའ་ཡས། བྱང་དོན་ཡོད་གྲུབ་པ་ཟེར་ནས་དེའི་རྣམ་པ་བཞི་དེ་མཚན་གཞི་དེ་དེ་ཏག་ཏག་སླེབས་བསྡད་རེད། བརྒྱ་དཔོན་འདྲ་བོ་དེ་ད་ཤར་རྡོ་རྗེ་སེམས་དཔའ་མཚན་གཞི་ཡིན་ན་བརྒྱ་དཔོན་དཀར་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད། བརྒྱ་དཔོན་དེ་དཀར་པོ་དེ་བྱུང་ན་ཤར་རྡོ་རྗེ་སེམས་དཔའ་མཚན་གཞི་གྱུར་པ་ཆགས་བསྡད་ཡོད་རེད། ཤར་རྡོ་རྗེ་སེམས་དཔའི་གི་གཡས་གཡོན་ལ་འཁོར་དུ་དེ་ནི་མཁྲིས་མ་25ཡོད་བསྡད་པ་དེ་ཤར་རྡོ་རྗེ་སེམས་དཔའི་གི་ཚོམས་ཆུང་གི་འཁོར་རེད་བསྡད་ཡོད་རེད། དེ་ནས་གཡས་ཕྱོགས་འདྲ་པོ་དེ་ལ་དེ་ནས་ཤར་དཀར་ལྷོ་སེར་ཟེར་ནས་ཡང་མཁྲིས་མ་རྩ་རྫས་འདྲ་པོ་དེ་སེར་པོ་ཅིག་སྦྱིན་དགོས་ཀྱི་ཡོད་རེད། ད་ཚད་དང་མཐུན་པ་དང་བརྗོད་དང་མཐུན་པ་བཤད་ན་དེ་རིང་ཁ་སང་ལུགས་སྲོལ་དེ་འདྲ་བྱུང་གི་ཡོད་མ་རེད། ཆ་འགྲིག་མཁན་ཆེ་ཆུང་ཆ་འགྲིག་པོ། ཁ་དོག་ཆ་འགྲིག་པོ་ཟེར་གི་གསུམ་སྦྱིན་དགོས་ཀྱི་ཡོད་རེད་བ། བརྗོད་དང་མཐུན་པ་བཤད་ན་ཅིག་གཡས་གཡོན་འདྲ་པོ་གཅིག་ལ་སེར་པོ་སྦྱིན། དེ་ལྷོ་རིན་ཆེན་རིགས་ཀྱི་ལྷ་ཚོགས། ལྷོ་རིན་ཆེན་རིགས་དེ་ཁ་དོག་སེར་པོ་རེད་དེ། རིན་ཆེན་རིགས་ཀྱི་རྒྱ། དེ་མཚོན་པ་བྱེད་པའི་ཆེད་དུ་ལ་རྩ་རྫས་སེར་པོ་བྱས་ནས་དེ་གི་གཡས་གཡོན་གཅིག་ལ་ཡང་མཁྲིས་འབྲུ་25ཡོད་དགོས་པ་དེ་ལྷོ་རིན་ཆེན་རིགས་ཀྱི་དེ་ནི་ཚོམ་བུ་ཚོམས་ཆུང་ཟེར་ནས་འོ་དེ་ཚང་འདུག་གི་ཡོད་རེད། ཚོམ་བུ་གི་དཀྱིལ་འཁོར་གཅིག་དེ་ཚང་བསྡད་ཡོད་རེད། དེ་འདྲ་བྱེད་དུས་དཀྱིལ་འཁོར་གཅིག་དེ་ན་ཚང་འགྲོ་དགོས་རེད། ཤར་དཀར་ལྷོ་སེར། དེ་ནི་ནུབ་དམར་ཟེར་དུས་དཀྱིལ་མ་མ་གི་དེ་ལ་རྩ་རྫས་དེ་ལ་གཅིག་ལ་དེ་ནི་དམར་པོ་ཅིག་བྱས་ནས། དེ་ནུབ་སྣང་བ་མཐའ་ཡས་གཙོ་བོ་མཚན་གཞི་གྱུར་པ་ཡིན་དུས་དམར་པོ་ཅིག་རྩ་རྫས་ཤིག་དེ་སྣང་མཐའི་རིགས་ཀྱི་གཡས་གཡོན་ཕྱོགས་གཅིག་ལ་ཡང་མཁྲིས་འབྲུ་25ཡོད་དགོས་པ་དེ་སྣང་བ་མཐའ་ཡས་ཀྱི་རིགས་ཀྱི་དེ་ནི་ཚོམ་བུ་25གི་ལྔ་ཚང་ཚོམ་བུ་25དེ་མཚན་གཞི་གྱུར་པ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ལ་དེ་ནི་ལྗང་ཁུ་འདྲ་པོ་དང་སྔོ་ནག་དང་དུང་མདོག་ལ་སོགས་པ་དེ་འདྲས་སྦྱིན་པ་རེད། དེ་དག་ཐམས་ཅད་དེ་བྱང་དོན་གྲུབ་རིགས་ཀྱི་ལྷ་ཚོགས་མཚན་གཞི་གྱུར་པ་དང་ལྗང་ཁུ་སྦྱིན། དེའི་གི་འཁོར་དུ་ལ་ཡང་མཁྲིས་འགྲམས་25ཡོད་དགོས་པ་དེ་དག་ཐམས་ཅད་བྱང་དོན་གྲུབ་རིགས་ཀྱི་དེ་ནི་ག་རེ་ཟེར་གི་རེད། ཚོམ་བུ་གི་ལྔ་ཚང་ཟེར་ནས། ཚོམ་བུ་གི་དཀྱིལ་འཁོར་འོ་དེ་མཚན་གཞི་ཆགས་བསྡད་ཡོད་པ་ཡིན་དུས་དེ་འདྲ་བྱས་ནས་སྒྲུང་དགོས་ཀྱི་ཅིག་དེ་རེད། དེ་ནས་བརྒྱ་དཔོན་ཁོ་རང་གི་སྟེང་དེ་ན་ལ་ད་རྒྱ་ཏོག་ཟེར་གི་འདུག་དེ་རེད། ཁ་ཚོ་ཁ་བན་ཡང་ཟེར་གི་འདུག་དེའི་སྟེང་དེ་ན་ལ་ཡར་ཅིག་ཏོག་ཏོག་མ་ཅིག་ཡོད་དེ། དེ་ལ་བང་རིམ་གསུམ་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་དབུས་རྣམ་པར་སྣང་མཛད་མཚན་གཞི་གྱུར་པ་ཡིན་དུས། དེ་ནས་ཁ་ཤས་དེ་བཤད་པ་རྒྱག་དུས་གང་ལ་ཆོས་ལོངས་སྤྲུལ་གསུམ་མཚན་གཞི་གྱུར་པ་ཡིན་དུས་སྟེང་ལ་ཆོས་སྐུ་ཡིན་པས་ན་སྟེང་གི་བང་རིམ་དེ་སྔོན་པོ་བྱས། དེ་གི་བར་གྱི་བང་རིམ་དེ་དག་ཐམས་ཅད་ན་དེ་ནས་བང་རིམ་སེར་པོ་འདྲ་པོ་དང་དམར་པོ་འདྲ་པོ་དེ་འདྲའི་ཤོག་དེ་ལོངས་སྐུ་གི་ཁ་དོག་ཅིག་བྱས། དེ་ཐ་མ་འོག་མིན་གྱི་པད་གདན་གྱི་སྟེང་མིན་ན་པད་མའི་གི་གདན་འདྲ་ཅིག་སླེབས་ཀྱི་རེད། ད་དེ་གི་བང་རིམ་གསུམ་པ་འདྲ་པོ་དེ་ལ་དེ་སྤྲུལ་སྐུ་མཚན་གཞི་གྱུར་པ་ཡིན་ཟེར་དུས་བང་རིམ་སུམ་བརྩེགས་ཅིག་རྒྱག་གི་ཡོད་རེད། དེ་ལ་དེ་འདྲའི་བྱུང་ན་དེ་རེད། དེ་མ་ཡིན་ན་ཡང་ད་དེ་དབུས་རྣམ་པར་སྣང་མཛད་མཚན་གཞི་ཡིན་དུས་ཙང་ནས་རྒྱ་པད་ཀྱི་སྟེང་ནས་ཡོད་དགོས་པའི་གི་དེ་རྒྱ་ཏོག་ཟེར་ན་མི་འདུག་ཁ་བན་དེ། བན་ཏོག་དེ་ལ་ཅིག་ཆོས་སྐུ་གི་ཁ་དོག་མཐིང་ག་ཅིག་བཞག་དགོས་ཀྱི། འོ་དེ་འདྲའི་གསུང་རྒྱག་རྒྱུ་ཅིག་རྒྱུད་ཀྱི་ནང་ལ་གསུང་རྒྱག་རྒྱུ་ཅིག་དེ་རེད། དེ་བྱུང་བ་ཡིན་ན་རྒྱ་པཎ་གྱི་སྟེང་དུ་ཡོད་ཀྱི་ཤར་རྡོ་རྗེ་སེམས་དཔའ་དཀར་པོ་མཚན་གྱི་རྒྱ་པཎ་དཀར་པོའི་སྟེང་དུ་ལ་རྒྱ་ཏོ་སྔོན་པོ་དེ་ནི་དེ་མཐིང་ག་རྒྱ་ཡོད་ཀྱི་ཅིང་དེ་ད་དབུས་རྣམ་པར་སྣང་མཛད་མཚན་གཞི་ཡིན་དུས། ད་མདོར་ན་ཕྲེང་མ་བརྒྱ་གི་ནང་ལོགས་ལས་ཡེ་ཤེས་སེམས་དཔའི་གི་ལྷ་ཚོགས་རྒྱལ་བ་ཞི་ཁྲོ་དམ་པ་རབ་འབྱམས་ཆ་ཚང་བ་ཅན་གྱི། ཚོམ་བུ་ལྔ་ཚོམ་གྱི་25། ལྔ་ཚོམ་25། ལྔ་ཚོམ་བུ་ལྔ་25་བཅས་བྱས་པའི་གི་དཀྱིལ་འཁོར་གཅིག་གི་དེ་ལྷ་སྒྲུང་དེ་དཀྱིལ་འཁོར་གཅིག་གི་བཀོད་པ་དེ་ཆ་ཚང་བ་དེ་གི་དེ་སྒྲུང་ཕྲེང་ཡི་དམ་གྱི་སྒྲུང་ཕྲེང་ཚད་ལྡན་དེའི་ནང་ལ་ད་ཚང་བསྡད་རྒྱུ་དང་འདུས་བསྡད་ཚུལ་གསུངས་ནས། ཧོ་ད་དེ་འདྲའི་ཞིག་ནས་གསུང་དགོས་རྒྱུ་ཅིག་དེ་ཡིན་དུས་དེ་ཕྲེང་མ་བཅའ་སྟངས་འདྲ་པོ་གི་ཐད་ནས་སྐད་ཆ་བཤད་རྒྱུ་གཅིག་དེ་རེད། དེ་མ་ཟད་པ་ཅིག་གིས་ད་ཕྲེང་བའི་གི་ལུང་ཐག་དེ་སོགས་དང་བཅས་ཡང་། དེ་ནས་ཁ་དོག་ལྔ་དང་ལྡན་པ་ཅན་གྱི་དགོས་གསུངས་པ་རེད། ད་གནའ་སྔ་མོ་གི་དུས་ཚོད་འདྲ་ཅིག་ན་སྐུད་པ་གཅིག་ལ་ཁ་དོག་ལྔ་ལྡན་གྱི་ཚད་དགོས་ན་དཀའ་ལས་ཁག་པོ་འདྲ་པོ་ཅན་གྱི་རེད། དེ་ད་དེ་རིང་ཁ་སང་འདྲ་པོ་ནི་ཁ་དོག་ལྔ་ལྡན་ཅན་གྱི་དེ་སྐུད་པ་སྒྲིལ་དགོས་རྒྱུ་བསླས་དགོས་རྒྱུ་ག་ཚོད་དགོས་དགོས་ཅི་ཡག་ཡག་རག་གི་འདུག་དེ་འདུག་ཁ་དོག་ལྔ་ལྡན། ཁ་དོག་ལྔ་ཚང་དགོས་པ་ཅན་གྱི་ཕྲེང་ནང་གཅིག་དགོས་གསུངས་པ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཐུགས་རྗེ་ཡེ་ཤེས་རྣམ་པ་ལྔ་དེ་མཚོན་གྱི་ཡོད་རེད། ད་ཕྲེང་མ་འདི་རེ་བྱས་ནས་ཡར་བཟུང་འོང་དུས་ཙ་ནས་རང་གི་ཕྱོགས་ལ་ཚུར་དྲངས་ཚར་ཚུལ་གྱི་རང་ཕྱོགས་དེ། དེ་ནི་བདག་དམ་ཚིག་སེམས་དཔའི་ས་གནས་ཟེར་གྱི་ཡོད་རེད། བདག་དམ་ཚིག་སེམས་དཔའ་རང་གི་སྒྲུབ་པ་པོ་གི་ས་ཕྱོགས་རེད་དེ་ཡོད་རེད། སྒྲུང་རྒྱུ་གཅིག་གི་ལྷག་མ་ཕར་ཕྱོགས་རྒྱ་ལ་ཕར་ཡོད་དགོས་པའི་གི་ས་ཕྱོགས་དེ། དེ་ནི་ཡ་སྒྲུབ་པ་བྱ་རྒྱུ་ཅན་གྱི་ཡི་དམ་པའི་གི་ཡེ་ཤེས་པའི་གི་ལྷ་ཚོགས་དང་ཡི་དམ་པའི་གི་ལྷ་ཚོགས་ཟེར་ནས། ཡི་དམ་པའི་ཕྱོགས་དང་དམ་ཚིག་པ་ཡི་ཕྱོགས་དང་ཡེ་ཤེས་པ་ཡི་ཕྱོགས་ཟེར་ནས། ཡེ་ཤེས་པ་དང་ཡི་དམ་པ་དེ་ཕྱོགས་གཅིག་པ་རེད། དོན་དག་གཅིག་པ་ཡིན་ཏེ་དེ་ཕྱོགས་ལ་ཕར་རེད་དེ་རེད། ལྷ་ཡེ་ཤེས་སེམས་དཔའ་དང་བདག་དམ་ཚིག་སེམས་དཔའ་གཉིས་ཀྱི་བར་གྱི་འབྲེལ་བ་དེ། ཐུགས་རྗེ་ཡེ་ཤེས་ལྔ་གི་དེ་ནི་འབྲེལ་བ་དེ་གི་གྲུབ་བསྡད་པ་ཅན་གྱི་དད་པ་དམ་ཚིག་ལ་སོགས་པ་དང་རྡོ་རྗེ་གཅོད་ཀྱི་དད་པ་དམ་ཚིག་རྣམ་པ་ལྔ་དང་ལྡན་ཡོད་པ་ཅན་དེ་དང་། ཡི་དམ་གྱི་ངོས་ནས་བསམ་བློ་གཏོང་དགོས་པ་ན་ཐུགས་རྗེ་ཡེ་ཤེས་རྣམ་པ་ལྔ་གིས་ཡོངས་སུ་ཟིན་པ་དང་དེ་གིས་ཡོངས་སུ་མ་བཏང་བའི་གི་འབྲེལ་བ་གྲུབ་བསྡད་པ་ཅན་གྱི་བདག་དམ་ཚིག་སེམས་དཔའ་ལྷ་ཡེ་ཤེས་སེམས་དཔའ་གཉིས་ཀྱི་བར་གྱི་འབྲེལ་བ་དེ། དེ་ནི་མཚོན་པ་ཞེས་པའི་གི་ཕར་ཚུར་འབྲེལ་ཐག་དེ། ད་ཕྲེང་བའི་ལུང་ཐག་དེ་ཡིན་དུས་ཐུགས་རྗེ་ཡེ་ཤེས་རྣམ་པ་ལྔ་མཚོན་པ་ཞེས་པའི་ཆེད་དུ་ལ་དེ་ནི་ཁ་དོག་ལྔ་ལྡན་ཅན་གྱི་སྐུད་པ་དེ་འདྲའི་དགོས་གསུང་དགོས་ཀྱི་ཅིག་ཨོ་དེ་རེད། དེ་ནི་སྐུད་པ་རིང་ཐུང་གི་ཚད་དེའང་གསུངས་པ་རེད། ད་རང་སོར་དོ་བཞག་གསུངས་པ་རེད། རིང་པའི་གི་ཚད་རིང་ཆེ་བའི་གི་རྐྱེན་ཡང་བྱུང་ན་ལོག་གི་ཡོད་མ་རེད། རིང་ཆེ་སོང་ན་ག་རེ་ཆགས་འགྲོ་རེད་ཟེར་ན། ཡི་དམ་ལྷ་སྒྲུབ་པ་བྱེད་པའི་གི་སྒྲུབ་ཐག་དེ་དེ་ནི་རིང་འགྲོ་གི་རེད་གསུངས་པ་རེད། ཚེ་ཐུང་གཅིག་གི་ནང་དུ་དུས་ཐུང་ཐུང་གཅིག་གི་ནང་དུ་ཡི་དམ་ལྷ་དང་ཡེ་ཤེས་པ་ག་རེ་སྒྲུབ་གི་དེ་སྒྲུབ་ཐུབ་གི་མ་རེད་གསུངས། འགྲུབ་མ་ས་གོང་ནས་བར་ཆད་ལྷག་ལ་སོགས་པ་དེ་འདྲའི་འགྲོ་གི་ཉེན་ཁ་ཡོད་དུས་ཙ་ནས་དུས་མྱུར་བ་ཉིད་དུ་འགྲུབ་ཐུབ་གི་མ་རེད་གསུངས་དུས། རིང་ཆེ་ན་ཡང་འགྲིག་གི་མ་རེད། དུས་ཡུན་དུ་འགོར་ཆེ་འགྲོ་གི་རེད་ཟེར། ཡེ་ཤེས་པ་དེ་རང་རྒྱུད་ལ་ཚུར་སྒྲུབ་འོང་དུས་འགྲུབ་པ་བྱེད་པའི་གི་དུས་ཚོད་དེ་དེ་ནི་རིང་ཆེ་འགྲོ་གི་རེད་ཟེར། ཕྲེང་ལུང་དེ་རིང་ཐིག་བཀོད་སོང་ན་ཡི་དམ་ལྷ་འགྲུབ་པའི་གི་ཡུན་དེ་རིང་འགྲོ་གི་ཡོད། འགྲོ་ཡུན་རིང་པའི་གི་རྐྱེན་བསལ་བའི་གི་ཆེད་དུ་ལ་རིང་ཡང་མ་བྱེད་གསུངས་པ་རེད། ཕྲེང་ལུང་དེ་ཐུང་ཆེ་བའི་རྐྱེན་རེད་སོང་ན་ནི་ལྷ་སྒྲུབ་མ་ས་གོང་རང་གི་ཚེ་དམ་ཚིག་སེམས་དཔའ་རང་གི་ཚེ་ལ་གནོད་གི་ཡོད་རེད། ཚེ་ཐུང་ཐུང་རེད་ནི་ཤི་འགྲོ་གི་རེད། མགྱོགས་པ་ཤི་འགྲོ་གི་རེད་སོང་། ཚེ་བར་ཆད་བྱུང་གི་རེད་སོང་རེད། དེ་ཡིན་དུས་ཐུང་ཆེ་བའི་གི་རྐྱེན་སོང་ན་ན་ཡི་དམ་ལྷ་སྒྲུབ་པ་བྱེད་པའི་དུས་ཚོད་དེ་ཐུང་ལ་འགྲུབ་མ་ས་གོང་ནས་དེ་ནི་ཚེ་ཡི་འདུ་བྱེད་པའི་ཚེ་ཡི་བར་ཆད་བྱུང་བའི་གི་རྐྱེན་དེ་འདྲ་ཡོད་དུས་དེའི་རྐྱེན་བསལ་བའི་ཆེད་དུ་ལ་ཐུང་ཆེ་བའི་རྐྱེན་ཡང་སྤོང་གསུངས་པ་རེད། དེ་ཡིན་དུས་ད་མདོར་ན་རིང་ཆེ་བའི་རྐྱེན་དང་ཐུང་ཆེ་བའི་རྐྱེན་གཉིས་ཀ་ཕར་སྤོང་བའི་སྟོབས་ཀྱིས་རང་སོར་དོ་བཞག་གསུངས་པ་རེད། རང་སོར་དོ་ཟེར་དུས་རང་གི་སོར་མོ་རྩེ་སོར་དོ། རང་རང་སོ་སོ་ད་མཛུབ་མོ་ལ་ཕྲ་གོ་ཡོད་སྲིད་གི་རེད། ཧྲུག་པོ་ཡང་ཡོད་སྲིད་གི་རེད། དེ་མདོར་ན་གང་ཡོད་པ་དང་རང་རང་སོ་སོ་གི་སོར་དོ། སོར་མོར་དོ་ཟེར་དུས་མཛུབ་གཉིས་ཀྱི་དེ་ནི་རིང་ཐུང་དེ་ད་རྩེ་སོར་དོ་ཟེར་ཡག་ཅིག་དེ་རེད། དེ་གི་རིང་ཐུང་དེ་བཞག་གསུངས་པ་རེད། དེ་བཞག་དོ་དེ་ནི་རིང་ཆེ་བའི་གི་རྐྱེན་ཡང་ཡོད་མ་རེད། རིང་ཆེ་བའི་རྐྱེན་ཡི་དམ་ལྷ། དུས་ཡུན་རིང་པོ་ལ་འགྲུབ་མི་ཐུབ་པའི་དེ་འདྲའི་རྐྱེན་ཡང་སྤོང་འགྲོ་གི་ཡོད་གསུངས་པ་རེད། ཐུང་ཆེ་ཐིག་བཀོད་ན་ཡང་། སྒྲུབ་པ་བྱེད་པའི་དུས་ཚོད་ཐུང་ཐུང་གི་ནང་འགྲུབ་མ་ས་གོང་ནས་དེ་ནས་ཡང་རང་གི་ཚེ་འཕོ་འགྲོ་བའི་ལྟ་བུ་དེ་འདྲའི་གི་རྐྱེན་ཡང་མི་འབྱུང་བའི་ཆེད་དུ་དེ་ནས་རང་སོར་དོ་བཞག་ཏུ་ཏག་ཏག་ཡོད་གསུངས་ནས། ཨོ་ད་དེ་འདྲའི་ཞིག་ནས་རྒྱུད་ཀྱི་ནང་ནས་མ་གསུངས་དགའ་རྒྱུ་ཕྲེང་ལུང་གི་ད་ཁ་དོག་ལྔ་ལྡན་དགོས་ཚུལ་དང་ཕྲེང་ལུང་རིང་ཐུང་གི་ཁྱད་ཨོ་དེ་འདྲའི་ཅན་གྱི་རེད། དེ་ཕྲེང་མ་སྒྲོམ་སྟངས་རེད། ད་ཕྲེང་མ་སྒྲོམ་སྟངས་ཞེས་ཡོང་དུས་ཙ་ནས་སྒྲོམ་སྟངས་དེ་ད་ཁྱད་པར་ནང་ལ་ལག་གཡས་གཡས་པ་འདྲ་པོ། དཔེར་ན་ད་དྲག་པོ་དང་དྲག་པོ་སྒྲུབ་པ་བྱེད་པ་དང་དེ་ནས་ཞི་བ་སྒྲུབ་པ་ལའང་ཏོག་ཙམ་ཁྱད་པར་ཡོད་རེད། ལྷ་ཕོ་ཚོགས་སྒྲུབ་པ་ཞེས་པ་དང་མོ་ཚོགས་སྒྲུབ་པ་ལ་ཡང་ཏོག་ཙམ་ཁྱད་པར་ཡོད་རེད། ད་དེ་ཚོ་ཐམས་ཅད་ཚང་མ་གསལ་བཤད་བྱས་བསྡད་ན་དགོས་པ་གང་ཡང་མི་འདུག་ཚང་མ་རྙོག་འཛིང་འདྲ་བོ་ཅིག་རེད། མདོར་ན་ད་ང་རང་ཚོ་གི་ལུགས་སྲོལ་ཡོད་པ་བཞིན་དུ་ལག་པ་གཡས་པ་ཅིག་གིས་བགྲངས་ནས། དེ་ནས་མཐེ་རྒན་མ་གིས་ད་ག་རེ་ཟེར་གི་མཁྲིག་མ་དེ་ཚུར་བགྲངས་ཏེ་རང་ཕྱོགས་ལ་ཚུར་བསྐྱལ་གསུངས་པ་རེད། དེ་ཚུར་བགྲངས་ཏེ་ཚུར་བསྐྱལ་དགོས་པའི་རྒྱུ་མཚན་དེ་མཆོག་ཐུན་མོང་གི་དངོས་གྲུབ་ཞུ་ས། ལྷ་ཡེ་ཤེས་སེམས་དཔའ་དང་ཡི་དམ་སེམས་དཔའི་གི་ཕྱོགས་ནས་མཆོག་ཐུན་མོང་གི་དངོས་གྲུབ་དེ་རང་རྒྱུད་ལ་ཚུར་གསོལ་ནས་རང་རྒྱུད་ལ་ཚུར་བསྐྱལ་ནས་རང་རྒྱུད་ལ་ཚུར་ཡོངས་སུ་ཞུ་བའི་གི་ཚུལ་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ནས་རང་གི་དེ་འདྲ་ཞིག་མཐེ་མོས་ཚུར་བསྐྱལ་ནས་རིམ་པ་བཞིན་དུ་བསྐྱལ་ནས་དེ་ནས་ཡ་ཡི་དམ་ལྷ་གི་རྟོགས་པ་རང་རྒྱུད་དངོས་སུ་གྱུར་ནས་ཡེ་ཤེས་སེམས་དཔའི་གི་རྟོགས་པ་རང་རྒྱུད་མ་བྱུང་བར་དུ་ཡེ་ཤེས་སེམས་དཔའ་དང་མ་ཐུག་གི་བར་དུ་ལ་དེ་ཡ་འབྱར་སོང་བ་དང་ཡ་ག་རེ་ཟེར་དགོས་རེད་ད། མཆོག་ཐུན་མོང་དངོས་གྲུབ་ཐམས་ཅད་ཚུར་རང་རྒྱུད་ལ་ཞུ་བའི་གི་མཚན་གཞི་ཡིན་དུས་ཙང་ནས་ཚུར་ཡོངས་སུ་བསྐྱལ་གསུངས་པ་ཅིག་དེ་རེད། ཡང་དྲག་པོ་བཀའ་གཏད་དང་ཞལ་གཏད་བྱས་ནས་ཞལ་བཀའ་མཐུ་གཏད་དེ་ཚོ་ཐམས་ཅད་བྱས་ནས་གཞན་བརླག་པར་གྱུར་པ་ཆེད་དུ་ལ་དེ་མཐུ་གཏད་འདྲ་བྱས་ཡོང་དུས་ཙང་ནས་ཡང་འཕྲིན་ལས་གཞན་གྱི་སྟེང་དུ་ཕར་བགྲངས་པ་ཡིན་དུས་ཙང་མཁྲིག་མ་ཕྱིར་བགྲངས་བྱེད་དགོས་ཀྱི་ཡོད་རེད། མཐེ་རྒན་མ་གི་རང་ཕྱོགས་ལ་ཡོད་པའི་མཐུ་དང་ནུས་པ་འཕྲིན་ལས་གཞན་གྱི་བདག་པོར་གྱུར་པའི་གི་མཐུ་དང་ནུས་པ་གང་ཡོད་པའི་ནུས་པ་ཐམས་ཅད་དེ་ད་དེ་རིང་གཞན་ཕྱོགས་ལ་ཕར་ཕྱོགས་ནས་ཕར་བསྐྱལ་བའི་གི་ཆེད་དུ་བྱས་ནས་དེ་མཐེ་མོ་གི་མཁྲིག་མ་ཕྱི་ལ་ཕར་ཡོངས་སུ་བསྐྱལ་སོང་ནས། འོ་དེ་མ་གཏོགས་རང་ཕྱོགས་ཚུར་བསྐྱལ་ན་མི་ལོག་གསུངས་པ། དེ་སོགས་ཐམས་ཅད་ད་དམིགས་བསལ་གྱི་ད་ལྟ་དྲག་པོའི་དྲག་སྔགས་དེའི་ནང་ནས་དྲག་པོ་གི་མཐུ་གཏད་དང་ཞལ་གཏད་འཕྲིན་ལས་གཞན་གྱི་ཆེད་དུ་གཞན་བརླག་པར་བྱེད་པའི་དོན་དུ་ལ་དེ་དེ་འདྲའི་བགྲང་གི་ཡོད་ན་དེ་མཁྲིག་མ་ཕྱིར་བགྲང་བྱས་སོང་ནས་བགྲང་ཚུལ་དེ་སོགས་ཐམས་ཅད་སྒོ་ནས་ཡང་སློབ་སྦྱོང་བྱེད་རྒྱུ་ཁྱད་པར་ཅན་མང་པོ་ཅིག་ད་དེ་ན་བསྡད་ཡོད་རེད་ཟེར་གཅིག་དེ་རེད། དེ་དེ་ནང་བཞིན་གཅིག་གིས་ད་མཁྲིག་སྐོར་རེ་རེ་ཚར་འགྲོ་དུས་དེ་ཡང་བདག་པོ་བརྒྱབ་ནས་རྩིས་རུས་རྒྱག་ས་ད་དཀྱུས་ཤིང་ཟེར་གི་འདུག་དེ་རིང་ཁ་སང་ང་རང་ཚོ་གི་དཀྱུས་ཤིང་སོང་ནས་དེ་རྒྱུད་སྡེའི་ནང་ལོགས་ནས་ག་རེ་གསུངས་ཡོད་མེད་ཤེས་མ་སོང་། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཤོག་དཀྱུས་ཤིང་རང་སོང་ནས་དཀྱུས་འཛིན་རང་སོང་ནས་དཀྱུས་འཛིན་གསུངས་ཀྱི་རེད། དཀྱུས་འཛིན་དེ་སོགས་ཐམས་ཅད་ལ་ད་10་རེ་ཡོངས་སུ་གྱིས་སོང་སྟེ། གྲངས་10་རེ་རེད། གྲངས་10་རེ་ཡིན་དགོས་པའི་རྒྱུ་མཚན་དེ། བདག་དམ་ཚིག་སེམས་དཔའི་ས་ཆ་ནས་སེམས་བསྐྱེད་ཀྱི་དུས་ནས་བཟུང་སྟེ་ལྷ་ཡེ་ཤེས་སེམས་དཔའ་རྫོགས་པའི་སངས་རྒྱས་ས་ལ་ཐོབ་ཀྱི་བར་དུ་ལ་གྲངས་ཀ་འདྲ་པོ་ཡར་འཛེགས་ས་བྱེད་པའི་སྐས་ཐེམ་དུ་མ་སོང་ན་ས་དང་ལམ་གྱི་རྟོགས་པའི་གི་རིམ་པ་འདྲ་པོ་དེ་ས་10་བགྲོད་རྒྱུ་ཡོད་པ་ཡིན་དུས་ས་10་མཚོན་པ་བྱེད་པའི་ཆེད་དུ་ལ་དེ་ནི་སྡོམ་འཛིན་གྱི་གྲངས་ཀ་དེ་10་རེ་གྱིས་སོང་ནས་འོ་དེ་འདྲ་རེད། དེ་ནས་མཐའ་མ་ནས་ཡར་རིམ་པ་བཞིན་དུ་ཡར་འབྱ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 ར་བྱས་ནས་ད་ཡ་གི་གི་ཡི་དམ་ཡེ་ཤེས་སེམས་དཔའི་ས་ལ་ཡོད་དགོས་པའི་ས་10་པོ་དེ་ག་ལ་མར་རིམ་པ་བཞིན་དུ་ཇེ་ཇེ་ཇེ་ཞིག་ཇེ་ཇེ་ཇེ་ཞིག་བྱས་འགྲོ་ཙ་ནས་ད་རང་ཕྱོགས་ལ་མར་འོང་ན་དེ་རང་རང་སོ་སོ་གི་རྒྱུད་ལ་ས་10་གི་ལམ་ལྔ་གི་ས་10་གི་རྟོགས་པ་ཐམས་ཅད་རིམ་པ་བཞིན་དུ་མར་ཐོབ་ནས་གང་ཐམས་ཅད་ཟད་ནས་རང་ཕྱོགས་ལ་ཚུར་ཐོབ་པ་རྫོགས་ཚར་དུས་དེ་ཡ་གི་གི་ཡར་སངས་རྒྱས་ཀྱི་ས་ལ་སླེབས་སོང་བ་དང་སངས་རྒྱས་ཀྱི་ས་ལ་ཡར་ལྡང་སོང་བའི་ཚུལ་དུ་བྱས་ནས་དེ་དཀྱུས་འཛིན་དེ་དག་ཐམས་ཅད་དེ་འདྲའི་བྱས་ནས་ཡར་འགྲོ་ཚུལ་དང་འགྲོ་བ་དེ་སོགས་ཐམས་ཅད་ས་10་པོ་རིམ་པ་བཞིན་དུ་བགྲོད་ནས་ཡེ་ཤེས་སེམས་དཔའི་ས་ལ་ཡར་སླེབས་སོང་བའི་མཚན་གཞི་དེ་འདྲ་ཡིན་སོང་ནས་འོ་དེ་འདྲའི་གསུང་དགོས་ཀྱི་བྱས་དུས་གྲངས་ཀ་བཟོ་སྟངས་དེ་འདྲ་རེད། དེ་ནས་དཀྱུས་འཛིན་གྱི་མཐའ་མ་ན་ལ་ད་གསར་མ་དེ་སོགས་ཐམས་ཅད་ཀྱི་ཐབས་དང་ཤེས་རབ་གཉིས་པོ་མཚོན་པ་བྱེད་པའི་ཆེད་དུ་ལ་རྡོར་དྲིལ་རྣམ་པ་གཉིས། ད་དེ་དཀྱུས་འདབ་ཟེར་གི་རེད། དཀྱུས་ཤིང་གི་མཐའ་མ་དེ་དཀྱུས་མགོ་ཟེར་གི་འདུག་ཁ་ཤས་ཀྱིས་དཀྱུས་འདབ་དེ་སོགས་ཐམས་ཅད་ལ། གསར་མའི་རྒྱུད་སྡེ་ཐམས་ཅད་ནི་ཐབས་ཤེས་གཉིས་པོ་མཚོན་བྱེད་ཡིན་དུས་མང་ཆེ་དེ་རྡོ་རྗེ་དང་དྲིལ་བུ་དེ་འདྲའི་དགོས་གསུངས་ཚུལ། ཤུགས་ཆེ་བ་དེ་འདྲ་ཡོད་རེད་གསུངས་པ་རེད། དེ་འདི་ཐབས་ཤེས་གཉིས་པོ་མཚོན་བྱེད་གྱུར་པའི་ཆེད་དུ་གཉིས་ཀ་ལོག་གི་ཡོད་རེད། མདོར་ན། རྡོ་རྗེ་དང་དྲིལ་བུ་གཉིས་པོ་དེ། ཐབས་ཀྱི་རྡོ་རྗེ་དང་ཤེས་རབ་ཀྱི་དྲིལ་བུ་སྟོང་པ་གཉིས་པོ་དེ་ཐབས་ཤེས་གཉིས་དང་སྣང་སྟོང་གཉིས་པོ་མཚོན་བྱེད་གྱུར་པ་དེ་ཡིན་དུས་སྣང་སྟོང་ཟུང་དུ་མ་འཇུག་ན། དེ་ནི་ལྟ་བ་མངོན་དུ་གྱུར་གི་མ་རེད། ཐབས་ཤེས་ཟུང་དུ་མ་འབྲེལ་ན་ས་ལམ་གྱི་རྟོགས་པ་རང་རྒྱུད་ཐོབ་ནས་སངས་རྒྱས་ཐོབ་ཐབས་རྩ་ནས་མེད་པ་ཡིན་དུས་ཐབས་ཤེས་ཟུང་དུ་འབྲེལ་དགོས་པ་ཡིན་དུས་དེ་མཚོན་བྱེད་གྱུར་པའི་ཆེད་དུ་ལ་དེ་ནི་རྡོ་རྗེ་དང་དྲིལ་བུ་གི་ས་དེ་འདྲའི་གི་དཀྱུས་མགོ་ཅིག་དགོས་གསུངས་པ་ཅིག་དེ་རེད། ཐུན་མོང་མིན་པ་དེ་པདྨའི་གི་གདན་གསུངས་དུ་དགོས་པ་དེ། ཡང་པདྨའི་གི་གདན་གསུངས་པར་ཁ་ཤས་དེ་ལ་ཕྱོགས་བཞི་ལ་མེ་ཏོག་འདབ་མ་རྣམ་པ་བཞི་བཞག་ནས་དེའི་གཅིག་དེ་ན་ལ། དེ་ཡང་ཁྲབ་ཁུང་བཟོ། ཁྲབ་ཁུང་གཅིག་ལ་ཁྲབ་རྒྱག་དགོས་ཀྱི་དེ་པདྨའི་དཀྱུས་མགོ་ཅན་ཟེར་གི་ཡོད་རེད། ད་དེ་སྔ་འགྱུར་རྙིང་མའི་གི་རྒྱུད་སྡེ་ཐོག་ཏུ་ཁྱད་པར་དུ་འགུ་རུ་པདྨ་འབྱུང་གནས་ཁོང་གིས་གསུངས་དུས་དཀྱུས་མགོ་མི་གི་གཅིག་པོ་ལ་ཡང་དེ་ནི་ཕྱོགས་བཞི་ལ་དེ་ནི་ད་ལྟ་ཕྱོགས་བཞི་མཚམས་བརྒྱད་ཀྱི། དར་ཤར་རྡོ་རྗེ་སེམས་དཔའ་ལྷོ་རིན་ཆེན་འབྱུང་ལྡན་ནུབ་སྣང་བ་མཐའ་ཡས་བྱང་དོན་ཡོད་གྲུབ་པ་དེ་རྣམ་པ་བཞི་གི་ཞིང་ཁམས་རྣམ་པ་ལྔ། མཚོན་པ་བྱེད་པའི་ཆེད་དུ་ལ་མེ་ཏོག་འདབ་མ་རྣམ་པ་བཞི་ཡོད་པའི་ཆེད་ཀྱི། གཅིག་དེ་ན་ལ་དབུས་རྣམ་པར་སྣང་མཛད་ཀྱི་དེ་ནས་ཆོས་སྐུའི་ཞིང་ཁམས་མཚོན་པ་བྱེད་པའི་ཆེད་དུ་ལ་དབུས་རྣམ་པར་སྣང་མཛད་ཀྱི་གནས་མཚོན་པ་བྱེད་པའི་ཆེད་དུ་དཀྱིལ་མ་དེ་ལ་ཁྲབ་ཁུང་གི་ཡོད་སའི་གནས་དེ་ན་དེ་གནས་རྣམ་པ་ལྔ་ཟེར་ནས་དེ་འདྲའི་དོན་དུ་པདྨའི་གདན་ཡིན་གསུངས་ནས། འོ་དེ་འདྲའི་རྒྱས་པའི་ལུགས་སྲོལ་ཡོད་རེད། རྒྱུད་སྡེ་ཐམས་ཅད་ནང་ལ་བྱུང་གི་རེད། དེ་གཉིས་པོ་དེ་གང་བདེ་བདེ་བྱས་ན་ཆོག་གི་རེད་གསུངས་དགོས་རྒྱུ་གཅིག་གི་དོན་དག་དེ་རེད། མདོར་ན། པདྨའི་གདན་ཅན་དེའོ་མཚན་གཞི་གྱུར་པ་དེ་ནི་རྒྱལ་བ་རིགས་ལྔ་མཚོན་འདུག་གི་ཡོད་རེད། རྡོ་རྗེ་དྲིལ་བུ་དེ་ཡང་ཐབས་ཤེས་གཉིས་པོ་དེ་མཚོན་འདུག་གི་ཅིག་གི་དོན་དག་དེ་ཡིན་པ་དེ་ཤེས་དགོས་ཀྱི་ཅིག་དེ་རེད། ཡང་སྐྱོ་ཤས་དེ་སོགས་ཐམས་ཅད་ཀྱི་ལུང་ཐག་རིང་ཐུང་ད་ལྟ་འཕྲིན་མའི་ལུང་ཐག་དེ་གཅིག་པ་རེད། རིང་སོང་ན་ཡང་ཡེ་ཤེས་སེམས་དཔའི་ས་ལ་སླེབས་པ་ལ་དུས་ཡུན་རིང་པོ་དང་ལམ་འགག་དུས་ཡུན་རིང་སོང་བ་དང་ལམ་འགག་རིང་སོང་བའི་གི་དེ་ནི་རིང་ཆད་སོང་བའི་སྐྱོན་ཡོད་པ་ཡིན་དུས་རིང་ཆད་པའི་སྐྱོན་ཡང་སྤོང་སྟེ་རང་སྲོག་དོར་གྱིས་གསུངས་པ་རེད། ཡར་སླེབས་པ་ལ་འགོར་འགྲོ་གི་རེད་གསུངས་པ་རེད། དུས་ཐུང་སོང་བ་ཡིན་ན་ཡང་རང་ཉིད་ཀྱི་ས་བཅུ་སྒྲུབ་པ་བྱེད་པའི་གི་དུས་ཡུན་དེ། ཐུང་ཆད་སོང་བའི་གི་སྐྱོན་ཅན་དུ་གྱུར་པ་ཡིན་དུས་ཙ་ནས་ཡང་ཐུང་ཡང་མ་བྱེད་གསུངས་ནས་ཡང་རང་སྲོག་དོར་བཞག་གསུངས་ཏེ་འཕྲིན་མའི་ལུང་ཐག་དང་སྡོམ་འཛིན་གྱི་ལུང་ཐག་དེ་སོགས་ཐམས་ཅད་ཁ་ཤས་ཀྱི་རིང་ཐག་ཆོད་ཁ་ཤས་ཐུང་ཐག་ཆོད་བྱས་བསྡད་པ་དེ་སོགས་ཐམས་ཅད་གཞུང་དོན་མཐུན་པ་བྱས་ན་འགྲིག་གི་ཡོད་མ་རེད། རང་སྲོག་དོར་རེ་དོར་རེ་བྱས་ནས་བཞག་ནས་དེ་དེ་འདྲའི་བཅའ་དགོས་ཀྱི་རེད་གསུངས། རིང་ཆད་ནའང་སྐྱོན་ཡོད་རེད། ཐུང་ཆད་ནའང་སྐྱོན་ལྷག་ཡོང་གི་རེད་གསུངས་ནས་འོ་དེ་སོགས་ཐམས་ཅད་གསུང་དགོས་ཀྱི་ཅན་གྱི་གནད་འགག་དེ་སོགས་ཐམས་ཅད་ད་ཤེས་རྒྱུ་ཅིག་གལ་ཆེན་པོ་རེད་འདུག་དེ་ཡིན་དུས། དེ་ནས་སྡོམ་འཛིན་དེ་ད་སྡོམ་འཛིན་ད་ལྟ་ག་རེ་ཟེར་གི་རེད། སྐྱོ་ཤས་དེ་འཕྲིན་མའི་ནང་ལ་ཕར་བརྒལ་འོང་དུས། དེ་བརྒལ་སྟངས་དེ་ད་མདོ་འཛིན་ཟེར་གི་རེད་བ། ད་ལྟ་རྒྱ་དཔོན་གྱི་རྩ་ནས་ཕར་བརྩིས་འོང་དུས་ཕྱོགས་གཅིག་ནས་དེ་ནས་ཕར་ཕྱོགས་ཕྱོགས་འདྲ་བ་དེ་འཕྲིན་ལྡོག་ལྔ་གི་མཚམས་དེ་ན་ལ་སྐྱོ་ཤས་སྐྱ་ཡིན་དེ་ནས་བཞག་ཚུར་ཕྱོགས་དེ་ན་ལ་དེ་ནས་འཕྲིན་མ་11་ནས་10་གི་མཚམས་དེ་ན་ལ་དེ་ནས་ཡང་སྡོམ་འཛིན་སྐྱ་ཡིན་ཞིག་བཏགས་ནས་འོ་ད་དེ་འདྲའི་ཞིག་པའི་ལུགས་སྲོལ་ཡོད་གསུངས་པ་དེ་གང་ཡིན་ཟེར་ན། རྣམ་པ་ལྔ་བཞག་དགོས་རྒྱུ་དེ་ལམ་རྣམ་པ་ལྔ་མཚོན་པ་ཞིག་བདག་དམ་ཚིག་སེམས་དཔའ་ང་རང་གི་ལྷ་ཡེ་ཤེས་སེམས་དཔའི་གི་ས་ལ་ཡར་སླེབས་པ་ཞེས་པ་ལ་ལམ་ལྔ་པོ་དེ་བགྲོད་དགོས་ཀྱི་ཡོད་ཟེར། དེ་མཚོན་པ་ཞེས་པའི་ཆེད་དུ་ལ་ལམ་ལྔ་པོ་དེ་མཚོན་བྱེད་བྱེད་པའི་ཆེད་དུ་འཕྲིན་ལྡོག་རྣམ་པ་ལྔ་བཞག་དགོས་ཀྱི་རེད་གསུངས་པ་རེད། ཕྱོགས་གཅིག་ལ་དེ་ནི་རྣམ་པ་10་བཞག་དགོས་ཀྱི་རེད། དེའི་འབྲུ་10་བཞག་དགོས་ཀྱི་རྐྱེན་དེ་ལམ་ལྔ་གི་ནང་ཚན་དུ་བགྲོད་བྱ་གྱུར་པ་དེ་ཟག་མེད་ཀྱི་རྟོགས་པ་དེ་ལ་ས་རྣམ་པ་10་བགྲོད་རྒྱུ་ཡོད་དུས་ཙ་ནས་ས་10་མཚོན་པ་ཞེས་པའི་ཆེད་དུ་འཕྲིན་ལྡོག་10་ཡོད་ག་གསུངས་པ་རེད། ཡང་10་རེ་10་རེ་བཞག་ན་ཡང་ཆོག་གི་ཡོད་རེད། མདོར་ན་ས་10་ཟེར་ན་ཡང་ལམ་ལྔ་པོ་དེ་ལ་མ་འདུས་པ་ཅིག་ཡོད་མ་རེད། ལམ་ལྔ་ཟེར་ན་དེ་ཡང་དེ་ནི་ས་10་པོ་ཐམས་ཅད་ལམ་ལྔ་ལ་འདུས་བསྡད་པ་ཡིན་དུས་ཡང་ལྔ་རེ་ལྔ་རེ་10་བཞག་ནའང་འགྲིག་གི་ཡོད་རེད། 10་རེ་10་རེ་བཞག་ནའང་འགྲིག་གི་ཡོད་རེད། གཅིག་ལ་ལྔ་བཞག་གཅིག་ལ་10་བཞག་ནའང་འགྲིག་གི་ཡོད་པ་ཡིན་དུས་མདོར་ན་དེ་གཉིས་ཀྱི་བར་དུ་ལ་སྡོམ་འཛིན་བཏགས་ས་དང་རྒྱ་དཔོན་གཉིས་ཀྱི་བར་དུ་ལ་འཕྲིན་ལྡོག་ལྔ་རེ་བཞག་པ་དང་10་བཞག་པ་དེ་སོགས་ཐམས་ཅད་མཚོན་བྱ་ནི་ས་10་དང་ལམ་ལྔ་པོ་དེ་སོགས་ཐམས་ཅད་མཚོན་བྱེད་ཡིན་གསུངས་བཞག་པ་ཅིག་གི་དོན་དེ་ཡིན་དུས། འོ་དེ་སོགས་ཐམས་ཅད་སྤྱིར་བཏང་ཤེས་དགོས་རྒྱུ་ཅིག་གལ་ཆེན་པོ་རེད་འདུག་ཟེར་ནས་དེ་རྣམ་པ་ལྷན་རྒྱས་ཞུ་རྒྱུ་ཅིག་གཅིག་དེ་རེད། དེ་ཁྱད་པར་དུ། ད་ད་ལྟ་གོང་ནས་ཞུས་པ་ནང་གི་ཁྱེད་རང་གིས་ཅིག་འབོ་ཐུན་འཕྲིན་མ་དེ་འཕྲིན་མ་ཡག་ཤོས་རེད་ཟེར་དུ་རེད་པས་ཟེར་ཡ་དེ་གི་དོན་དག་དེ་འདྲའི་ཅན་གྱི་རེད། འབོ་ཐུན་འཕྲིན་མ་ཡག་ཤོས་ཅིག་མ་རེད་དེ། ད་མདོར་ན་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་གི་སྟེང་སྒྲུབ་ཏུ་རུང་བ་མ་ཟད་པ་ཅིག་གི་དྲག་སྔགས་སྒྲུབ་ས་ལ་བྱེད་ལ་དེ་མཆོག་ཏུ་གྱུར་པ་ཅན་གྱི་ཡིན་ཚུལ་གསུངས་བཞག་རྒྱུ་ཅིག་དེ་འདྲ་ཅན་གྱི་རེད་མ་གཏོགས་གྱུར་པའི་ཁོ་ཡག་ཤོས་ཡིན་དགོས་པའི་རྒྱུ་མཚན་དེ་འདྲ་གང་ཡང་མ་རེད་ཟེར་ནས་ཁོ་ཁྱེད་རེ་ས་བཤད་བཤད་པ་ཅན་གྱི་རེད། དེ་ད་དེ་རིང་ཁ་སང་ཅིག་ཟེར་ཤེས་ཡ་ཅན་གྱི་མ་རེད། རྒྱུ་གི་ཁུངས་དང་ལུང་དེ་ང་རང་ཚོ་བོད་པ་ཚང་གི་སྐད་ཡིག་གཉིས་ཀྱི་ཐོག་ལ་ཡོད་རེད་དེ། བོད་པའི་སྐད་ཡིག་དེ་བོད་པའི་མི་དེ་གི་ཕར་འདོན་ཀློག་ཁ་སྔོག་དགོས་ཀྱི་རེད་མ་གཏོགས་ང་འདི་ན་ཡོད་ཟེར་ནས་ཚུར་འབོད་འོང་མཁན་གྱི་ཡི་གེ་དང་སྐད་ཡིག་ཅིག་མེད་པ་ཡིན་དུས་ཙང་ནས་དེ་ཧ་གོ་གི་ཡོད་མ་རེད། ཤེས་ཀྱི་མེད་པ་ཡིན་དུས་དེ་རིང་ཁ་སང་དེ། ད་འཇམ་དབྱངས་ས་པཎ་གྱིས་གསུངས་པ་ནང་བཞིན་འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་གང་མཁས་ཡིན་གསུངས་ཏེ། དེ་ལད་མོ་རྐྱང་རྐྱང་ཞིག་རེད། གཅིག་གཅིག་གཏོང་ཁ་ཞིག་རེད་ཞེས་ཡ་གན་ནས་གཅིག་ཟེར་མཁན་འདུག་མ་གན་ནས་གཅིག་ཟེར་མཁན་ཟེར་ཏེ་ཁུངས་དང་ལུང་དེ་རྫོགས་པའི་སངས་རྒྱས་ལ་གཏུག་དགོས་པ་ལ་དེ་གཏུག་རྒྱུ་དེ་ཡང་དེ་གཏུག་ཤེས་མཁན་དང་གཏུག་ནུས་མཁན་དེ་ཉུང་ཉུང་ཅིག་རེད། གཅིག་གཏུག་མཁན་ཅིག་བྱུང་ནའང་དེ་ལ་ཡིད་ཆེས་མཁན་དཀའ་ལས་ཁག་པོ་ཞེ་དྲག་རེད། དེ་དེ་འདྲའི་འདྲ་བོ་ཆགས་ཏེ་འདི་རྒྱུད་སྡེ་ཐམས་ཅད་དང་མདོ་སྡེ་རྒྱུད་སྡེ་སངས་རྒྱས་ཐམས་ཅད་ཡར་ཁུངས་གཏུག་དགོས་སུ་དེ་ནང་པ་སངས་རྒྱས་པའི་རིགས་ཅན་གྱི་ཡིན་ནས་བཟུང་སྟེ་ཁུངས་གཏུག་ས་སངས་རྒྱས་བྱང་སེམས་ལ་ཡར་གཏུག་དགོས་ཀྱི་ཅན་དེ་ད་མཆོག་ཏུ་གྱུར་པ་དེ་ཡིན་དུས་རྒྱུད་སྡེ་ཐམས་ཅད་ཀྱི་བྱུང་བའི་ལོ་རྒྱུས་དང་ད་རིམ་པ་འདྲ་བོ་དེ་དེ་འདྲའི་ཅན་གྱི་རེད་ཟེར་ས་བཤད་ཞུ་དགོས་པ་དེ་འདྲ་ཅིག་རེད། དེ་དེ་རིང་ཁ་སང་ད་ལད་མོ་བྱེད་དུས་ཀྱི་འབོ་ཐུན་འཕྲིན་མ་འོ་སྒྲ་ཅིག་རྒྱས་རྒྱག་དུས་གང་ལ་ནེ་པ་ལི་གི་འབུམ་སྐྱབས་བཅོལ་གྱི་སྐད་ཆ་15་གི་སྐད་ཆ་དེ་འདྲའི་བཤད་གི་ཡོད་རེད། མདོར་ན་འཕྲིན་མ་ཟེར་དུས་གང་ལ་ཡི་དམ་ལྷ་ཡི་སྒྲུབ་འཕྲིན་སོགས་ནི་གཏོང་གི་ཡོད་མ་རེད། དེ་རྒྱན་ཆས་ཅིག་བརྩི་གི་ཡོད་རེད། ང་རང་བོད་པ་ཚོ་གི་གང་ཅི་བྱེད་ཐམས་ཅད་དེ་ཉོ་ཁང་ཞིག་གང་ཅི་བྱེད་ཐམས་ཅད་དེ་ཡར་བཏགས་ནས་ཀྱི་ཡི་དམ་ལྷ་སྒྲུབ་གི་ཡོད་མ་རེད། དེ་སྐད་ཕ་གི་ལ་དེ་རིང་རྒྱན་ཆ་བྱེད་ཀྱི་དེ་ངང་ངང་བྱས་ནས་འགྲོ་ཚེ་དེ་དེ་འདྲས་མ་རེད། ཡི་དམ་ལྷ་གི་སྒྲུབ་འཕྲིན་ཚད་ལྡན་དེ་འདྲས་བྱས་ཏེ་ད་ད་ལྟ་གོང་ནས་ཞུས་པ་ནང་གི་རྒྱུ་ཚད་དང་ལྡན་པའི་སྒྲུབ་འཕྲིན་གྲངས་ཀ་ཚད་དང་ལྡན་པ་བཅའ་སྟངས་ཚད་དང་ལྡན་པ་ཅན་གྱི་བཟོ་ཚར་དུས། དེ་ཚད་ལྡན་གཅིག་གི་འཕྲིན་མི་གི་ཁོ་རང་ལ་སྒྲུབ་པ་དང་འཕྲིན་མི་གི་བྱིན་རླབས་བཟོ་སོགས་ཁོ་རང་གི་མདོ་རྒྱུད་ཁ་ཁ་ཡོད་རེད། རྒྱུད་སྡེ་ནང་བྱས་ན་ནི་འཕྲིན་མི་བྱིན་རླབས་བཟོ་དང་འཕྲིན་མི་གི་སྒྲུབ་པ་ཁ་ཁ་ཡོད་རེད། དེ་སོགས་ཐམས་ཅད་ཚད་ལྡན་ནི་འགྲོ་ཚར་བའི་གི་དེ་ཁྱད་པར་དུ་ཡི་དམ་ཐུན་མོང་མིན་པ་གསང་བའི་གི་དེ་ནི་ཡི་དམ་རང་རང་སོ་སོ་དེ་དག་ཐམས་ཅད་མཚན་ཙམ་ཡང་གཞན་གྱིས་ཐོས་མི་ལོ་གསུངས་བཞག་པ་དེ་ཡིན་དུས་སྒྲུབ་འཕྲིན་དེ་སོགས་ཐམས་ཅད་ཐུན་མོང་མིན་པའི་གསང་བའི་གི་ཡི་དམ་ལྷ་ཡི་སྒྲུབ་འཕྲིན་དེ་འདྲ་ཡིན་ན་ནི་དེ་དམ་ཚིག་ དད་པ་དམ་ཚིག་རྩ་ནས་མེད་མཁན་གྱི་གང་ཟག་དེ་གཅིག་བྱས། དེ་ནང་གི་ཁྱད་པར་དུ་དམ་ཚིག་ཆག་ཉམས་ཤོར་ཚར་སོང་མཁན་དེ་སོགས་ཐམས་ཅད་དང་། དམ་མེད་དམ་ལས་ལོག་པ་སོང་བཞག་རྒྱུ་དེ་སོགས་ཐམས་ཅད་མ་དད་པ་དང་། དད་ཀྱང་ཡིད་ཆེས་མེད་བཞག་པ་དེ་སོགས་ཐམས་ཅད་ལ། ཐུན་མོང་མིན་པའི་གི་གསང་བའི་གི་སྒྲུང་ཕྲེང་དེ་སོགས་ཐམས་ཅད། གསང་བའི་གི་ཡི་དམ་ལྷ་ཡི་སྒྲུང་ཕྲེང་དེ་སོགས་ཐམས་ཅད་དེ་མི་ལ་བསྟན་རྒྱུ་ཡོད་མ་རེད། ངང་རྒྱུད་དུ་ཕར་ཡི་ག་དེ་མཐོང་ན་ཡང་མི་རུང་བསམ་གྱི་རེད། མི་རིགས་པའི་ཚུལ་དུ་སྦས། སྦས་པའི་ཚུལ་དུ་བྱས་ནས་དེ་ནི་རང་གི་སྒྲུབ་རྟེན་བྱེད་དགོས་ཀྱི་རེད། དེ་འདྲ་བྱས་ནས་ཉར་དགོས་ཀྱི་ཡོད་མ་གཏོགས། དེ་འཕྲིན་ལས་ལ་བར་དུ་གཅོད་པ་བྱུང་ཚུལ་དང་། རང་གི་སྒྲུབ་པ་ལ་འགྲུབ་མ་ས་གོང་ནས་བར་ཆད་ལྷག་ཚུལ་ལ་སོགས་པ་དེ་འདྲའི་གི་གནོད་པ་འོང་ཚུལ་བསམ་གྱི། རྒྱུད་སྡེའི་ནང་ནས་བྱུང་རིམ་དེ་སོགས་ཐམས་ཅད་རེད་ཟེར་མ་གཏོགས། སྤྱོད་པའི་འདི་རྒྱན་ཆ་གཅིག་དང་ངམ་ཆོས་གཅིག་དེ་དེ་འདྲ་གཅིག་ཏུ་མ་རེད་ཟེར་ནས། དེ་རྣམ་པ་ལྷན་རྒྱས་ལ་ཤོད་རྒྱུ་འདྲ་པོ་དེ་འདྲ་ཅིག་ཅིག་རེད་ཤག་དེ་ནི་ད་དེ་འདྲའི་ཙམ་གྱིས་ཕལ་ཆེར་འཕྲིན་པའི་གི་གླེང་བ་དེ་མཚམས་བཞག་ན་ཕལ་ཆེར་དགའ་མི་འགྲོ་དྲན་སོང་། དེ་ནི་མང་ཆེ་སོང་ན་ཡང་གོ་མ་ས་ཉན་མ་ས་གོང་ནས་ཉོབ་ཚར་འགྲོ་མཁན་ཅིག་རེད་མ་གཏོགས་ཕན་ཐོགས་ཞེ་དྲག་འོང་ས་མ་རེད། དེ་ཡིན་དུས་འཕྲིན་པའི་སྐོར་གྱི་ཤེས་རྟོགས་འདྲ་པོ་ཞིག་སྒྲུབ་པ་ཚད་ལྡན་འདྲ་པོ་ཞིག་དེ་འདྲའི་བསམ་ན། དེ་ཚད་ལྡན་གྱི་བླ་མ་ཐམས་ཅད་རབ་གནས་ཚད་ལྡན་ཞུ་དགོས་ཀྱི། འཕྲིན་མ་ཚད་ལྡན་བཅའ་ཚར་དུས། དེ་ཚད་དང་ལྡན་པ་ཅིག་གི་རབ་གནས་ཚད་ལྡན་ཞུ་ཚར་དུས། འཕྲིན་མ་འབྲུ་རེ་རེ་ལ་ཡི་དམ་གྱི་ལྷ་རེ་རེ་གནས་འགྲོ་ཚུལ་བྱིན་རླབས་དཔེ་མ་སྲིད་ཁྱད་པར་ཅིག་ཡོད་ཚུལ་བསམ་དགོས་ཀྱི་ཅིག་གཅིག་དེ་རེད། འོ་ད་དེ་ཕན་ཡོན་ག་རེ་ཡོད་རེད་ཟེར་དགོས་ཀྱི་ཅིག་དེ་རེད། ད་སྒྲུབ་ཕྲིན་ཚད་ལྡན་ཅིག་དང་བཅའ་ཚར་དུས་ཀྱི་ཚད་ལྡན་ཅིག་གི་དེ་ནི་བྱིན་རླབས་དང་ལྡན་པ་རབ་གནས་དང་ལྡན་པའི་གི་སྒྲུབ་ཕྲིན་དེ། ད་རང་གི་ལག་ལ་འཆང་བ་དང་མགོ་ལ་འཆང་བ་སྐེ་ལ་འཆང་བ་གང་ན་འཆང་ན་ཡང་། མདོར་ན། ད་ང་རང་བདག་པོ་བརྒྱབ་ཚར་སོང་རྒྱུ་ལྟ་བུ་ཅན་གྱི་རེད་གསུངས་པ་རེད། ང་རང་བདག་པོ་རྒྱག་མཁན་གྱི་བུ་གི་བླ་མ་ཡོད་ཚར་རྒྱུ། ང་བདག་པོ་རྒྱག་མཁན་གྱི་ཡི་དམ་ཡོད་ཚར་རྒྱུ། ང་བདག་པོ་རྒྱག་མཁན་གྱི་མཁའ་འགྲོ་ཡོད་ཚར་རྒྱུ། ང་བདག་པོ་རྒྱག་མཁན་གྱི་ཆོས་སྐྱོང་ཡོད་ཚར་རྒྱུ། རང་སྲུང་མ་བྱས་པའི་གི་ཆོས་སྐྱོང་དང་སྲུང་མ་ཐམས་ཅད་ཀྱི་ཚང་མ་བདག་ཏུ་བཟུང་ཚར་རྒྱུ་ཅན་གྱི་ཡིན་པ་ཅན་གྱི། ད་དོན་དག་དེ་རེད་གསུངས་པ། དེ་སྒྲུབ་ཕྲིན་ཚད་དང་ལྡན་པའི་གི་ཚད་ལྡན་གྱི་སྒྲུབ་ཕྲིན་དང་ཚད་ལྡན་གྱི་རབ་གནས་ཅན་དང་བྱིན་རླབས་ཅན་གྱི་འཕྲིན་མ་དེ་རང་རྒྱུད་ལུས་འཆང་བ་ཙམ་གྱི་སྒོ་ནས། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་བཅས་པས་ད། ག་རེ་ཟེར་གི། ཁོང་རྣམ་པ་རྣམས་ཀྱི་བདག་པོ་རྒྱལ་གྱི་ཞགས་པ་སྐེ་ལ་ཐེབས་ཚར་བ་ཅན་དང་། ཞགས་པ་སྐེ་ལ་བཅངས་ནས་ཁོང་རྣམ་པ་རྣམས་ཀྱི་ལག་ཏུ་ཕྱག་ཏུ་འཕྲིན་ལས་རྣམ་པ་བཞི་དང་ཐུགས་རྗེ་རྣམ་པ་བཞི་གི་ཕྱག་ཏུ་ད་ཟིན་ཚར་བ་འདྲ་པོ་ཅན་གྱི་ཡིན་གསུངས་པ་རེད། ཐུགས་རྗེའི་ཕྱག་གི་མདུན་ནམ་ཡང་མི་གཏོང་བར་སྒྲུབ་ཕྲིན་གྱི་མགོ་དུ་བཀན་པ་དེ་ཐག་པའི་གི་ཐག་ཞགས་བཀན་ནས། རང་གི་དཔེར་ན་དུད་འགྲོ་འདྲ་པོ་དེ་སྐེ་ལ་ཐག་པ་བརྒྱབ་ནས་བདག་པོ་གིས་ཟིན་ཚར་བ་ནང་བཞིན་ཅན་གྱི་ཡིན་དུས། ཡི་དམ་ལྷ་བླ་མ་མཁའ་འགྲོ་ལ་སོགས་པའི་རྩ་བ་གསུམ་གྱི་ལྷ་ཚོགས་ཐམས་ཅད་ཆོས་སྐྱོང་དུ་བཅས་པས་རང་སུ་བདག་ཏུ་བཟུང་ཚར་སོང་རྒྱུ་ལྟ་བུ་དེ་འདྲའི་ཡིན་གསུངས་པ། དེ་བདག་ཏུ་བཟུང་ཚར་བ་ཡིན་པའི་རྒྱུ་མཚན་གྱིས་བདག་དམ་ཚིག་སེམས་དཔའ་གྱུར་ཚར་བ་ཅན་གྱི་རེད། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དུ་བཅས་པའི་གི་དམ་ཚིག་སེམས་དཔའ་གྱུར་ཚར་བ་རེད། རང་དེ་གི་ཅ་ལག་དང་ནོར་དང་ལུས་ངག་ཡིད་གསུམ་པོ་ཐམས་ཅད་ཅི་ཅི་ད་ཁྱོད་ཀྱིས་མཁྱེན་གསུངས་པ་ལྟ་བུ་དེ་འདྲའི་གི་བློས་ཆེ་ཤོས་ཀྱི་དད་པའི་སྟོབས་ཀྱི་སྒོ་ནས་རྗེས་སུ་འཇུག་པ་པོ་གི་ད་ཡི་དམ་ཚིག་སེམས་དཔའ་རེད་ཚར་བ་རེད། བདག་དམ་ཚིག་སེམས་དཔའ་གྱུར་ཚར་སོང་ན། དེ་ནི་ལྷ་དང་བདུད་དང་ཚངས་པ་ཁྱབ་འཇུག་ལ་སོགས་པ་དང་། ད་དེ་ནང་གི་འདྲེ་དང་སྲིན་པོ་རྒྱལ་འགོང་ལ་སོགས་པའི་རང་ག་ཁྱོད་ལ་གནོད་པ་བྱེད་དགོས་ན། ད་གནོད་པ་བྱེད་ཐུབ་གི་མ་རེད། ནུས་གི་མ་རེད། ཕོད་གི་མ་རེད་གསུངས་པ་རེད། གནོད་པ་ཐམས་ཅད་དུ་བྲལ་འགྲོ་གསུངས་པ་རེད། གང་ཡིན་ཟེར་ན། ཁོས་ཚུར་ལྟ་འོང་དུས་གང་ལ་ཡི་དམ་ལྷ་གི་སྒྲུབ་ཕྲིན་དང་རང་ཡི་དམ་ལྷ་གི་ཞགས་པ་སྐེ་ལ་ཐེབས་ནས། དེ་ཞགས་པ་གིས་ཟིན་ཚར་སོང་བ་ཅན་གྱི་རེད་འདུག་ན། དེ་ལ་རྒྱབ་རྟེན་དང་དེ་ལ་བདག་པོ་ཅན་གྱི་རྩ་བ་གསུམ་དང་ཆོས་སྐྱོང་དང་བཅས་པ་ཡོད་པ་ཅན་གྱི་ཁོང་ཚོས་ཧ་གོ་ཚར་དུས། ཨ་ནི་གནོད་པ་བྱེད་པ་ཕར་བཞག་སྟེ་ཉེ་བ་ཙམ་ཡང་མི་ནུས་པ་དེ་འདྲའི་གི་དེ་ཕན་ཐོགས་ཆེན་པོ་ཡོད་གསུངས་ནས། དེ་སྒྲུབ་ཕྲིན་ལུས་ལ་འཆང་བ་ཙམ། དེ་ཚོ་གསུངས་བཞག་པ་ཅན་དེ་འདྲ་ཅན་གྱི་རེད། དཔེར་ན། དུད་འགྲོ་གཅིག་ལུས་ལ་འགྲོ་བ་གཅིག་གི་རྔན་པ་འདྲ་པོ་ཅིག་བསམ་མནོ་གཏོང་དགོས་པ་ན། ད་བདག་པོ་དམིགས་བསལ་མེད་མཁན་གྱི་རྔན་པ་ཐམས་ཅད་ཀྱིས་བསད་གྲུ་གྲུ་གཏུབ་གྲུ་གྲུ་བྱས་ནས་བསད་ཀྱི་རེད་བ། གང་སུ་བསད་དེ། ཡིན་ན་ཡང་ཤ་བ་དང་གླ་བ་ལ་སོགས་པའི་སྐེ་ལ་ཅིག་ཐག་པ་རྒྱབ་དགོས་རྒྱུ་དེ་བདག་པོ་བརྒྱབ་པའི་གི་སྟག་གི་ཞགས་པ་རྒྱབ་ཚར་མཁན་ཅིག་ཡོད་ན། འོ་ད་འདི་ལ་མ་བསད་མ་གཏོགས་བྱས་པའི་གི་འདི་ལ་བདག་པོ་ཅིག་འདུག་བདག་པོ་ཡོད་ཚར་དུས་ཙ་ནས། འདི་བསད་ཁོམ་བྱས་ན་རྗེས་མ་གྱོད་གང་བྱུང་མ་གཏོགས་འགྲོ་ས་མེད། ང་ཕམ་རྒྱུ་མ་གཏོགས་མེད་བསམ་ནས། དེ་སྔ་ནས་ཅིག་རྔན་པ་ཐམས་ཅད་ཡིན་ན་དེ་ལ་བར་གཅོད་མི་བྱེད། དགྲ་ཇག་པ་ཡིན་ན་གནོད་པ་མི་བྱ་ནི་དེ་ཡག་གི་ཡོད་རེད་བ། ག་ཚོད་ང་ཚོ་མི་གཅིག་ལ་དཔེ་ཙམ་བཞག་པ། དཔེ་དེ་ལྟ་བུ་ཅིག་རྔན་པ་ལྟ་བུ་དེ་ནི་འདྲེ་དང་བདུད་དང་སྲིན་པོ་རྒྱལ་འགོང་ལ་སོགས་པ་སྲོག་གཅོད་དབུགས་ལེན་བྱེད་མཁན་གྱི་གནོད་སྦྱིན་གྱི་རིགས་དེ་ཚོ་ཐམས་ཅད་ད་རྔན་པ་གཅིག་དང་རྐུན་མ་གཅིག་གི་བསམ་མནོ་གཏོང་བ། ང་རང་ཚོ་གི་སྐེ་ལ་སྒྲུབ་ཕྲིན་དེ་མེད་ན་ནི་ཁོ་བདག་མེད་ཀྱི་སེམས་ཅན་རེད་འདུག་ད་གསོད་ཤོག་ཟེར་གྱི་དེ་སྲོག་གཅོད་དབུགས་ལེན་གྱི་བར་གཅོད་ཐམས་ཅད་དེ་ལྷག་འོང་གི་ཡོད་པ་དང་། ལམ་སང་བར་གཅོད་གཏོང་གི་རེད་གསུངས་པ་འདྲ་པོ་དེ་འདྲའི་གི་ཁྱད་པར་ཅན་གྱི་ཡོད་འདུག་གི་ཡོད་རེད། སྐེ་དང་ཡི་དམ་ལྷ་ཡི་ཞགས་པ་འཐེན་ནས་སྒྲུང་ཕྲེང་མགོ་ལ་འཆང་མཁན་དེ་ལག་ལ་བཟུང་མཁན་ཅན་གྱི་དེ་འདྲས་རེད་འདུག་ན། འོ་ད་འདི་གནོད་པ་མ་བྱེད་མ་གཏོགས་ཀྱི་ཁོ་ལ་རྒྱབ་རྟེན་དེ་རྩ་བ་གསུམ་གྱི་ལྷ་སོགས་ཆོས་སྐྱོང་དང་བཅས་པ་ཡོད་ཚར་རྒྱུ་ཅན་དུ་དེ་བདག་ཏུ་འཆང་ཚར་མཁན་གྱི་རེད་འདུག་ཟེར་ནས། འདི་དམ་ཚིག་པ་དུ་གྱུར་ཚར་མཁན་རེད་འདུག་ཟེར་ནས། དེ་ནས་གནོད་བྱེད་ཀྱི་ལྷ་འདྲེ་ཕོ་མོ་དང་བཅས་ཡང་དེ་ནས་ཉེ་མི་ནུས་པ་དང་། གཟུ་འགྲོ་ཚུལ་དང་འགྲན་འཛིན་འགྲོ་ཚུལ་དང་སྐོར་འགྲོ་ཚུལ་འདྲ་བྲོས་འགྲོ་ཚུལ་དེ་སོགས་ཐམས་ཅད་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་ནས་བསམ་དགོས་ཀྱི་ཅན་གྱི་རུམ་པ། འོ་ད་དེ་འདྲས་རེད་འདུག་ཟེར་ནས། ད་དེའི་སྟེང་དུ་མཚམས་འཇོག་བྱེད་ཀྱི་ཡིན། འོ་བཀྲ་ཤིས་བདེ་ལེགས།